སུ་རེད། བུ་མོ་གཅིག་འདུག་ཨ་ཅག་གཅིག་འདུག་ཏོ། ཨ་ཅག་མིང་ལ་མན་ཧྥིན་ཟེར་བས། ང་མིང་གསལ་པོ་ཞེ་དྲག་དྲན་མི་འདུག་隐形眼镜戴久了不好吧ཟེར། རེད་རེད་རེད། རེད་ད་རེད་ད་རེད་ད། འདི་བྱས་པ་རེད། མིག་འདི་ཡང་སེ་ཡང་སེ་ཕྱི་དགོས་རེད། མིག་ཤེལ་འདི་མར་བཏོན་བྱས་འདི་འདྲ་བཀྲུ་དགོས་རེད་ཁོ། གཙང་སྦྲ་བྱེད་དགོས་རེད། ཡང་སེ་ཡང་སེ་བྱེད་དགོས་རེད། 主播还没毕业吗ཟེར། རེད། ང་ད་དུང་ལོ་གཅིག་ཡོད་རེད། ང་ད་དུང་ལོ་གཅིག་ཡོད་རེད། ང་ད་དུང་ལོ་ཐོན་རྒྱུ་རེད། ཐོན་རྒྱུ་རེད། ལོ་གཅིག་ཡོད་རེད། 讲什么故事ཟེར། ག་རེ་ཡིན་ནའི་བཤད་ནའི་འགྲིག་གི་རེད། སྒྲུང་ག་རེ་ཡིན་ནའི་བཤད་ནའི་འགྲིག་གི་རེད་ཨ། གང་བྱུང་མང་བྱུང་བཤད་ནའི་འགྲིག་གི་རེད། ག་རེ་བཤད་ནའི་འགྲིག་གི་རེད། སོ་སོའི་འདོད་པ་རེད་བ། ག་རེ་ཟེར་ན། རྟག་པར་ང་བཤད་བསྡད་ནི་ལས་ཆོས་ཞེ་དྲག་མི་འདུག་ཨ། དེ་འདྲའི་ཁ་སང་གཞས་མི་ལ་ཁས་ལེན་པ་རེད། འོ་ཡ། ཁོང་ཚོ་ལ་བཤད་བཅུག་ཡས་ཡིན་ཟེར་བ། འདི་འདྲ་ཅིག་བཤད་བཅུག་ད་མ་རེད། ད་དེ་གཞས་མི་གཅིག་འདུག་ངས། 你的产品还没出来吗ཟེར། ད་དོན་འགྲོ་བ་རེད། ག་རེ་ཟེར་ན་དེ་རིང་འདི་རེད། དེ་རིང་ང་བཟོ་གྲྭ་གས་འདི་གཅིག་བསྐུར་ལས་བྱུང་། ང་ལ་ངའི་ཐོན་རྫས་ཀྱི་དངོས་དཔེ། དངོས་དཔེ་ད་ཅ་ལག་གི་འདི་མེད་པའི་ཁོང་འདྲ་ལོག་རེད། 样品ཟེར་བ་རྒྱ་སྐད་ནས་བཤད་ན་ད་དངོས་དཔེ་དེ་འདྲ་དཔེ་མཚོན་དེ་འདྲ་ཅིག་ང་ལ་བསྐུར་ལས་བྱུང་། ད་དེ་རིང་ངས་ཕ་གིའི་སྒོ་བརྒྱབ་བཞག་མ་ཤོག་ང་ཕ་གིའི་ཅ་ལག་ལེན་ག་འགྲོ་རྩིས་བྱས་པ་ཡིན་ནའི་སྒོ་བརྒྱབ་བཞག་སང་ཉིན་བཟོ་རྒྱུ་རེད། ངས་ལ་ཚོད་ལྟ་བྱེད་དགོས་རེད། ཁོ་ཏག་ཏག་བསྡད་ཀྱི་འདུག་ལྟ་གི་ཡོད་རེད་པ། ཅི་དེ་ཐོན་ཡོང་གི་རེད་ཨ། ད་ལམ་སང་རེད། མགྱོགས་པོ་རེད། མགྱོགས་པོ་རེད། ང་དགའ་བའི་བཟོ་བྱེད་ཀྱི་འདུག་ཁོང་ཚོ། ང་དགའ་བའི་བཟོ་བྱེད་ཀྱི་འདུག་ན་ཅིག་ལབ་རོགས་བྱེད། འགྲོ་གི་དེ་འདྲ་ཅིག་ཆགས་འགྲོ་གི། སྔོན་མ་ནས་དེ་འདྲ་རེད། ཆར་པ་བབས་པ་རེད་བ། ཁོའི་དྲ་བ་དེ་སྐྱོ་རུ་སྐྱོ་རུ་འགྲོ་གི། ངས་བསམ་བྱུང་དེ་ངས་འདི་ནས་ལྟ་ན་ལས་དགའ་གི། དེ་འདྲ་རེད་བྱས། དེང་སང་ཡིན་ན་ཁོ་དེ་ཞིབ་ཅིག་དགའ་གི། དངོས་གནས་རེད་ཤག་ཞེད་སྣང་དགའ་གི། ཐད་གཏོང་ལ་ཡག་པོ་ཅིག་དེ་འོར་བྱེད་ནས་གྲོངས་མི་འདུག་དེ་ད་གོ་གི་འདུག་ཨེ། ད་གོ་གི་འདུག་ཨེ་ཁོང་ཚོ། གོ་གི་འདུག་ཨེ། གོ་གི་འདུག་ཨེ། 好了ཟེར། ཡ་ཡ་ཡ། འདི་བཀག་བཞག་སྐད་བཀག་བཞག་ཡང་སུས་བཀག་ན་ངས་དེ་གའི་ལག་པས་མནན་ཙམ་ར་བྱས་མེད་འགྲོ། བཀག་པ་འདྲ། འདི་ལག་པས་ཐུག་པ་འདྲ། བཀག་པ་འདྲ། 老师知道那个 ང་ཚོ་སྔོན་ལ་སྐད་འབྲེལ་ཅིག་བྱེད་ཨ། ངས་དེ་དུས་ཙམ་པ་ལན་རྒྱག་དགོས་ལ། སྐད་འབྲེལ་ཅིག་བྱེད་ཨ། ངས་དེ་གའི་སྐད་འབྲེལ་བྱེད་དགོས་ལབ་རེད། ཡང་དེ་ཡང་མ་བྱས་ན་ཡག་པོ་མ་རེད། ཨོ། ཁམས་བཟང་། བཀྲ་ཤིས་བདེ་ལེགས། མོ་རང་ཁོ་རང་མིང་ག་རེ་འདུག །KKD སྐད་གཉིས་གཙང་སེལ། ཁམས་བཟང་། ཁྱེད་རང་གོ་གི་འདུག་ཨེ་ལ། བཀྲ་ཤིས་བདེ་ལེགས། ངས་དེ་རིང་མིང་བཀག་ཡག་བརྗེད་པ་རེད། 你的产品什么时候出来ཟེར། ངའི་གི་འདི་ཐོན་འགྲོ་རེད་གྲོགས་པོ། འདི་ངས་ད་ལྟ་ཐག་གཏན་འཁེལ་བྱས་བྱས་སང་ཉིན་འདི་བར་ཐོན་ཡོང་གི་རེད་ཟེར་དེ་འདྲ་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་ད་དུང་ད་ཅ་ལག་འདི་གའི་འཆར་འགོད་བྱེད་ཡག་འདི་གའི་ལས་ཀ་ཆ་ཚང་རྫོགས་ཚར་བ་རེད་ད། ད་ཁོ་ཅ་ལག་དངོས་སུ་བཟོ་ཡག་དེ་རེད། བཟོ་གྲྭ་ནས་མར་བཟོས་ཡོང་ཡག་དེ་འདྲ་བྱེད་དུས་ཚོད་རེད་བ། ད་འདི་མགྱོགས་པོ་ཡོད་རེད། མགྱོགས་པོ་རེད། མགྱོགས་པོ་རེད། མདུན་གྱི་འཆར་འགོད་བྱེད་ཡག་དེ་ད་དཀའ་ལས་ཁག་ཤོས་རེད། འདི་དུས་ཚོད་མང་ཤོས་འགྲོ་གི་རེད། རྒྱབ་དེ་ལས་སླ་པོ་རེད། ངའི་གི་ད་ཅིག་ཡོད་རེད། ངའི་གི་དེ་འདྲའི་ཟ་ཡག་སྐོར་དང་འབྲེལ་བ་ཡོད་རྒྱུ་ཅིག་ཡོད་རེད། ད་འདི་གསལ་པོ་མ་ལབ་རེད་བ། ཁྱེད་རྣམ་པ་ལ་གསལ་པོ་ལབ་ད་ཡང་ཁོ་དེ་ཁྱེད་རྣམ་པ་དེ་དགའ་སྤྲོ་དེ་ཚོར་སྣང་དེ་མེད་པ་ཆགས་འགྲོ་གི་རེད། མཐོང་དུས་ཙམ་པ་མ་རེད། ཟ་ཡག་སྐོར་དང་འབྲེལ་བ་ཡོད་རྒྱུ་རེད། ཟ་ཡག་སྐོར་དང་འབྲེལ་བ་ཡོད་རྒྱུ་རེད། ངས་དེ་དོན་དག་འདི་ཁྱོད་ཚོ་སྐད་རྣམ་པ་དེ་སྐད་འབྲེལ་བྱེད་མཁན་ཡོད་ན། དེ་སྐད་འབྲེལ་བྱེད་ཤོག་ཨ། ཁྱེད་རྣམ་པ་སྐད་འབྲེལ་བྱེད་མཁན་ཡོད་ན། 我以为是护肤品类的ཟེར། ཁག་ཡོད་མ་རེད། ཁག་ཡོད་མ་རེད། ཁྱེད་རྣམ་པས་ངས་འདི་འདྲའི་ཤ་བཟོས་གདོང་སྒང་ལ་བྱུག་ཡག་འདི་འདྲ་བཟོ་གི་རེད་བསམ་ཡག་རྒྱུ་མཚན་ག་རེ་རེད་ཟེར། ད་ལྟ་དྲ་གྲགས་མང་ཆེ་ས་ག་དེ་བཟོ་གི་འདུག་ཨ། གདོང་སྒང་དེ་བྱུག་ཡག་དང་འདི་འདྲ་བཟོ་གི་འདུག་ཨ། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་གཅིག་ནས་བཤད་ན་འདི་ནང་ལོགས་ཁེ་ཕན་ཆེན་པོ་ཡོད་རེད། འདི་ནང་ལོགས་ཁེ་ཕན་ཆེན་པོ་ཡོད་རེད། ད་ལྟ་ངས་ བཟོ་ཡག་གི་ཐོན་རྫས་དེ་ཁེ་ཕན་ཆེ་ཤོས་མ་རེད། དངོས་གནས་མ་རེད། ད་ལྟ་གདོང་ལ་བྱུག་ཡག་དེ་དངོས་འབྲེལ་ངས་རྫུན་མ་བཤད་མེད། ད་ལྟ་ང་ཚོའི་རྒྱལ་ནང་ལ་ཆ་ཅིག་བཞག་ན་རྦད་ཁེ་ཕན་འདི་ལས་ཆེ་ཅིག་ཡོད་རྒྱུ་མ་རེད། ད་ཐོན་རྫས་འདི་མ་གཏོགས་ད་འདི་འབར་མ་ཐུབ་ཟེར་དེ་འདྲ་ཅིག་ཡོད་མ་རེད། དངོས་འབྲེལ་སུ། འདི་ཁེ་ཕན་ཤུགས་ཆེན་པོ་ཞེ་དྲག་རེད། ཁོང་ཚོ་འདི་མ་རྩ་ཆུང་ཆུང་རེད། ཆུང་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 ཞེ་དྲག་རེད། ད་ཡིན་ནའི་ང་ལས་ཀ་འདི་རྗེས་མ་བྱེད་ཀྱི་རེད་པས་ཟེར་ན་ངས་བྱེད་ཀྱི་མ་རེད་ཟེར། ང་འདི་སྐོར་བྱེད་ཀྱི་མེད་ཟེར་གཏན་འཁེལ་ལབ་ཡ་ཡོད་མ་རེད། ཡིན་ནའི་ངས་བྱས་ནའི་ལས་ད་ཁྱེད་རྣམ་པ་སེམས་ཁྲལ་མ་བྱེད་རེད་པ། སྤུས་ཚད་དང་ལྡན་པ་རེད་པ། གཞན་ལ་ཕན་པའི་ལས་ཀ་ཅིག་བྱེད་ཀྱི་རེད་མ་གཏོགས་ངས་གཞན་ལ་གནོད་པའི་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ལྷན་རྒྱས་སེམས་ཁྲལ་མ་གནང་རེད་པ། ད་མ་འོངས་པའི་གནས་ཚུལ་དེ་ཡང་སུས་བཤད་ཤེས་ཀྱི་མ་རེད་པ། ཅི་ནས་ད་ཡན་ཅིང་ལགས་ས་རེད། དྲ་ཐོག་ནས་མིག་ཤེལ་ཞིག་ཉོས། དེ་རིང་ཁ་སང་དེ་བར་སླེབས་ཤག་ལེན་ཡག་བརྗེད་ཤག་དེ་རིང་ལེན་དེང་གི་ལེན་ག་ཕྱིན་པས། མིག་ཤེལ་ཟེར་གྱི་འདུག་མཚམས་རེ་རྣམ་པ་འདི་ཏོག་ཙམ་བརྗེ་པོ་ཞིག་ལོག་དང་ཡག་པོ་ར་ཞིག་མི་འདུག་ང་ནམ་རྒྱུན་ཡིན་ན་མིག་ཤེལ་འདི་ལྟ་གི་ཡོད། དངོས་འབྲེལ་བྱས་ན། ནམ་རྒྱུན་ཟེར་གི་ང་སྔོན་མ་མཐོ་འབྲིང་དང་དམའ་འབྲིང་ཆ་ཚང་མིག་ཤེལ་རེད། དངོས་གནས་བྱས་ན། མིག་ཤེལ་རེད། 对，现在好多人从内地进货，瓶子上面弄几个藏语，然后说是自己的产品就在卖噻。གཙོ་བོ་དེ་སྤུས་ཚད་ལ་རག་ལས་ཡོད་རེད། ངའི་ལྟ་བ་སོར་ཅིག་ཡིན་ན་རེད་པ། གཙོ་བོ་དེ་སྤུས་ཚད་ལ་ཞེ་དྲག་རག་ལས་ཡོད་རེད། འགའ་ཤས་ཁོས་ཅ་ལག་རྫུན་མ་བཙོང་གི་ཡོད་རེད། ཁོས་འདི་པར་ལ་ཀྲེ་ཅང་དང་ཀོང་ཏུང་འདི་པར་ལ་ཡོང་བྱས་ཁོས་ཅ་ལག་གོང་ཆུང་ཆུང་འདི་ག་ཡར་འཐེན། གོང་ཆེན་པོ་བྱས་བཙོང་གི་འདུག་བ། དེ་ཧ་ཅང་སྡུག་ཅག་གི་ལས་ཀ་ཅིག་རེད། ད་རང་གིས་ཅ་ལག་ཅིག་རྒྱ་ནག་ལ་མ་བཟོས་པ་བྱས་བྱས་ད་བོད་ལ་རང་དེ་འདྲས་བཟོས་ཐུབ་པའི་ཐོན་རྫས་དེ་འདྲ་ཅིག་ཡོད་རེད་ཟེར་ན་ད་སྤྱིར་བཏང་ཉུང་ཉུང་རེད། ང་ཚོ་ཅ་ལག་མང་ཆེ་ས་དེ་ནང་ས་ནས་བཟོ་ཡོང་གི་ཡོད་རེད་པ། ད་ང་ཚོའི་བོད་ཀྱི་ཅ་ལག་བཤད་ཡོད་མ་རེད། འཇིག་རྟེན་འདིའི་སྒང་དེ་སའི་གོ་ལའི་སྒང་གི་ཅ་ལག་མང་ཆེ་ས་ད་ལྟ་ང་ཚོ་རྒྱལ་ནང་གི་བཟོ་གྲྭ་གིས་བཟོ་གི་ཡོད་རེད་པ། ཐབས་ཤེས་ཡོད་མ་རེད་གྲོགས་པོ་ཚོ། རང་བཟོ་གྲྭ་འཚོལ་ག་འགྲོ་དགོས་ཡོད་ན་རྒྱལ་ནང་ལ་འགྲོ་ཡ་རེད་མ་གཏོགས་ནང་ས་ལ་འགྲོ་ཡ་རེད། ཐབས་ཤེས་ཡོད་མ་རེད། ད་གཙོ་བོ་དེ་ཅ་ལག་གི་སྤུས་ཚད་རེད་བསམ་གི་ངས་ལྟ་ན་རེད་པ། ག་རེ་ཟེར་ན་བོད་རིགས་ཆ་ཚང་ལོག་གི་ད་ཁོ་རང་གི་ཅ་ལག་དེ་ཉོ་ཡག་རྒྱུ་མཚན་ག་རེ་ཟེར་ན་སོ་སོ་ལ་དགོས་མཁོ་བྱུང་ཡག་ཅིག་དང་ཁོ་རིན་ཐང་ཡོད་ཡག་གི་ཆེད་དུ་ལ་ད་ཉོ་གི་ཡོད་རེད་པ། ཁོའི་གི་རིན་ཐང་དེ་དང་ཁོ་གི་ད་གོང་ཚད་དེ་དཔག་པ་ཅིག་མེད་པས། དེ་འདྲ་ཅིག་བྱུང་ན་ཡག་པོ་ཡོད་རེད། 感觉戴眼镜更帅 ཟེར། ཐུགས་རྗེ་གནང་། ཁྱེད་རང་གིས་སྐད་ཆ་སྙན་པོ་བཤད་ཤེས་འདུག་ཁྱེད་རང་གིས་སྐད་ཆ་སྙན་པོ་བཤད་ཤེས་ཀྱི་ཟེར། དེ་རིང་ང་ཐེངས་མ་གཉིས་སྦངས་བྱུང་། ཁོང་ཚོ་ཆུའི་ནང་ལོགས་དེ་ཆར་པའི་ནང་ལོགས་ཐེངས་མ་གཉིས་སྦངས་བྱུང་། ཐེངས་མ་དང་པོ་ག་རེ་ཟེར་ན་ང་ཕ་གིའི་ཟ་ཁང་ནང་ལོགས་ཁ་ལག་ཟས་ཚར་བ་ཡིན་པ། སློབ་གྲྭའི་ཟ་ཁང་ནང་ཁ་ལག་ཟས་ཚར། ང་དེ་ནས་མར་ཐོན་རྩིས་བྱེད་རྒྱུ་གོང་དེ་ཕ་གིའི་ཆུ་ལོག་དེ་ཆར་བབས་མི་འདུག་ང་ཐོག་བརྩེགས་གསུམ་པ་ལ་ཡོད། ང་ཐོག་བརྩེགས་གསུམ་པ་ནས་མར་བབས། ཐོག་བརྩེགས་དང་པོ་ལ་སླེབས་དུས་ཙམ་པ་དེ་ཅོག་གནམ་ནས་མར་ཆར་པ་བབས་སླེབས། ཆར་པ་ཆུང་ཆུང་རེད་ཤག་སྔོན་ལ་ཆར་པ་ཆུང་ཆུང་ཐིགས་པ་ཐིགས་པ་དེ་འདྲ་རྒྱག་གི། ད་ངས་ཆུང་ཆུང་དེ་འདྲ་དེ་སྣང་དག་ཡོད་མ་རེད་བསམ་བྱུང་། ངས་དེ་འདྲའི་ཏང་ཀིར་ཅིག་ལྕགས་རྟ་ཅིག་ཞོན་བྱས་ད་འགྲོ་གི་མེད་འགྲོ་བསམ་བྱུང་། སྤྱི་སྤྱོད་ཀྱི་དེ་འདྲའི་རྐང་འཁོར་དེ་འདྲ་ཅིག་ད་རྐང་འཁོར་འདི་ཏག་ཏག་བཟོས་ཚར་བ་ཡིན་པ། ད་ཞོན་རྩིས་བྱེད་ཙམ་པ་དེ་ཁོ་ཆར་པ་ཤུགས་ཆེར་ཆེར་ཕྱིན། ད་ང་ཞོན་ཚར། ད་འདི་ད་ཕ་ལམ་སང་ལམ་སང་ཞོན་བྱས་ཕ་གིའི་འོག་དེ་བར་ཅིག་གབ་ཁ་འགྲོ་དགོས་བསམ་བྱས། ཞོན་གིན་ཞོན་གིན་ཆར་པ་ཤུགས་ཆེར་ཆེར་རྦད་དེ་ང་ལམ་ཁ་སྒང་དེ་ལེམ་རྐྱང་ཁུར་བཟོས་བྱུང་། ལམ་ཁ་སྒང་གི་ཁོ་ཚོ་སློབ་མ་དེ་གས་གས་ཧང་སངས་བྱས་ང་ལ་ལྟ་དུས་ཙམ་པ། མི་དེ་སྨྱོ་ཤག་བསམ་ར། མི་དེ་ཕ་གིའི་ག་འདྲ་ལབ་དགོས་རེད། ཕ་གིའི་སྨྱོ་ལོང་གོ་ལོང་བྱས་ཆར་པའི་འོག་དེ་ཏང་ཀིར་ཅིག་ཞོན་བྱས། ད་ལྟ་རྒྱལ་ནང་གི་བཤད་སྟངས་ཡིན་ན་ཅ་ཧའོ་ཟེར་གི་འདུག་འདི་དང་འདྲ་བོ་ར་ཆགས་སོང་། ད་ང་འདི་དང་མེད། ད་ཉི་གདུགས་མེད་ཙང་རེད་ཤག་ཐབས་ཤེས་མི་འདུག་ཉི་གདུགས་མེད་ཙང་ཐབས་ཤེས་མི་འདུག་ལ། 哥，你是拉萨本地的吗？ ཟེར། རེད་རེད་རེད། ང་ལྷ་ས་ནས་ཡིན་གྲོགས་པོ། ལྷ་ས་ནས་ཡིན་ཡ། ལྷ་ས་ནས་ཡིན། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། 精致怎么翻译 ཟེར། འདི་ཁྱེད་རང་གི་རྒྱ་བོད་ཚིག་མཛོད་ཆེན་འདི་འདྲའི་ནང་ལོགས་ཅིག་ལྟ་ག་རྒྱུ་ད་ཁྱེད་རང་གི་རེད་བ། འདི་ལ་སྐད་སྒྱུར་མང་པོ་ཡོད་རེད། རྒྱ་ཚིག་རྒྱ། ཕྲ་རྒྱས་པོ་ད་འདི་འདྲའི་ཁོ་གི་གོ་བ་གཅིག་པ་བྱེད་མགྱོགས་བྱས་ཚིག་བཤད་སྟངས་བརྗོད་སྟངས་མ་འདྲ་བ་འདི་འདྲ་ཆོག་ཏུ་ཡོད་རེད། རེད་བ། དེ་ནས་ང་ཚོ་སྐད་འབྲེལ་ཡིན་ད། ཁོང་ཚོ་དེ་རིང་སྐད་འབྲེལ་ཡིན་ད། ངས་སྐད་འབྲེལ་ཁ་ཕྱེ་ཙང་དེང་གི་དགའ་བའི་བཟོ་ཅིག་བྱས་པ་ཡིན་རྒྱུ་རེད། ཁྱེད་རྣམ་པ་འདི་སྐད་འབྲེལ་བྱེད་འདོད་ཡོད་ན་སྐད་འབྲེལ་བྱེད་དོ། ག་རེ་ཟེར་ན། ངས་དེང་སང་འདི་བྱེད་ཀྱི་ཡོད་པ། འདྲ་སེ་ཐད་གཏོང་བྱེད་ཀྱི་དེ་མདུན་དེ་གློག་ཅིག་བཞག་གི་ཡོད་རེད་པ། དེ། གློག་བཟོ་དེ་བཞག་གི་ཡོད་རེད་པ། ཁོའི་གློག་དེ་ངའི་མིག་ལ་གནོད་ཀྱི་ཡོད་པ་འདྲ། ངའི་མིག་དེ་སྐྱོར་སྐྱོར་འགྲོ་གི་ཡོད། ངའི་མིག་ལ་དཀའ་ལས་ཞེ་པོ་སྤྲད་ཀྱི་ཡོད། འོ་དེ་ངས་མིག་ཤེལ་དེ་འདྲ་ཅིག་ཉོས་བཞག་དེ་ཏོག་ཙམ་ཕན་ཐོགས་ཀྱི་རེད་བསམ་གྱི། ད་ཁོས་ད་དྲ་ཐོག་ནས་ཅ་ལག་རྫུན་མ་ཅིག་ཉོས་ཡོད་ན་ད་ཕན་ཐོགས་མ་རེད་པ། ཐབས་ཤེས་ཡོད་མ་རེད། ཅ་ལག་རྫུན་མ་ཅིག་ཡིན་ན་ད། ད་ང་རེད་དེ། ཅ་ལག་དངོས་འབྲེལ་དང་འདྲ་པོ་ར་ཅིག་ཁོ་ཉོས་བཞག་ཡོད། 得力 ག་རེ། འདི་ག་རེ། 得力 CC ག་རེ། ག་རེ་བས། ཁྱེད་རང་གི་ལབ་ཡག་འདི་ག་རེ་བས་ལ། 得力 CC ག་རེ་བས། 主播学什么专业的 ཟེར། ངའི་གི་འདི་རེད། ཆེད་ལས་འདི། ཁོ་འདི་ས་དང་འབྲེལ་བ་ཡོད་རེད། ས་གཤིས་ད་འདི་ཁྱེད་རྣམ་པར་གསལ་བཤད་ཅིག་རྒྱག་དགོས་ཡོད་ན་ཡང་ཁོ་རྙོག་དྲ་ཚ་པོ་ཞེ་དྲག་ཡོད་རེད། རྙོག་དྲ་ཚ་པོ་ཞེ་དྲག་ཡོད་རེད་གྲོགས་པོ་ཚོ། གང་ལྟར་ཁོ་ས་དང་འདི་འདྲ་དང་ང་ཚོ་གི་ས་ཁམས་དང་འདི་འདྲ་དང་འབྲེལ་བ་ཡོད་རེད། བཀའ་འདྲི་主播没毛病ས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཡིན་ནའི་ང་ཚོ་སྐད་ཆ་ག་རེ་གོ་ནའི་ལས་སོ་སོས་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད་བ། རེད་བ། ཁྱེད་རྣམ་པས་ངས་བཤད་དུས་ད་བཤད་དུས་ཙམ་པ་རྒྱུ་མཚན་འདུག་བསམ་ན། ངས་ཀྱི་ལབ་པ་ནང་བཞིན་བྱེད་ད་ལ་ཁྱེད་རྣམ་པ་ལ་གནོད་གི་མ་རེད་བསམ་གི། རེད་བ། ད་དེ་རིང་ངོ་ན་ང་གྲྭ་བ་ཡག་པོ་བྱས་བསམ་མི་འདུག་ཁོང་ཚོ་ད་དེ་རིང་ངེད་ལ་ཁྱེད་རྣམ་པ་སྒྲུང་བཤད་རྒྱུ་གོང་དེ་ང་ཟ་རྒྱབ་ཟེར་ཏེ། ག་རེ་ཟེར་ན་རྦད་དེ་འདི་བྱེད་ཀྱི། དགའ་བྱས། དེ་བ་ལ་འདི་འདྲ་རེད་ཤག་ཆར་པ་ཤུགས་ཆེན་པོ་བབས་པ་རེད་བ། ཁོའི་དྲ་བ་དེ་སྐྱོར་ཞེ་ན་དཀྲུག་གི། ནམ་རྒྱུན་འདི་འདྲའི་ཁ་པར་བེད་སྤྱོད་བཏང་དུས་ཙམ་པ་འདི་སྣང་བ་མི་འདུག་ཡིན་ནའི་ཁོ་རྩེད་མོ་འདི་འདྲ་རྩེ་དུས་ཙམ་པ་གཅིག་ད་ཐད་གཏོང་བྱེད་དུས་ཙམ་པ་ལམ་སང་མངོན་ཡོང་གི། རེད་ཤག་བྱས་ང་ཁ་མང་སུ་བྱེད་དགོས་འདུག་ཉེ་ལ། 精致的翻译，我以为上面问的是英语翻译。ཨོ་ངས་ད་དུང་རང་གིས་ག་རེ་ཟེར་གི་བསམ་བྱས། ཨིན་ཇི་འདི་དག་ངས་ལས་ཧ་གོ་མི་འདུག་རྫིག་པོ་ར་ཞིག་འདུག་ཁྱེད་རང་གིས་ཨིན་ཇི་སྐད་སྒྱུར་བྱེད་འགྱོ་དེ། ལོ་གཅིག་རྗེས་ལ་ཐོན་གི་རེད། ལོ་གཅིག་རྗེས་ལ་ཐོན་གི་རེད། ཁམས་བཟང་གྲོགས་པོ། བཀྲ་ཤིས་བདེ་ལེགས། ཁམས་བཟང་། ཁྱེད་རང་གོ་གི་འདུག་ལ། གྲོགས་པོ་ཁྱེད་རང་གོ། ཨོ། ལེམ་ད་ནོར་ཤ་ཡུག་ཤུ། 哥，你是不是英语六级过了ས། ང་ལོན་མི་འདུག་ད་དུང་ངས་ཁྱེད་རྣམ་པ་ལ་ཆོབ་ཚ་པོ་ཞིག་བཤད་དགོས། དངོས་འབྲེལ་ཆོབ་ཚ་པོ་ཞེ་ན་ཅིག་བཤད་དགོས། ག་རེ་ཟེར་ན་ང་ཚོའི་ཆེད་ལས་འདི་ནང་ལོགས་དེ་མི་15ཡོད་རེད། ད་ང་ཚོའི་ཆེད་ལས་འདི་འདི་མ་རེད། ད་ཨ་འདྲ་ཟེར་ང་ཚོའི་སློབ་གྲྭ་ཆ་ཚང་ལོགས། ད་ང་ཚོའི་学院ཟེར་ནས་སློབ་གྲྭ་ཆ་ཚང་ལོགས་མི་15ཡོད་རེད་ཟེར་གོ་མ་རེད། ད་ང་ཚོའི་འདི་ནང་ལོགས་དེ་ཁ་ཕྱོགས་གསུམ་ཡོད་རེད། ཁ་ཕྱོགས་གསུམ་ནང་ལོགས་དེ་ང་ཚོའི་གི་ཁ་ཕྱོགས་ཀྱི་ཆེད་ལས་དེ་མི་15ཡོད་རེད། ད་མི་15ལ་ནང་ལོགས་དེ་ད་ཁོ་རང་གི་ད་སྦྱངས་འབྲས་ལ་བལྟས་བྱས་མ། རིམ་པ་ནང་བཞིན་བྱས་འགྲོ་དུས་ཙམ་པ་ད་གོང་གི་ཨང་འགའ་ཤས་ལ་ད་དེ་ཁོང་ཚོ་དེ་བྱེད་ཀྱི་རེད་བ། ཞིབ་འཇུག་སློབ་མ་བཏང་ཡག་གི་དེ་ཞིབ་འཇུག་སློབ་མ་ལོན་ཚར་བ་རེད། ད་ཁོང་ཚོ保研ལབ་ནའི་འགྲིག་གི་རེད་བ། ང་ཚོ་རྒྱ་སྐད་ནས་བཤད་ན་ཞིབ་འཇུག་སློབ་མ་ལོན་ཚར་བ་རེད། ང་ཚོའི་སློབ་གྲྭ་གི། འོ་དེ་ངས་དེ་རིང་སྐད་ཆ་དྲི་དུས་ཙམ་པ་དེ་ཁོས་ང་དེ་ལོན་ཡག་གི་འདི་འདུག་ང་ལོན་ཡག་གི་ཉེན་ཁ་འདུག་ག་རེ་ཟེར་ན་ད་ང་སྦྱངས་འབྲས་ཟེར་ན་ལས་ང་འདྲ་པོ་ར་ཅིག་ཡོད་རེད། ང་གོང་དེ་བར་རེད། ང་ཚོ་མི་15འི་ནང་ལོགས་དེ་སྦྱངས་འབྲས་དེ་བདུན་དེ་བར་རེད། དེ་ནས་གཙོ་བོ་དེ་ང་ཚོའི་སློབ་གྲྭའི་ནང་འདི་དགོས་རེད། ཁོང་ཚོ། ང་ལ་ཕན་ཐོགས་མི་འདུག་ངས་ཚོད་ལྟ་བསྡད་མེད། ངས་ཡང་བསྐྱར་གཏང་ག་ཕྱིན་མེད། ཡང་དངུལ་སྤྲད་ཆོག་ཡོད་མ་རེད། ད་དེ་རེད། ད་ངས་ང་ལོན་ན་ད་འོས་ང་ཕ་གིར་འདི་བྱེད་རོགས་འདུག་ཞིབ་འཇུག་སློབ་མ་འདི་བཏང་དགོས་མི་འདུག་ང་ཞིབ་འཇུག་སློབ་མ་ང་ཚོའི་སློབ་གྲྭ་དེ་འགྲོ་ན་ད་འགྲིག་ང་ཧང་ཧོར་སང་ཆུ་ཁོང་ཚོ་དབྱིན་ཇི་སྐྱོ་ཐག་ཆོད་བྱས། རྒྱ་མི་འདི་གས་སློབ་སྦྱོང་ཡག་པོ་ཡོད་རེད། དེ་ལ་དབྱིན་ཇི་ང་ཚོ་ཡིན་གཅིག་མིན་གཅིག་འདི་ལོན་དགོས་རེད། རང་དབྱིན་ཇི་འདི་རིམ་པ་དྲུག་དེ་六级འདི་མ་ལོན་ན་རང་འདི་ཞིབ་འཇུག་སློབ་མ་བྱེད་ཆོག་མ་རེད། འོ་དེ། ང་ད་འདི་བྱེད་འདུག་གོ་སྐབས་འདུག་ང་ད་འདི་གོ་སྐབས་འདུག་དངོས་འབྲེལ་ཞིབ་འཇུག་སློབ་མ་འདི། གང་གི་མི་མ་འཇོན་བྱས་ངའི་གོ་སྐབས་ངའི་རྩ་ལ་ཤོར་ཡོང་གི་བས། ད་ཡིན་ན་ང་ཞིབ་འཇུག་སློབ་མ་བཏང་ཡག་གི་འདི་བསམ་བློ་མེད། ཞིབ་འཇུག་སློབ་མ་བྱེད་ཡག་གི་བསམ་བློ་མེད་ད། 大哥，你的视频里对接藏文怎么做的？可以教我吗？ གྲོགས་པོ་ཁྱེད་རང་གིས་ཟེར་ན་བོད་ཡིག་གི་ཆ་རིས་འདི་བཟོ་གི་ཡོད་པས་ལ་字幕། འདི་ངས་མདུན་དེ་འདི་བསྐུར་མྱོང་ཡོད། གྲོགས་པོ་ངས་འདི་ང་ཚོ་བོད་ཡིག་གི་ཆ་རིས་ག་འདྲས་བཟོ་གི་ཡོད་མེད་ཆ་ཚང་གསལ་པོ་བྱས་ངས་བརྙན་ཐུང་གཉིས་ནང་ལོགས་བསྐུར་བཞག་ཡོད། ཁྱེད་རང་གིས་འདི་ཁོང་ལ་ཅིག་ལྟ་ག་རྒྱུ་ད་རེད་བ། ཆ་ཚང་བསྐུར་ཡོད་རེད། གྲོགས་པོ་ཆ་ཚང་བསྐུར་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 上错麦了，主播ས། ཁྱད་ཡོད་མ་རེད། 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 好厉害ས། ད་འདི་ངར་པོ་ད་གས་མེད། དེ་ལས་རླུང་རྟ་ཏོག་ཞེ་ན་རྒྱུག་ཤག་ཁོང་ཚོ་དབྱིན་ཇི་སྐྱོ་ཐག་ཆོད་ཙང་རེད། ཁོང་ཚོ་དངོས་གནས་བྱས་ན་སྦྱངས་འབྲས་བདུན་དེ་ངའི་བདུན་དེ་མི་བཞི་ཙམ་ཞིག་ཡོད་རྒྱུ་རེད། ངའི་ད་ལྟ་གི་སྦྱངས་འབྲས་བདུན་དེ་ང་ལས་ཡིག་ཚད་ཡག་པོ་བཏང་མཁན་མི་བཞི་ཙམ་ཞིག་ཡོད་རེད། མི་བཞི་དེ་གའི་ཆ་ཚང་ལོ་འདིར་འདུག་ང་ལས་དབྱིན་ཇི་སྐྱོ་བ། མ་གཞི་ཁྱད་མཚར་གསར་པ་རེད། དངོས་གནས་བྱས་ན་རྒྱ་མི་ཟེར་དེ་དབྱིན་ཇི་ཡག་པོ་ཞེ་དྲག་ཡོད་རེད། ད་དངོས་འབྲེལ་སུ་ཁོང་ཚོ་དབྱིན་ཇི་ཡག་པོ་ཡོད་རེད་པ། ཡིན་ནའི་ང་ལས་སྐྱོ་བ། ཁོང་ཚོ་ཡིག་ཚད་ལོན་གི་མི་འདུག་ཁྱད་མཚར་ག་རེ་ཡིན་ན། ག་རེ་བྱས་ན་ཁོང་ཚོ་ནམ་རྒྱུན་གཞན་པའི་འདི་ག་སྦྱང་ཡག་མང་དག་ཆོད་དབྱིན་ཇི་ལ་དོ་སྣང་བྱེད་ཀྱི་མེད་ཙང་མིན་འགྲོ། འོ་དེ་ང་དང་དེ་རིང་སྐད་ཆ་དྲི་དུས་ཙམ་པ་དེ་ང་དང་འདི་ཞིབ་འཇུག་སློབ་མ་འདི་བྱེད་ཡག་འདུག་བས། ད་ག་རང་ལོན་ཡག་འདུག་ཀྲུང་ཉི་ཧྥན། 风顺事事如意ས། ཐུགས་རྗེ་གནང་གྲོགས་པོ། ཁྱེད་རང་ལས་ཡིན་ད། ཁྱེད་རང་ལས་གཅིག་པ་གཅིག་རྐྱང་ཡིན་གྲོགས་པོ། 独家剪辑可以用ས། དེ་ང་ཚོད་ལྟ་ལྟ་མྱོང་མེད་གྲོགས་པོ། ང་རང་ནམ་རྒྱུན་བེད་སྤྱོད་བཏང་ཡག་གི་དེ་ཉིད་མཉམ་སྤྱོད་བྱས་པ་ཡིན་པ། ང་དེ་ལ་དངུལ་དེ་འདྲ་བཅད་ས་སླེབས་མེད་ད། གྲོགས་པོ་ཚོ་ཡང་ཁྱེད་རྣམ་པར་ཅིག་ལབ་ཡག་རེད་མ་ཤོག་མི་ཁ་ཤས་ཀྱིས་ད་ཁོས་བསམ་པ་སྡུག་ཅག་ཅིག་འཁྱེར་རྗེས་ངས་མི་གཞན་པའི་ལ་བུད། ཡིག་ཆ་རིག་བཟོ་ཡ་ལབ་ཡ་དེ་འོ་ང་མཉེན་ཆས་དེ་ང་ལ་དངུལ་སྤྲད་པ་རེད་བསམ་གི་འདུག་ང་ལ་དངུལ་ད་བར་དུ་སུ་གཅིག་གིས་སྤྲད་མྱོང་མེད་ཁོང་ཚོ། ང་རང་བེད་སྤྱོད་བཏང་བྱས་ཡག་པོ་འདུག་ཕན་ཐོགས་ས་རེད་བསམ་བྱས་མཉམ་སྤྱོད་བྱེད་རྒྱུ་ཡིན། དེ་ནས་གཞན་པའི་གི་དེ་འདྲས་མཉེན་ཆས་དེ་འདྲས་བེད་སྤྱོད་བཏང་ཡ་འདུག་ན་ཁྱེད་རྣམ་པས་ཚང་མ་ལོག་གི་དྲ་ཐོག་སྒང་དེ་ཁ་མ་མ་མཉམ་སྤྱོད་ཞུ་རོགས་བྱེད་རེད་བ། ང་ཚོ་བོད་ཡིག་ཆ་རིག་བེད་སྤྱོད་བཏང་ཡ་ཐོག་ལ་ཕན་ཐོགས་ན་རྩེ་གྲ་མ་རེད་པས། རེད་བ། ཁ་མ་མ་མཉམ་སྤྱོད་ཞུ་རོགས་བྱེད། ཁམས་བཟང་། བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་འདི་སྐད་འབྲེལ་བྱེད་མཁན་ཡོད་ན་རེད་བ། ཁ་སང་ངས་ཁས་ལེན་པ་རེད། ཁྱེད་རྣམ་པ་ལ་འདི་ང་ཚོ་སྒྲུང་བཤད་ཀྱི་ཡིན་ཟེར་ལབ་རེད་བ། སོ་སོའི་སྒྲུང་བཤད་མཁན་ཡོད་ན་རེད་བ། ང་ཚོ་འདི་ཡར་ཕེབས་ཤོག་ལ། ཡར་ཕེབས་ཤོག་ག་མ་བར་མ་ས། མ་གཞི་ང་འཆམ་པོ་བརྒྱབ་མེད། ཡིན་ནའི་ང་དེ་རིང་འཆམ་པོ་བརྒྱབ་ཡོད་ས་རེད། ག་རེ་ཟེར་ན། དེ་རིང་ང་ཕྱག་དཔེ་ཐེངས་མ་གཉིས་སྦངས་བྱུང་། དངོས་འབྲེལ། དངོས་འབྲེལ་ང་ཕྱག་དཔེ་ཐེངས་མ་གཉིས་སྦངས་བྱུང་། གོ་གི་འདུག་ཡ་ལགས། ཁམས་བཟང་། བཀྲ་ཤིས་བདེ་ལེགས། ཁྱེད་རང་གོ་གི་འདུག་ཡ་ལགས། སྐད་མེད་ན་ངས་མར་འདི་བྱེད་ཀྱི་ཡིན་ད། ཁམས་བཟང་། ངས་མར་འདི་ཡིན་ད། ང་ད་སང་ཉིན་གནངས་ཉིན་ང་ཕྱག་འདི་འཆམ་པོ་ན་ས་རེད། ང་སང་ཉིན་གནངས་ཉིན་འཆམ་པོ་ན་ས་རེད། ག་རེ་ཟེར་ན་ང་དེ་རིང་དངོས་གནས་ལེམ་རྐྱང་སྐོར་བཟོས་བྱུང་། ཕྱག་དཔེ་སྦངས་སོང་བས་ད་ལེམ་རྐྱང་སྐོར་བཟོས་བྱུང་། ང་ད་དུང་ལེམ་རྐྱང་བཟོས་ཚར་བ་རེད་བ། ང་ཕ་གིའི་སློབ་གྲྭའི་ང་ཚོའི་སློབ་ཁང་འོག་དེ་སློབ་ཁྲིད་ཐོག་ཁང་འོག་དེ་འདི་འཇོག་རེད། ཕ་གིའི་ཁོ་ཧྥི་བཏུང་ས་མེད་པའི་རུས་ཤིང་། རུས་ཤིང་དང་མན་ཡི་ཟེར་དེ་དེ་འདྲ་གི་ཁོང་ཚོ་འོ་ཇ་དང་ཁོ་ཧྥི་བཏུང་ས་ཡོད་རེད། ཕ་གི་ནང་ལོགས་བསྡད་པ་ཡིན་པ། ཕ་གི་ནང་ལོགས་ལ་གྲང་རླུང་དཔེ་ཞེ་པོ་ཆེན་པོ་རྒྱུག་བཏང་ཤག་ང་ཕ་གིའི་ནང་ལོགས་ལ་བསྡད་ས་ཡོད་མ་རེད། ངས་གཞན་པའི་ཕྱིན་མེད། ཕ་གི་ནང་བསྡད་པ་ཡིན་པ། ང་ཏོག་ཙམ་ན་ཤག་ཏོག་ཙམ་འཁྱག་ཡོད་ས་རེད། 主播藏文用的哪个软件噻？ VN 软件噻， ཇོ་རེད། གྲོགས་པོ་མདུན་དེ་ངས་བསྐུར་ཡོད་རེད། དེ་མཉེན་ཆས་འདི་ནང་ལོགས་གསལ་པོ་ཞེ་དྲག་བྲིས་བཞག་ཡོད། གྲོགས་པོ་ཆ་ཚང་ལ་བསྐུར་བཞག་ཡོད་རེད། ཁྱེད་རང་གིས་འདི་གཅིག་ལྟ་རོགས་བྱེད་ལ། མདུན་གྱི་བརྙན་ཐུང་འདི་ནང་ལོགས་དེ་གཉིས་ཙམ་ཅིག་ཡོད་རེད། འདི་ནང་ལོགས་གསལ་པོ་གསལ་རྐྱང་བྲིས་བཞག་ཡོད། གྲོགས་པོ་ངས་最近非常有 ཡོད་མ་རེད། གྲོགས་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡིན་ནའི་ང་ད་སྐད་གྲགས་གང་ཡོད་མ་རེད། ད་ང་ཚོ་རེད་བ། གང་ལྟར་ངས་ལས་ཀ་ཆེན་པོ་གང་འགྲོ་གི་ཡོད་མ་རེད། ང་རས་བྱེད་ཐུབ་པའི་ད་འདི་སུ་ཆུང་ཆུང་ཅིག་རེད་བ། ཆུང་ཆུང་ཅིག་བྱེད། ད་ཡིན་ནའི་ལས་ཀ་ག་རེ་ཡིན་ནའི་ལས་ཆུང་ཆུང་འདི་རང་གི་ལོ་མང་པོ་ཅིག་ཡུན་རིང་པོ་ཅིག་རྒྱུན་འཁྱོངས་བྱེད་ཐུབ་ན་ཁོ་ལ་འབྲས་བུ་ཆེན་པོ་ཅིག་རང་བཞིན་ངས་ཐོབ་ཀྱི་རེད་བ། 感谢星星星星。 ང་ཁྱེད་རང་གི་མིང་འདི་ངས་ཞེད་སྣང་མཐོང་གི་ལ་དངོས་འབྲེལ། ག་རེ་ཟེར་ན་ཁྱེད་རང་གི་མིང་འདི་ང་ལ་བག་ཆགས་ཟབ་པོ་ར་ཞིག་སྤྲད་བྱུང་། ལྷག་པར་འདི་མཐོང་གི། ཐུགས་རྗེ་གནང་། ཐུགས་རྗེ་གནང་། གྲོགས་པོ་ཐུགས་རྗེ་གནང་། སྐད་འབྲེལ་བྱེད་མཁན་ཡོད་ན་སྐད་འབྲེལ་བྱེད་ཤོག་གྲོགས་པོ་ཚོ། དེ་ཁ་སང་གི་བུ་མོ་དེ་སླེབས་ཡག་མི་འདུག་བ། ཁ་སང་བུ་མོ་དེ་ཁོ་ར་100%ཡོང་གི་ཡིན་ཟེར་བ་རེད། ད་ངའི་མདུན་དེ་ཁོ་ར་དེ་ང་ལ་དེ་ཁས་ཁོ་ར་ལེན་སོང་། ཡོང་ཉན་མི་འདུག་མོ་རང་དེ་རིང་། ཨ་ཡ། དེང་སང་གནམ་གཤིས་སྡུག་ཤོས་རེད་ད། དེང་སང་ང་འདི་སེམས་པ་མ་སྐྱིད་པ་སྐོར་བཟོ་གི་བྱས། ག་རེ་ཟེར་ན་ང་ནམ་རྒྱུན་བརྙན་ཐུང་ར་ཅིག་པར་ནས་འདྲ་ད། དོན་དོ་ལས་ཆགས་པ་གི་རྦད་དེ་འདི་འདྲ་རེད་ཤག་དོན་དོ་ཁོ་སྡུག་པོ་ཞེད་སྣང་འདུག་ག་རེ་ཟེར་ན་ཞོགས་ཀས་འདི་ང་ཚོ་མར་སློབ་ཉལ་ཁང་ནས་མར་ཐོན་ཡོང་དུས་ཙམ་པ་ཁོས་འབབ་གི་མི་འདུག་ཉལ་ཁང་ནས་མར་ཐོན་ཡོང་དུས་ཙམ་པ་དེ་དེ་རིང་ད་ཆར་པ་བབས་ས་མ་རེད་བསམ་བྱས། ངས་ཉི་གདུགས་མ་འཁྱེར་བ་རེད་བ། སློབ་གྲྭ་ནས་སློབ་ཁང་ནས་ཚུར་ལོག་ཡོང་དུས་ཙམ་པ་བབས་ཡོང་གི། 哪个作品 ཟེར། མདུན་དེ་ཡ་ཙི་ཡ་བལྟས་དང་། གྲོགས་པོ་ཁྱེད་རང་ཡ་ཙི་ཡ་བལྟས་དང་། ངས་ཁ་སང་འདི་བར་བསྐུར་འགྲོ་རེད། ཁ་སང་འདི་བར་བསྐུར་འགྲོ་རེད། གྲོགས་པོ་ཆ་ཚང་ངས་གསལ་པོ་གསལ་རྐྱང་བྲིས་བཞག་རེད། ཡིན་ནའི་ལྟ་མཁན་མི་འདུག་ཅེས། ད་ངས་ཧ་གོ་མི་འདུག་མཚམས་རེ་དངོས་གནས་བཟོ་ཡི་ད། ཁོང་ཚོ་ད་ངའི་སེམས་ནང་གི་སྐད་ཅིག་བཤད་ན་རེད་བ། ག་རེ་ཟེར་ན་ང་ལ་འདི་བོད་ཡིག་ཆ་རིག་ག་འདྲས་བཟོ་དགོས་རེད་པས་སྐད་ཆ་དྲི་མཁན་ཆོག་ཏུ་འདུག་ངས་འདི་གས་ཆ་ཚང་ལོ་གསལ་གསལ་ཐིང་ཐིང་བྱས་མ་གོ་ནས་རྐུབ་བར་དུ་ད་ང་རང་ཤེས་པ་ཐམས་ཅད་འདི་མཉམ་སྤྱོད་བྱས་པ་རེད་བ། ཡང་ལྟ་མཁན་མི་འདུག་ངས་ཧ་གོ་མི་འདུག་དངོས་འབྲེལ། ག་རེ་ཡིན་ན་རེད་བ། དངོས་གནས་ལྟ་མཁན་མི་འདུག་ད་ཡིན་ན་ངས་བསྐུར་བཞག་ཡོད་རེད་བ། ངས་མ་བསྐུར་བ་མེད། ངས་ཆ་ཚང་བསྐུར་བཞག་ཡོད་རེད། ཁྱེད་རྣམ་པས་ཡ་ཙི་ཡ་བལྟས་དང་ཆ་ཚང་མཐོང་གི་རེད་ལ། ང་རའི་ཉམས་མྱོང་དང་བཅས་ཐབས་ཤེས་དང་བཅས་ཆ་ཚང་བསྐུར་བཞག་ཡོད། 你最近在哪里 ཟེར། ང་དེ་ཉལ་ཁང་ནང་ཡོད། ཉལ་ཁང་ནང་ཡོད། ང་སློབ་གྲྭ་ཡོད་རེད། སློབ་གྲྭ་ཡོད་རེད། དོན་དོ་གྲོགས་པོ། སློབ་ཆེན་ནང་ལོགས་ཡོད་རེད་བ། སློབ་ཆེན་ནང་ལོགས་སློབ་གྲྭ་ཡོད་རེད་ད། སློབ་གྲྭ། དེང་སང་ང་ཏོག་ཙམ་བཀག་གི་མེད་འགྲོ་བསམ་གི། ངས་ཕར་བལྟས་ཡོད་རེད་བ། དེང་སང་ང་དེ་ཁ་སྡོད་ཚུགས་མེད་ཅེས་ང་ཏོག་ཙམ་བཀག་གི་ཡོད་པ་འདྲ་དངོས་འབྲེལ་བཟོ་གི་ཡོད། ཀོང་ཏུང་ལ་སློབ་གྲྭ་འགྲོ་གི་རེད། ཀོང་ཏུང་ལ། ཁྱེད་རྣམ་པ་ཀོང་ཏུང་ལ་ཡོང་མྱོང་ཡོད་པས། ཀོང་ཏུང་ལ་ཅིག་ཡོང་དང་སྐྱོང་མེད་ལང་གི་རེད། ད་ལྟ་དངོས་འབྲེལ། 您想要分享哪些类型的故事 ཟེར། ག་རེ་ཡིན་ནའི་འགྲིག་གི་རེད། ཁྱེད་རང་གིས་ལྟོས་དང་། ག་རེ་ཡིན་ནའི་འགྲིག་གི་རེད། ཡིན་གཅིག་མིན་གཅིག་ངས་བཤད་པ་དེ་ནང་བཞིན་གྱི་དེ་འདྲའི་མཉམ་སྤྱོད་བྱེད་དགོས་ཀྱི་ངེས་པ་ཡོད་མ་རེད། ཁྱེད་རང་གིས་ག་རེ་བསྐུར་ནའི་འགྲིག་གི་རེད་ཨ། ག་རེ་བསྐུར་ནའི་འགྲིག་གི་རེད། དེང་སང་ང་ཏོག་ཙམ་བཀག་གི་ཡོད་པ་འདྲ་ཁོང་ཚོ། དེང་སང་ང་ཏོག་ཙམ་བཀག་གི་ཡོད་ས་རེད། དངོས་འབྲེལ་བཟོ་ཡོད། ཅུང་དེང་སང་ངས་ཁ་སྡོད་ཚུགས་མེད་པ་བྱས། ཁ་སང་ཨ་ཅག་དང་སྐད་ཆ་དེ་འདྲ་བཤད་སོང་ཨ། ཡག་རྟགས་གང་ཡང་ཡོད་ས་མ་རེད། 感谢 Carry JST 送的灯牌， ཐུགས་རྗེ་གནང་། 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 ག་རེ་ཡིན་ནའི་བཤད་ནའི་འགྲིག་གི་ར། ཡིན་གཅིག་མིན་གཅིག་ངས་བཤད་པ་དེ་ནང་བཞིན་བཤད་ཡོད་མ་རེད། གལ་ཡོད་མ་རེད། ག་རེ་ཡིན་ནའི་བཤད་ནའི་འགྲིག་གི་རེད་ཁོང་ཚོ། ད་སང་ཉིན་ང་སློབ་ཚན་མང་ཤོས་རེད་ཁོང་ཚོ། སང་ཉིན་དགོང་དག་ང་དཀའ་ལས་ཞེ་པོ་ཅིག་ཡོད་རེད་དངོས་འབྲེལ་སུ། ག་རེ་ཟེར་ན་ང་ཁ་སང་། སང་ཉིན་མར་ཁ་སང་ཟིག་སང་ཉིན་ནང་བཞིན་གྱི་སློབ་ཚན་མང་པོ་དེ་འདྲ་ད་ང་ལོ་རིམ་གསུམ་པ་ལ་སླེབས་བྱས་ཐེངས་དང་པོ་ཡིན་དངོས་གནས་མཐོང་ཡ། རྫུན་མ་བྱས་ཙང་བཤད་མེད་རེད་བ། ཞོགས་ཀས་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་9་བར་དུ་སློབ་ཚན་ཚོགས་འདུག་ཁོང་ཚོ། དངོས་འབྲེལ། ང་ཁོར་འུ་ཐུག་བྱུང་། ང་ཁོར་འུ་ཐུག་བྱུང་བས་ད་ཞོགས་ཀས་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་9་པ་མེད་པས། བྱས་ཙང་ངས་དེ་རྫུན་མ་བཤད་མེད། དངོས་གནས་འདི་འདྲའི་རང་རེད་ཤག་སློབ་ཚན་ཁོར། སྨྱོ་འགྲོ་སྐོར་བྱས་བྱུང་། ང་ཁ་སང་དེ་པའི་ཐེངས་མ་དང་པོ་ཅིག་སློབ་ཚན་ཚོགས་དུས་ཙམ་པ་དེ། མིག་འཁྲུལ་བ་ར་ཅིག་མེད་འགྲོ་བསམ་བྱུང་ང་རེ་ད་པེད། ད་ང་དངོས་གནས་ཆམ་པ་ཏོག་ཙམ་ན་པ་འདྲ་ངས་ཕར་ལྟ་ན། དངོས་གནས་ཡག་ཐག་ཆོད་མ་བྱུང་ང་པེད། ཅིག་བྱེད་ཀྱི་ལ། 感谢星星星星 ད་ཁྱེད་རང་མིང་འདི་ངས་དངོས་འབྲེལ་ཡག་པོ་ཀློག་ཤེས་མ་སོང་། ཐུགས་རྗེ་གནང་། ཁྱེད་རང་ཐུགས་རྗེ་གནང་ཞུ་ཡ་ཡིན། 没事的，你很爱学习呀 ས། ང་སློབ་སྦྱོང་ལ་ད་ག་ཙམ་ཞིག་དགའ་པོ་མེད་ད་རེད་བ་ཡང་། ང་ག་རེ་ལ་སློབ་སྦྱོང་བྱས་དགའ་པོ་ཡོད་ཟེར་ན་ད་ང་རང་ལ་ཕན་ཐོགས་ཡ་མེད་པས། ད་ལྟ་ཁེ་ལས་ཀྱི་ནང་དོན་དེ་འདྲ་ཡིན་ནའི་འདྲ་ད། བོད་ཀྱི་རིག་གནས་སྐོར་ཡིན་ནའི་འདྲ་ད་དེ་འདྲས་ང་མཁས་པ་མཁས་མིན་དེ་ལས་ད་མི་གཞན་པས་ཀྱི་བསླབ་དུས་ཙམ་པ་ང་དེ་འདྲས་ཉན་ཡག་དང་སྦྱང་ཡག་དགའ་པོ་ཡོད། ད་ད་ལྟའི་སློབ་གྲྭའི་ནང་ལོགས་ང་ཚོ་བསླབ་ཡག་འདི་ང་དངོས་གནས་དགའ་པོ་མེད་རེད་བ། ང་ཚོ་རྫུན་མ་བཤད་ཡོང་མ་རེད་རེད་བ། དེ་དགའ་པོ་མེད་ནའི་ལས་དགའ་པོ་དགའ་ཞེན་ཡོད་པའི་བཟོ་འཁྲབ་དགོས་མ་རེད། དངོས་འབྲེལ་ང་དགའ་པོ་མེད། ང་ད་ལྟ་སློབ་སྦྱོང་བྱེད་ཡག་གི་དུས་ཚོད་ཉུང་ཉུང་རེད་དངོས་གནས། ང་སློབ་ཚན་ཚོགས་དགོས་དེ་ད་ཐབས་ཤེས་ཡོད་མ་རེད་བ། ཡིན་གཅིག་མིན་གཅིག་སློབ་ཚན་ཚོགས་ག་འགྲོ་རེད། ད་ནམ་རྒྱུན་སློབ་སྦྱོང་བྱེད་ས་ཡ་དུས་ཚོད་ཉུང་ཉུང་ཡིན་དངོས་འབྲེལ། ད་ང་སློབ་ཆེན་ལོ་རིམ་དང་པོ་གཉིས་པ་སྐབས་དེ་ང་འབད་བརྩོན་ཚ་ཤོས་རེད། དེ་དུས་ཙམ་པ་ང་འབད་བརྩོན་ཞེ་པོ་ཡོད་རེད་ཁོང་ཚོ་དངོས་འབྲེལ་ག་རེ་ཟེར་ན་འབད་བརྩོན་མ་བྱས་ན་ཡིག་ཚད་ལོན་གྱི་མ་རེད། ཡིག་ཚད་མ་ལོན་ན་ཡང་དཀའ་ལས་ལུང་པ་གང་ལོག་ཡོང་གི་རེད་བ། སློབ་ཆེན་བདུན་གྱི་ལོ་གཉིས་དེ་ཕྱིན་ཚར་བ་རེད་བ། ང་དེ་འདྲས་ད་ག་ཙམ་སྦྱང་གི་མེད་དངོས་གནས་སྦྱང་གི་མེད། སློབ་ཆེན་ལོ་རིམ་དང་པོ་དང་གཉིས་པ་སྐབས་དེ་ང་ལ་དཀའ་ཁག་ཆེ་ཤོས་རེད་ད་དཀའ་ངལ་ཆེ་ཤོས་རེད། ག་རེ་ཟེར་ན་ཡིག་ཚད་དེ་དཀའ་ལས་ཁག་པོ་བྱས། བོད་རིགས་ངོས་ནས་བཤད་ན་རྨང་གཞི་སྐྱོ་པོ་རེད་བ། དཀའ་ལས་ཁག་པོ་བྱས། ཡིག་ཚད་ལས་ཁག་པོ་བཏང་། འོ་དེ་དུས་ཙམ་པ་དངོས་གནས་ང་ཡང་མིན་ན་བརྙན་ཐུང་པར་ཡང་མིན་ན་ཐད་གཏོང་བྱས། ད་དེ་ནས་དུས་ཚོད་མང་ཆེ་ཚོ་སློབ་སྦྱོང་རེད་དངོས་འབྲེལ། ཉི་མ་རྟག་པར་སློབ་སྦྱོང་རྐྱང་རྐྱང་རེད། རྦད་དེ་མགོ་ན་བྱས། ད་ལྟ་ད་དྲག་རུ་ཕྱིན་ཡོད་རེད། ད་ད་ལྟ་ཡིན་ནའི་ལས་ང་དོ་སྣང་གལ་ཆེན་མེད་སློབ་སྦྱོང་ལ། ད་ཡིག་ཚད་མ་ལོན་ཟེར་ནའི་ལས་ད་ཡིག་ཚད་སྤྱིར་བཏང་མང་ཆེ་ས་བཏང་ཚར་བ་རེད། དེ་ལས་ལོན་པ་རེད་ཁྱད་མེད་པ། མ་རེད་པས། ང་རའི་ལྟ་བ་སོར་འདི་འདྲ་ཡིན་ད། ཡང་ངས་ཁྱེད་རྣམ་པ་ལ་འདི། ཡིག་ཚད་སློབ་སྦྱོང་མ་བྱེད་ཟེར་མེད་ད་གྲོགས་པོ་ཚོ་དངོས་འབྲེལ་སློབ་སྦྱོང་མ་བྱེད་ཟེར་མེད་ད་ག་རེ་ཟེར་ན། མི་དང་མི་ཆ་རྐྱེན་འདྲ་གི་མ་རེད་པ། ངའི་ངོས་ནས་བཤད་ན་ང་རང་ཡིན་ན་ད་བྱ་བཞག་གཞན་པ་ཅིག་སྒྲུབ་ཡག་གི་བསམ་བློ་ཤུགས་ཆེན་པོ་ཡོད། འོ་དེ་ང་རང་སོ་སོ་བྱ་བཞག་སྒྲུབ་དུས་ཙམ་པ་ད་འདིའི་སྐོར་གྱི་རིག་གནས་དང་འདི་གའི་ཤེས་བྱ་འདི་གའི་སློབ་སྦྱོང་བྱེད་དགོས་རེད། ཁྱེད་རྣམ་པ་ཡིན་ན་ནི་སོ་སོ་རྗེས་མ། ད་ལྟ་ཆེད་ལས་ཅིག་ཡོད་རེད་པ། ད་དེ་མ་འོངས་པ་ལ་བརྟེན་བྱས་ད་དེ་ག་འདྲས་སེ་སྦྱང་དགོས་འདུག་སོ་སོས་ལྟ་རེད་པ། སོ་སོ་ལ་འཆར་གཞི་ཅིག་དགོས་རེད་པ། དེ་འདྲ་རེད། ངའི་ཆེད་ལས་དེ་ས་དང་འབྲེལ་བ་ཡོད་རེད། ས་གཤིས། ད་ང་ཚོས་གསལ་པོ་བཤད་ན་ས་གཤིས། ས་གཤིས་ཟེར་དེ་ཆེད་ལས་ག་འདྲ་ཅིག་རེད་ཟེར་ན། ཁོ་ལ་འབྲས་བུ་གང་ཐོབ་ཡག་ཡོད་མ་རེད། དེ་ལས་དཀའ་ལས་སུ་ལས་མང་ཡོད་རེད། དེ་འདྲའི་བཟོ་ཅིག་རེད། ངའི་ཆེད་ལས་དེ། འབྲས་བུ་གང་ཐོབ་ཡག་ཡོད་མ་རེད། དེ་ལས་དཀའ་ལས་སུ་ལས་མང་ཡོད་རེད། དཔེར་ན། ད་ང་ཚོ་འདྲ་རེད། ང་ཚོ་ལས་ཀ་རྗེས་མ་ངའི་ཆེད་ལས་དེ་ལས་ཀ་བཟོ་ཅིག་བྱེད་ག་འགྲོ་དགོས་ན་ཁོ་གཞུང་ལས་ཁང་ནང་ལ་བསྡད་བྱས་སྐྱིད་ཤང་བྱས་དེ་འདྲའི། དྲོད་རླུང་ཡིན་ནའི་འདྲ་གྲང་རླུང་ར་ཅིག་བཏང་བྱས་དེ་སྐྱིད་ཤང་བསྡད་བསྡད་དེ་འདྲ་མ་རེད། ཁོ་ག་རེ་ཟེར་ན། ཕྱི་ལོགས་དེ་བར་ཐག་རིང་པོ་ལ་ཕྱིན་རྦད་དེ་རི་ཕུག་ནང་ལོགས་ལ་ཕྱིན། དེ་ནས་རྡོ་བཙོག་ལྟ་ག་ཕྱིན། དེ་རིང་ཞོགས་ཀས་ནས་དགོང་དག་བར་དུ་བལྟས། སང་ཉིན་མུ་མཐུད་ནས་རི་འཛེག་དེ་འདྲ་དེ་འདྲ་རྐྱང་རྐྱང་རེད། དེ་དཀའ་ལས་ཞེད་སྣང་རེད། གའོ་གུ་མ་རེད། ས་གཤིས་ཟེར་ན་ད་ཁོ་དེ་རེད། ས་ཁམས་དང་འབྲེལ་བ་ཡོད་རྒྱུ་ད། ཨོ་ང་ཚོའི་འདི་གའོ་གུ་ཟེར་ནས་ལས་ད་ལོ་རྒྱུས་བརྟག་དཔྱད་ཟེར་ནས་འདྲ་པོ་ར་ཅིག་ཡོད་རེད། ཡིན་ནའི་ལོ་རྒྱུས་བརྟག་དཔྱད་ཟེར་དེ་ད་ཁོ་རས་ག་རེ་བརྟག་དཔྱད་བྱེད་དགོས་རེད་ཟེར་ན་སྔོན་མ་གནའ་སྔ་མོ་མི་གི་ལོ་རྒྱུས་ལྟ་དགོས་རེད་པ། གནའ་སྔ་མོའི་མི་གི་ལོ་རྒྱུས་ལྟ་དགོས་རེད། ད་ད་ལྟ་ང་ཚོས་ག་རེ་བརྟག་དཔྱད་བྱེད་དགོས་རེད་ཟེར་ན། ས་གི་ལོ་རྒྱུས། སའི་གོ་ལའི་ལོ་རྒྱུས། 闭嘴 སྐད་ཟེར་གི། གྲོགས་པོ་རང་ག་རེ་བྱས་སོང་། གྲོགས་པོ་རང་ག་རེ་བྱས་སོང་། ང་ལ་ཅིག་འགྲེལ་བཤད་ཅིག་འཇོག་དང་རེད་པ། གྲོགས་པོ་རང་ག་རེ་བྱས་སོང་། གྲོགས་པོ་རང་ག་རེ་བྱས་སོང་ཁྱེད་རང་། 地质། 地质 རེད། 地质། 地质 ལབ་ན་འགྲིག་གི་རེད། 地质 ལབ་ན་འགྲིག་གི་རེད། དེ་萍水相逢 ཟེར་གྲོགས་པོ་དེ་ལབ་རྒྱུ་དེ་རེད། ལབ་རྒྱུ་དེ་རེད། 测绘 མ་རེད། 测绘 ཟེར་ན་ཁོ་རི་མོ་བྲིས་ཡག་དང་འབྲེལ་བ་ཡོད་རེད་པ། རི་མོ་བྲིས་ཡག་དང་འབྲེལ་བ་ཡོད་རེད། ང་ཚོའི་དེ་ག་འདྲ་ལབ་དགོས་རེད་ད། ད་ང་ཚོའི་གི་ཆེད་ལས་འདི་དང་测绘 ཟེར་ན་ཁོ་འབྲེལ་བ་ཏོག་ཙམ་ཡོད་རེད། ཡིན་ནའི་ཁོ་ རྦད་དེ་འགག་རྩ་ནས་ཤེས་དགོས་ན་ཁོ་གཅིག་པ་མ་རེད། དེ་འདྲ་བཟོ་ཅིག་གཅིག་པ་མ་རེད། ང་ཚོས་测绘གི་ཤེས་བྱ་སྦྱང་གི་རེད་དེ་ལས། ཁོ་测绘གི་འདི་མ་རེད། གཙོ་བོ་འདི་测绘གི་མ་རེད། 不要理黑粉丝། མ་རེད། དེ་གས་དངོས་གནས་ངས་མཐོང་བ་རེད་བ། ང་དེ་གས་ལ་གད་མོ་ར་ཅིག་ཤོར་གི། དངོས་འབྲེལ་གད་མོ་ར་ཅིག་ཤོར་གི། མི་ཟེར་ཡ་དེ་དངོས་གནས་རྫུན་རྐུབ་རེད་ད། ཁོ་རང་གི་རྫུན་རྐུབ་སྡོད་ཡ་ཡོད་མ་རེད་བྱས། མི་ཟེར་ཡ་དེ་དངོས་གནས་རྫུན་རྐུབ་སྡོད་ཡ་ཡོད་མ་རེད། མཚམས་ལ་ཁོ་རང་ཁ་ནས་ཤོར་ཡ་གི་སྐད་ཆ་དེ་གས་ཡིན་ནའི་འདྲ། ཁོའི་གི་བྱ་སྤྱོད་དེ་གས་ཡིན་ནའི་འདྲ། ཁོ་རང་སོ་སོའི་རྫུན་རྐུབ་སྡོད་དགོས་རེད། དཔེར་ན་ང་ཚོ་ཁོ་མི་ཡག་པོ་ཅིག་ཡིན་ན་ཁོས་ལས་ཀ་སྡུག་ཅག་བྱེད་ག་འགྲོ་གི་མ་རེད། ཁོས་ཁ་ནས་སྐད་ཆ་ངན་པ་བཤད་གི་མ་རེད། མི་འགའ་ཤས་ཀྱིས་ཁ་ནས་སྐད་ཆ་ངན་པ་བཤད་ཡོང་དུས་ཙམ་པ་དེ་ཁོ་རའི་རྫུན་རྐུབ་མར་སྡོད་ཡོང་གི་རེད། ཁོ་རའི་རྒྱབ་ལོགས་ཀྱི་འདི་མེད་པས་ད། ཨ་འདྲ་ག་རེ་བ་མི་ཞུ་གི་ཡིན་ནའི་འདྲ། ཁོ་རང་སོ་སོ་གི་ཕ་གིའི་རྒྱབ་ལོགས་དེ་མི་གཞན་པས་ཀྱིས་མཐོང་དུས་སྐྱོང་མེད་ལངས་ཡག་གི་དེ་འདྲ་མར་ལུས་ཡོང་གི་རེད་ད། དེ་ཐབས་སྐྱོ་པོ་ཞེ་དྲག་རེད། མི་གཅིག་གི་ངོས་ནས་བཤད་ན་ཁོ་རང་སོ་སོ་ཧ་གོ་ཡོད་མ་རེད། དེ་ཆབ་ཚ་པ་མ་རེད་པས། དངོས་གནས་རེད་བ། ཆབ་ཚ་པ་མ་རེད་པས། དངོས་འབྲེལ། མི་ཟེར་དེ་རྫུན་རྐུབ་སྡོད་ཡ་ཡོད་མ་རེད་ཅེས་རེད་བ། གྲོགས་པོ་འདི་ནང་བཞིན་ག་རེ་མང་ག་རེ་མང་ཁྲའི་བྱོས་ཟེར་ན་དེ་ཡང་ཧའོ་ཐོས་ཟེར་ནས། གྲོགས་པོ་འདི་ནང་བཞིན་སོ་སོ་རྫུན་རྐུབ་སྡོད་ཡ་ཡོད་མ་རེད། དངོས་གནས་འདི་ཐབས་སྐྱོ་པོ་ཞེ་དྲག་རེད་གྲོགས་པོ། 有用但不是必须。我学地下建筑是不是差不多？ཟེར། ད་འདི་ངས་གསལ་པོ་ཞེ་དྲག་ཤེས་ཀྱི་མེད་གྲོགས་པོ། གསལ་པོ་ཞེ་དྲག་ཤེས་ཀྱི་མེད། དངོས་འབྲེལ་གསལ་པོ་ཞེ་དྲག་ཤེས་ཀྱི་མེད། ག་རེ་ཟེར་ན་ང་རང་ལས་ད་ད་ལྟ་ཡིན་ན་ང་རའི་སོ་སོའི་ཆེད་ལས་ཀྱི་ནང་དོན་རེད་མ་གཏོགས་གཞན་པའི་གི་འདི་འདྲ་མང་པོ་གས་ཟེར་སྦྱང་གི་མེད་ལ་ཤེས་ཀྱི་ལས་མེད་དངོས་གནས། སྐད་འབྲི་བྱེད་ཨ། ད་དེ་འདི་ཅི་ལས་སུ་ཡང་ངས་ང་སྐད་འབྲི་བྱེད་མ་ཤོག་བཀྲ་ཤིས་བདེ་ལེགས། 做自己的王菲 ཟེར། ཁམས་བཟང་། ཁྱེད་རང་སྒུག་སྡོད་ལ། 主播还是吃个感冒灵颗粒 ཟེར། རེད། ཏག་ཏག་ང་ཡོད། ང་སྤྱང་པོ་རེད། ང་དེ་སྤྱང་པོ་ར་ཅིག་ཡོད་ད་ཡང་། ཉི་མ་ནས་ངས་གྲ་སྒྲིག་བྱེད་བཞག་ཡོད་ཆ་ཚང་ལོ། ཁམས་བཟང་། ཁམས་བཟང་། ཁྱེད་རང་སྒུག་སྡོད་ལ། ཁྱེད་རང་སྒུག་མི་འདུག་ན་ང་མར་མུ་མཐུད་བྱས་ཡིན་ད། ང་ཚོ་མར་མུ་མཐུད་ཡིན་ད། ཨོ་ཡ། ཡང་འོ་དེ་གཞན་མི་ཅིག་སྒུག་བསྡད་ཤག་དེ་ཡག་པོ་མ་རེད། ཨོ་མེད་པ་ཆགས་ཤག་གཡུག་ཤོག་ཡ་ཡ། ཁྱེད་རྣམ་པ་སྐད་འབྲེལ་བྱེད་ནས་ཡོད་ན་དེ་སྐད་འབྲེལ་བྱེད་ན་འགྲིག་གི་རེད། གྲོགས་པོ་ཚོ་སྐད་འབྲེལ་བྱེད་ན་འགྲིག་གི་རེད། ང་དེ་ཆམ་པའི་སྨན་ངས་གྲ་སྒྲིག་བྱེད་བཞག་ཡོད། ང་ནམ་རྒྱུན་ཡིན་ན་ཆམ་པ་ད་ང་བདུན་འདི་བར་ང་རླུང་རྟ་ར་ཅིག་རྒྱུག་ཤག་ག་རེ་ཟེར་ན་ཆམ་པ་བབས་ཡག་ད་ཆམ་པ་དེ་ན་གི་མི་འདུག་བདུན་འདི་བར་ད་དུང་ང་ཆམ་པ་ན་ཡག་ཉུང་རུ་མགྱོགས་ཕྱིན་ཤག་ཉི་མ་ཡིན་ན་ཆམ་པ་མང་པོ་ཞིག་ན་ན་གི་རེད་ང་ལ་ཡིན་ན། བཀྲ་ཤིས་བདེ་ལེགས། ཁམས་བཟང་། ཅི་ཡིན་ནི། ག་དུས་སླེབས་ན་སླེབས་ད་ནོ། ཨ་སླེབས་ད་ནོ་ཤག་ཨ། དེ་དེ་ཡ། ཡ་ཡ། ཡ་ཡ་ཡ། མ་རེད་མ་རེད། ལགས་སོ་དེ་ལགས་སོ། དང་དེ་ག་རེ། སློབ་གྲྭ། ང་སློབ་གྲྭ་དགེ་རྒན་ཡིན་པ། ཨོ་ལགས་སོ་ལགས་སོ། དགེ་རྒན་གྱིས་ཕྲུ་གུ་ཡ་ཡིག་ཐོག་བཏང་ཡ་དེ་གང་ལ་ཡ་ལྟ་སྟངས་ཅིག་བཟོ་ནས་ཡོང་གི་རེད་པས། ལགས་སོ། འགྲིག་རེད་འགྲིག་རེད། ཁྱེད་རང་འདི་བོད་ཀྱི་རྒྱན་ལགས་རེད་པས་ལགས། ཡིན་ཡིན། ཁྱེད་རང་ག་རེ་ག་དེའི་སྐོར་བསླབ་ཀྱི་ཡོད་ན། 物理。 物理。 ཨོ་ཡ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 ོ། ལགས་སོ་ལགས་སོ། ཁྱེད་རང་གིས་ངེད་ལ་ཁྱེད་རང་གི་ལྟ་བ་ཅིག་བཤད་ན་འགྲིག་གི་རེད་པས། རེད་བ། ཁྱེད་རང་རྒན་ལགས་རེད་བ། ང་སློབ་མ་བྱེད་མྱོང་ཡོད་རེད། དེ་ལ་རྒན་ལགས་བྱེད་མྱོང་ཡོད་མ་རེད་བ། མ་རེད་པས། ཁྱེད་རང་གིས་ངེད་ལ་སོ་སོའི་ལྟ་བ། ལྟ་བ་དེ་ང་རང་ལས་ཀ་ཕྱིན་རྗེས་ལོ་20་ཕྱིན་རྗེས་ཕྲུ་གུ་སློབ་གྲྭ་ལ་ཨ་འདྲས་བྱས་ནས་ཉེས་རྡུང་གི་བལྟས་མྱོང་མེད་པ། ཨོ་ལགས་སོ་ལགས་སོ། ཁྱེད་རང་ལགས་སོ་ལགས་སོ། མང་ཆེ་སློབ་གསོ་དང་འབྲེལ་བ་ནས་དུས་ཚོད་མང་པོ་བེད་སྤྱོད་བཏང་བྱས་དེ་བྱེད་ཀྱི་ཡོད། བརྒྱུད་རིམ་དུ་བེད་སྤྱོད་བཏང་ཡོད། ལགས་སོ་ལགས་སོ། ཁྱེད་རང་འདི་ནང་ས་འདི་པ་སློབ་འདི་རྒན་ལགས་བྱེད་ཀྱི་ཡོད་མ་རེད་རེད་བ། བོད་ལ་ད་ལོ་20་ཁྱེད་རང་འདི་རྦད་དེ་བོད་ལ་རེད་པས་ལགས། རེད་རེད། ལགས་སོ་ལགས་སོ། ཁྱེད་རང་གི་ཡོད་ས་གི་སློབ་གྲྭ་འདི་ནང་ལོགས་འདི་འདྲ་འདུག་གས་ལགས། འདི་འདྲའི་གནས་ཚུལ་འདི་འདྲ་འདུག་གས། ཕྲུ་གུ་ལ་ཞེད་སྣང་གཏོར་ཡག་ཅིག་དང་འདི་འདྲའི་ཉེས་རྡུང་བྱེད་ཡག་འདི་འདྲ་འདུག་གས། མང་པོ་འདུག་གས་ལགས། གནས་ཚུལ་འདྲ་ཆོག་ཐོན་མྱོང་ཡོད་པ། ཨོ། ཁ་སང་ད་ལྟའི་ད་ག་གནས་ཚུལ་དེའི་གྲས་ཀ་མང་པོ་བསྡད་འདུག་ང་། ཁྱེད་རང་འདི། ཨོ། ཁྱེད་རང་དམའ་འབྲིང་རེད་པས་མཐོ་འབྲིང་རེད་པས་ལགས། དམའ་འབྲིང་རེད། ཨོ་ག་འདྲ། ཨོ་ཡོ་ཡོ། དམའ་འབྲིང་རེད་པས་མཐོ་འབྲིང་རེད་པས། 初中高中ག་དུས་རེད་པས་ལགས། ཨོ། 初中རེད། 初中། 初中། ཨོ། ལགས་སོ་ལགས་སོ་ལགས་སོ། ག་འདྲ་ལབ་དགོས་རེད་ད། ད་ང་ཡིན་ན་ང་ད་དུང་རླུང་རྟ་ར་ཅིག་རྒྱུགས་པ་རེད་བ། ངས་ཕ་ང་ད་ང་རའི་ལྟ་བ་སོར་ཅིག་བཤད་ན་ངའི་ཉམས་མྱོང་ནང་ལོགས་ཡིན་ན། ང་སློབ་ཆུང་ལྷ་ས་ལ་ཕྱིན་པ་རེད། འདི་ནས་དམའ་འབྲིང་དང་མཐོ་འབྲིང་ཆ་ཚང་ལོགས་རྒྱ་ནག་ལ་རེད། ད་དམའ་འབྲིང་དང་ཨོ་ཙེ་དམའ་འབྲིང་ཡིན་ན་དེ་འདྲའི་རྒྱ་མི་གི་རྒན་ལགས་ཡིན་ནའི་འདྲ་ཁོང་ཚོས་ལས་སྤུ་གུ་གཏོར་གི་རེད། ད་ཡིན་ནའི་ང་གཏོར་མྱོང་མེད་རེད་བ། ད་ཁོང་ཚོས་ཞེད་སྣང་དེ་འདྲ་གཏོར་གི་མ་རེད། ཆ་ཚང་ལོགས་དེ་འདྲ་འདྲ་མཉམ་ནང་བཞིན་གཏོར་གི་མ་རེད་ཡ། རེད་བ། ཡིན་ནའི་ང་སློབ་ཆུང་སྐབས་དེ་ད་རྒན་ལགས་དེ་གས་ཏོག་ཙམ་ཏོག་ཙམ་འཕྲད་མྱོང་ཡོད། ད་ང་ཚོ་དང་པོ་ད་རྒན་ལགས་དེ་འདྲས་ག་འདྲ་ལོག་རེད། སྤུ་གུ་ལ་ཞེད་སྣང་བཅུག་མཁན་དེ་འདྲ་ཐུག་མྱོང་ཡོད། ད་ཡིན་ནའི་ངས་ཁོང་ཚོ་ལ་གོ་ཡག་ལ་ངའི་གི་གྲོགས་པོ་དེ་གས་ཁོང་ཚོས་གོ་ཡག་ལ་དམའ་འབྲིང་དགོས་དུས་ཙམ་པ་ད་བོད་ལ་དེ་འདྲས་རྒན་ལགས་ཀྱིས་ད་སྤུ་གུ་ཉེས་རྡུང་བྱས་དེ་འདྲ་མང་པོ་ཞེ་པོ་འདུག་ཟེར་གི། ད་དེ་ང་ཚོས་ག་ ག་འདྲ་ལབ་དགོས་རེད། གཞན་པ་ལ་སྐད་བཏང་བ་མ་རེད། ང་ཚོས་ནང་ས་ལ་ལྟ་ནའི་ལས་ཧ་གོ་རེད། ད་འདི་ཁོ་ག་འདྲ་བཤད་ནའི་ལས་ཁོ་ཉེས་རྡུང་བཏང་ཡ་དེ་ཁོ་ག་འདྲ་ལབ་དགོས་རེད། ཁོ་སྡུག་ཅག་ཅིག་རེད་བ། རེད་བ། ཉེས་རྡུང་ཞེ་དྲག་བཏང་ཡ་དེ་སྡུག་ཅག་ཅིག་རེད། ད་ཡིན་ནའི་ངས་དངོས་གནས་ག་རེ་ཟེར། ང་དངོས་གནས་རྒྱ་ནག་བྱེད་མྱོང་ཡོད་མ་རེད་བ། ང་རང་ལས་བོད་ལ་སློབ་སྦྱོང་བྱེད་ཡ་གི་ལོ་ཚོད་ད་ལོ་དེ་ཉུང་ཉུང་རེད། ང་སློབ་ཆུང་ལོ་རེད་མ་གཏོགས་དམའ་འབྲིང་དང་མཐོ་འབྲིང་ཆ་ཚང་བོད་ལ་བསྡད་མྱོང་ཡོད་མ་རེད། ད་ང་རས་ཚོད་དཔག་བརྒྱབ་ན། བོད་ཀྱི་རྒན་ལགས་འདི་གས་ཀྱིས་སྤུ་གུ་ལ་འདི་འདྲ་ཉེས་རྡུང་བྱེད་ཡ་དེ་ད་སྤུ་གུ་འདི་འཚུབ་དྲགས་ཙང་ཡིན་པ་རེད། ག་འདྲ་རེད་བས། ཨ་ཅག་རང་གིས་ང་ལ་འགྲེལ་བཤད་རྒྱབ་འགྲིག་རེད། ཨ་ཅག་རང་དང་100%ཁྱོད་ཚོ་སློབ་གྲྭའི་ནང་ལོགས་ཀྱི་འདི་འདྲའི་རྒན་ལགས་དང་ཕན་ཚུན་སྐད་ཆ་བཤད་མྱོང་ཡོད་རེད་རེད་བ། ཁོང་ཚོ་གི་ལྟ་སྟངས་སོགས་ཀྱི་ག་འདྲ་བཤད་ཀྱི་འདུག་རེད་བ། ཨ་ཅག་རང་གིས་ངེད་ལ་ང་ལ་འདི་ཅིག་རེད་བ། ང་གི་འདི་ཅིག་དྲི་བ་ཅིག་སེལ་རོགས་བྱེད་ད། ང་རའི་ལྟ་བ་བྱས་ན་ངང་རྒྱུད་རིང་དུ་མགྱོགས་པོ་བཟོས་འདུག་བ། ལས་ཀ་ཁ་ཤས་དེ་ཉེས་རྡུང་བཏང་ན་དངོས་གནས་དུས་ཚོད་ཆུང་ཆུང་ཐུང་ཐུང་ཅིག་ནང་ལོགས་ལ་ཡ་གནས་ཚུལ་དེ་མེད་པ་བཟོ་ཐུབ་ཀྱི་ཡོད་རེད། ལམ་སང་མགྱོགས་པོ་མགྱོགས་པོ་བྱས་ཐག་གཅོད་བྱེད་ཐུབ་ཨེ། ཐག་གཅོད་བྱེད་ཐུབ་ཀྱི་ཡོད་རེད། ད་ངང་རྒྱུད་མེད་ན་ཨ་ནི། ལས་ཀ་དེ་ཏོག་ཙམ་ཐག་གཅོད་ཏོག་ཙམ་བྱས་རྗེས་རྒྱུན་རིང་པོ་སྤུ་གུའི་མི་ཚེ་དེ་ཕན་ཡོད་ན་ཕན་མེད་ན་ཧ་གོ་གི་མི་འདུག་བ། གཅིག་བྱས་ན་གནོད་པ་ཡིན་གྱི་རེད། གཅིག་བྱས་ན་ཅིག་ལ་ཕན་ཡོད། ཡང་རྒྱུན་རིང་པོ་ནས་བསམ་བཏང་ན་ཁོའི་སེམས་གཏིང་དེ་ཡང་ག་འདྲས་ཆགས་ཡོད་མེད། རྨ་ཁ་ག་འདྲས་ཆགས་ཡོད་མེད་ཧ་གོ་ཡ་ཡོད་མ་རེད། རེད་རེད་རེད། ད་ངས་ཕར་བལྟས་པ་རེད་བ། ངས་ཕར་བལྟས་དུས་ཙམ་པ་དེ། ད་དེང་གི་ལབ་ནང་བཞིན་རེད། ང་རའི་ལྟ་བ་ཡིན་ན་ག་འདྲས་བཤད་ནའི་ལས་དེ་སྡུག་ཅག་རེད། ག་རེ་ཟེར་ན་ང་ཚོ་དངོས་གནས་བྱས་ན་སྤུ་གུ་ལ་གཅུན་ལ་སྤུ་གུ་མ་འདྲ་བ་ལ་གཅུན་སྟངས་མ་འདྲ་བ་ཆགས་ཀྱི་ཡོད་རེད་བ། ཨ་ཅག་རང་ལས་ལོ་20་རྒན་ལགས་བྱས་བྱས་ཡོང་གི་ཡོད་རེད། ད་ཁྱེད་རང་གིས་100%ཤེས་ཀྱི་རེད། ང་ལས་མང་ཤེས་ཀྱི་རེད། སྤུ་གུ་མ་འདྲ་བ་ལ་ཁོ་རང་སོ་སོ་གི་སློབ་གསོ་རྒྱབ་སྟངས་དེ་འདྲ་དང་གཅུན་སྟངས་ད་ཆགས་ཀྱི་ཡོད་རེད། མ་འདྲ་བ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ལས་ང་ཚོས་དེང་གི་ཨ་ཅག་རང་སྐད་བཤད་རྒྱུ་དེ་དངོས་གནས་རྒྱུ་མཚན་འདུག་ང་ཚོའི་བོད་ལ་ཡིན་ན་རྒན་ལགས་ཀྱིས་སྤུ་གུ་གཏོར་ཡག་དེ་གཅིག་དེ་ད་གཅིག་དེ་ང་རའི་ལྟ་བ་སོར་ཅིག་ཡིན་ན་གཅིག་དེ་འདིར་བཞག་ད་འཚུབ་ཐག་ཆོད་རེད་བ། སྤུ་གུ་ཁ་ཤས་འཚུབ་པོ་ཞེད་སྣང་བ་རེད། ངས་ཧ་གོ་ཡོད་དངོས་གནས། ང་སློབ་ཆུང་གི་སློབ་གྲྭ་འདིའི་ནང་ལོགས་དེ་ད་དཔེ་ད་ད་ལྟ་ངས་བསམ་བློ་བཏང་བ་རེད་བ། དངོས་གནས་སྤུ་གུ་ཁོ་རང་མར་ཤ་ད་དཔེ་འཚུབ་སྟངས་འདི་ག་བལྟས་པ་རེད་བ། དཔེ་ག་རེ་ཡིན་ནའི་བྱེད་ཀྱི་འདུག་ག་རེ་ཡིན་ནའི་ཤེས་ཀྱི། ད་ཡིན་ནའི་གཉིས་པ་དེ་ཨ་ཅག་རང་གིས་བཤད་ཡ་དེ་རེད། ག་རེ་ཟེར་ན་སྤུ་གུ་གཏོར་དུས་ཙམ་པ་ཁོ་ལམ་སང་ལམ་སང་མགྱོགས་པོ་ཅིག་ཆགས་འགྲོ་གི་པ་ག་འདྲ་རེད་བ། ད་ལམ་སང་ལམ་སང་ཁོ་འབྲས་བུ་མཐོང་ཡ་ཅིག་མེད་པས། ད་སྤུ་གུ་དེ་ཁར་ཉན་གྱི་མི་འདུག་གཏོར་བྱས་ཉམས་ཁོ་གཅིག་གཏོར་ད་ཁོ་མ་ཁར་ཉན་དགོས་ཅིག་བཟོས་རེད་བ། དེ་འདྲ་ཁོ་མགྱོགས་པོ་མགྱོགས་པོ་ཅིག་མཐོང་གི་ཡོད་ཙང་དེ་བྱེད་ཀྱི་འདུག་ད་ནས་ད་དེ་ག་འདྲ་བྱས་གནས་ཚུལ་དེ་བྱུང་གི་རེད་ཟེར་ན། ངས་ལྟ་ན་འདི་རེད་ཤག་ད་གཅིག་དེ་དངོས་གནས་ང་ཚོ་སྤུ་གུ་གི་སེམས་ཁམས་ལ་བསམ་བློ་བཏང་གི་མི་འདུག་དངོས་འབྲེལ་སུ་རེད་བ། ད་ང་ཚོའི་ནང་ས་ལ་ཡིན་ནའི་འདྲ། ད་ལྟ་འཛམ་བུ་གླིང་སྒང་ཡིན་ནའི་འདྲ། སྤུ་གུ་མ་གཏོར་མ་གཏོར་ཟེར་ཡ་དེ་ཁོ་དངོས་གནས་གཏོར་བྱས་ཕན་ཐོགས་མི་འདུག་ཟེར་བ་མ་རེད། ད་ཁོས་ཟེར་ན་གཏོར་ན་མི་གི་ད་སྔོན་ལ་ལུས་པོ་གི་ན་ཚ་དང་དེ་འདྲ་ཕར་ཞོག་རེད་བ། ཁོ་གི་སེམས་ཁམས་དེ་ལ་ཁོ་སྐྱོན་ཆེན་པོ་རྒྱག་གི་ཟེར། དེ་མང་པོ་ཅིག་གིས་ཞིབ་འཇུག་བྱེད་མྱོང་རེད་བ། འཛམ་བུ་གླིང་སྒང་ལ་ཡིན་ནའི་འདྲ། ནང་ས་ལ་ཡིན་ནའི་འདྲ། ད་དེ་ཆ་ཚང་ལོག་གི་མི་མང་ཆེ་ས་གི་ཁོ་དེང་རབས་ཀྱི་སློབ་གསོ་ཅིག་ཡོད་མཁན་ཅིག་ཡིན་ན་ཁོ་ཧ་གོ་གི་རེད། སྤུ་གུའི་ངོས་ནས་བཤད་ན་ཁོ་རང་གི་ཡིག་ཚད་སྦྱངས་འབྲས་ཡིན་ནའི་འདྲ། ཁོ་རང་གི་སྤྱོད་པ་དེ་ག་ད་ཡག་པོ་གལ་ཆེན་པོ་རེད། ཡིན་ནའི་ལ་ཁོ་རང་གི་སེམས་ཁམས་ཀྱི་བདེ་ཐང་དེ་ལས་ཧ་ཅང་གལ་ཆེན་པོ་རེད། ཤེས་ཀྱི་ཡོད་རེད་བ། ད་ཡིན་ན་ང་ཚོ་བོད་ལ་ད་དངོས་གནས་བྱས་ན་ཁྱད་མཚར་ཚ་པོ་རེད། ངའི་ལྟ་བ་སོར་ཅིག་ཡིན་ན་ག་རེ་ཟེར་ན་ང་ཚོའི་བོད་ལ་རྟག་པར་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨོ་ད་ང་ཚོ་གཞན་ཕན་གྱི་བསམ་བློ་ཅིག་འཁྱེར་དགོས་རེད། མི་ཕན་ཚུན་ག་འདྲ་ལབ་དགོས་རེད། བསམ་ཤེས་དང་དེ་འདྲ་ཅིག་བྱེད་དགོས་རེད། ད་ང་ཚོ་ཀུན་སློང་ཡག་པོ་ཅིག་འཁྱེར་གྱི་ཡོད་རེད་བ། དེ་ལས་ད་སྤུ་གུ་འདི་བརྩི་གི་མི་འདུག་ཨ། སྤུ་གུ་ནང་ལོགས་ལ་ཡ་བརྩི་གི་མི་འདུག་ག་རེ་ཡིན་ན་ནི་ངས་ལས་ཧ་གོ་མ་སོང་། འོ་དེ་འདི་གཅིག་རེད་ཤག་རེད་བ། ད་ངས་ད་ནི་སྤུ་གུ་གི་སེམས་ཁམས་དེ་བདེ་ཐང་སྐོར་དེ་ཧ་ཅང་གལ་ཆེན་པོ་རེད་བ། ད་འདི་རྒན་ལགས་འགའ་ཤས་ད་མང་པོ་མ་ལབ་རེད་བ། འགའ་ཤས་ལ་ཡག་གི་ཡོད་རྒྱུ་རེད། ད་ཨ་ཅག་འདི་སྤུ་གུ་གཏོར་མྱོང་མེད་ས་རེད་བ། ཨ་ཅག་རང་གི་ནང་བཞིན་རྒན་ལགས་དེ་འདྲ་ལ་མང་པོ་ཡོད་རེད། ང་ཡིད་ཆེས་ཡོད། ད་འགའ་ཤས་ཡིན་ན་ད་ཁོང་ཚོ་དངོས་གནས་སེམས་ཁམས་གཅིག་པུ་བཟོས་འགྲོ་གི་བྱས། ངས་ག་དུས་མཐོང་བྱུང་ཟེར་ན། ང་སློབ་ཆུང་སྐབས་དེ་ད་ང་ཚོ་ནང་ས་ནས་ཚུར་བོད་ལ་རོགས་སྐྱོར་བྱེད་ག་ཡོང་མཁན་གྱི་རྒྱ་མི་གི་རྒན་ལགས་དེ་འདྲ་མང་པོ་འདུག་ཨ། ཁོང་ཚོ་རྒན་ལགས་དེ་འདྲ་མང་པོ་ཡོད་རེད། ད་ཁོང་ཚོ་ཡིན་ན་དེ་འདྲས་ང་སློབ་ཆུང་སྐབས་དེ་ལོ་གཅིག་ལོ་གཉིས་དེ་འདྲ་བསྡད་མྱོང་ཡོད། ཅི་སྟེ་འགྲོ་མཁན་དེ་འདྲ་ཡོད་རེད། ཁོང་ཚོས་ང་ལ་བག་ཆགས་ག་རེ་སྤྲད་ཀྱི་ཟེར་ན། དང་པོ་སླེབས་དུས་ཙམ་པ་ཁོང་ཚོ་གཤིས་ཀ་འཇམ་པོ་ཞེ་དྲག་འདུག་ད་ག་རེ་ཟེར་ན་ནང་ས་ལ་ཡིན་ན་ད་དེ་འདྲའི་སྤུ་གུ་གཏོར་མ་ཆོག་ཡག་གི་དེ་འདྲའི་གི་སྒྲིག་ཁྲིམས་དང་དེ་འདྲ་མང་པོ་ཅིག་བཙུགས་པ་རེད་བ། ད་ཁོང་ཚོས་ཁྱིམ་བདག་གི་ལས་དོ་སྣང་བྱེད་ཀྱི་ཡོད་རེད་བ། མི་ཆ་ཚང་ལོག་གི་དེ་འདྲ་ཟེར། ད་ཁོང་ཚོ་རྒན་ལགས་དེ་གར་ཕ་གིའི་སློབ་གསོ་རྒྱབ་དུས་ཙམ་པ་ཚུར་ཡོང་དུས་ཙམ་པ་ནས་ཁོང་ཚོ་གཤིས་ཀ་འཇམ་པོ་རེད་ཤག་སྤུ་གུ་ལ་དེ་འདྲའི་ཉེས་རྡུང་བཏང་མཁན་ཅིག་དང་གཏོར་མཁན་དེ་འདྲ་བྱས་ས་མ་རེད་ཤག་ད་ཡིན་ན་ག་ལེ་ག་ལེ་བྱས་ཁོང་ཚོས་ཤེས་འགྲོ་གི་བྱས། ག་རེ་ཟེར་ན་ཁོང་ཚོས་ད་ངོ་སྤྲོད་རེད་ཤག་ཁོང་ཚོ་གི་སློབ་གསོ་རྒྱབ་སྟངས་འདི་ད་ལམ་སང་ལམ་སང་ཅིག་འབྲས་བུ་མཐོང་གི་མ་རེད་བ། སྤུ་གུ་ལ་སློབ་གསོ་རྒྱབ་སྟངས་ཅིག་དང་སྤུ་གུ་ལ་ད་གཅུན་སྟངས་འདི། ཁོང་ཚོས་ཕར་ཁོང་ཚོ་བོད་ཀྱི་རྒན་ལགས་འདི་གའི་གི་སྤུ་གུ་ལ་གཅུན་སྟངས་འདི་ལམ་སང་ལམ་སང་འབྲས་བུ་མཐོང་གི་འདུག་ཨ་བསམ་བྱས། ཁོང་ཚོས་ས་གནས་འདི་ལ་འཚོ་གནས་བྱེད་ཡག་གི་ཆེད་དུ་ལ་ཁོང་ཚོས་ལམ་སང་ལམ་སང་འདི་བྱེད་ཀྱི་འདུག་ལེན་དུས་བྱས་བྱས་སློབ་སྦྱོང་བྱེད་ཀྱི་འདུག་སྤུ་གུ་ལ་གཏོར་ཡག་ཅིག་ད་འོ་དེ་ང་འདི་སྔོན་མ་བག་ཆགས་ཟབ་པོ་ཞེ་དྲག་སྤྲད་བྱུང་། ད་ཁོར་ཡུག་འདི་ནང་ལོགས་འདི་ཁོར་ཡུག་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དངོས་འབྲེལ་ཁོར་ཡུག་འདི་ནང་ལོགས་དེ། མི་མང་པོ་ཅིག་གིས་ལས་ཀ་འདི་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་ན་ཁོ་གསར་པ་འཛུལ་མགྱོགས་ཀྱི་མི་འདི་ག་ལས་མཉམ་དུ་ལེན་དུས་བྱེད་ཡོང་གི་འདུག་བསམ་བློ་གཏོང་གི་མི་འདུག་དངོས་འབྲེལ་འདི་ངས་སྔོན་མ་མཐོང་མྱོང་ཡོད་མགྱོགས་ཀྱི་གནས་ཚུལ་ཅིག་རེད་ཤག་ད་གསུམ་པ་འདི་ད་འདི་རེད་བ། ང་ཚོ་ག་འདྲས་བཤད་ན་ལས་ཁྱིམ་བདག་དང་འབྲེལ་བ་ཡོད་རེད། དངོས་གནས་རེད་བ། ཁྱིམ་བདག་དང་འབྲེལ་བ་ཡོད་རེད། ཁྱིམ་བདག་གི་ད་བར་དུ་སེམས་ནང་ལོགས་དེ་ད། སྤུ་གུ་ལ་དེ་འདྲའི་དངོས་གནས་ཀྱི་སྤུ་གུ་ལ་དགོས་མཁོ་ག་རེ་དགོས་མེད་དེ་ཤེས་ཀྱི་མི་འདུག་བསམ་གྱི་རེད་བ། ད་ངས་དེ་སྐད་ཆ་དེ་རྫིག་པོ་ར་ཅིག་ཁ་ཤས་ཤིག་བཤད་སོང་། དེ་ལས་ང་རའི་ལྟ་བ་བཟོ་འདྲ་ཅིག་ཡིན་ན་རེད་བ། དངོས་གནས་ཧ་གོ་མི་འདུག་དངོས་འབྲེལ་ག་རེ་ཟེར་ན། ཡིག་ཚད་དང་སྦྱངས་འབྲས་ད་དེ་ད་ང་ཚོའི་བོད་རིགས་ཀྱི་ཁྱིམ་བདག་ངོས་ནས་བཤད་ན་སྐད་ཆ་མང་ཤོས་ཅིག་ག་རེ་བཤད་ཀྱི་རེད་ཟེར་ན། རྒན་ལགས་ངའི་སྤུ་གུ་དེ་རོགས་ར་ཅིག་གཏོར་རོགས་བྱེད་ཟེར་རོ། ཚང་མས་ཧ་གོ་རེད། དངོས་གནས་ཟེར། དེང་གི་རང་གོ་བྱུང་ང་དེང་གི་རང་། ཨོ། དེ་འདྲ་བཤད་ཀྱི་འདུག་ཨ། ཁ་པར་སླེབས་བྱས་ངའི་སྤུ་གུ་གྲ་མ་ཞིག་གཏོར་བཞག་རོགས་རྒན་ལགས། ཨོ་འདྲ་ཟེར་བྱས། ང་འདི་བྱས་མེད། བསམ་འཆར་གང་བྱས་མེད། རྒན་ལགས་རང་གིས་ང་ཚོ་སྤུ་གུ་བསམ་བློ་བཏང་རྒྱུ་རེད། མང་ཙམ་ཞིག་མར་གཏོར་བཞག་རོགས། ཨོ་འདི་འདྲས་མང་པོ་ཞིག་བཤད་ཀྱི་འདུག་ཨ། དངོས་འབྲེལ། འདི་ངའི་སྤུ་གུ་ཅིག་མང་ཙམ་ཞིག་གཏོར་རོགས་བྱེད་རེད་པ། ཁ་ལ་ཉན་མི་འདུག་གཏོར་རོགས་བྱེད། ད་ཁ་ལ་ཉན་ནའི་ལས་གཏོར་རོགས་བྱེད་དོན་དག་བཟོ་འདྲ་ཅིག་ཁོ་ཚོའི་སེམས་ནང་ལོགས་ད་ལྟ་བ་ག་རེ་འཁྱེར་གྱི་འདུག་ཟེར་ན། ཨ་སྤུ་གུ་གཏོར་ད་ཁོ་དྲག་རུ་འགྲོ་གི་རེད། ཡག་རུ་འགྲོ་གི་རེད་ཟེར་བཞིན་མེད་པས། དེ་འདྲས་བསམ་བློ་ཤུགས་ཆེན་པོ་ཞིག་འཁྱེར་གྱི་འདུག་རྗེས་དེ་ངས་བསམ་བློ་ད་ང་རས་ལས་བསམ་བློ་མང་པོ་བཏང་མྱོང་ཡོད། ང་ཚོས་ཐད་ཀར་ཁྱིམ་བདག་དེ་གི་ནོར་འཁྲུལ་རེད་ཟེར་ན་དེ་སྐད་ཆ་དེ་ངས་ད་འགྲིག་མ་རེད་བསམ་གི། ག་རེ་ཟེར་ན། མི་ཟེར་ཡ་དེ་ཁོ་ང་ཚོ་དུས་རབས་འགྱུར་འགྲོ་གི་རེད། ཁོར་ཡུག་འགྱུར་འགྲོ་གི་རེད། མི་གི་ལྟ་བ་དང་ད་མི་གི་ཁོ་གི་སེམས་ཁམས་ཀྱི་གནས་སྟངས་ཡིན་ནའི་འདྲ། ད་དེ་གི་ཆ་ཚང་ལ་འགྱུར་འགྲོ་གི་རེད་བ། འོ་དེ་ངས་ཕར་ལྟ་ན་སྔོན་མ་བོད་ལ་ཡིན་ན་ད་ག་འདྲ་ལབ་དགོས་རེད། ང་ཚོ་གངས་ལྗོངས་མཐོ་སྒང་ཟེར་ན་ད་དངོས་འབྲེལ་ཆ་རྐྱེན་སྐྱོ་པོ་རེད་བ། ཆ་རྐྱེན་སྐྱོ་པོ་ཟེར་ན་འདི་སུ་ཡིན་ཟེར་ན་ཁོ་ཁོར་ཡུག་དེ་འདྲ་ཟེར་ག་འདྲ་ལབ་དགོས་རེད། སྐྱོ་པོ་གཅིག་དང་རང་བྱུང་ཁམས་ཀྱི་ཁོར་ཡུག་དེ་སྐྱོ་པོ་རེད་བ། མི་ཚང་མ་ལོ་འདི་ནས་འཚོ་གནས་བྱེད་དགོས་ན་ཁོ་རང་སོ་སོ་ལ་གྱོང་པོ་གི་གཤིས་ཀ་གཅིག་དང་། ངས་ཤུགས་གཅིག་བརྒྱབ། ངས་འདི་འདྲ་གཅིག་གཅིག་བྱས། ཁོ་རང་སོ་སོ་གི་མཁྲེགས་པོ་གཅིག་འདུག་ཨ། སེམས་ནང་ལོགས་དེ། འོ་དེ་མཁྲེགས་པོ་དེ་ཡོད་དུས་ཙམ་པ་མང་པོ་ཅིག་འཁྱེར་ཐུབ་ཀྱི་འདུག་ཨ། དངོས་གནས་སུ་ཁོ་ལ་འདི་འདྲ་ཕྱི་ལོགས་ཀྱི་དཀའ་ངལ་ཡིན་ནའི་འདྲ། ད་གྲང་ངར་དང་ལྟོགས་ཡག་གི་སྡུག་བསྔལ་ཡིན་ནའི་འདྲ། འདི་ག་མང་པོ་ཅིག་བཀག་ཡག་གི་འདི་འདྲ་ཅིག་སེམས་ཤུགས་བཟོ་འདྲ་ཅིག་འདུག་ཨ། ད་ང་ཚོ་དེང་རབས་ཀྱི་ཆ་རྐྱེན་དེ་ཡར་ཡར་འགྲོ་དུས་ཙམ་པ་ཕྱི་གི་ཆ་རྐྱེན་དེ་ད་འདི་ང་ཚོ་བོད་གཅིག་པོ་མ་རེད། འཛམ་བུ་གླིང་ག་ཆ་ཚང་རེད། ཁོ་གི་ཕྱི་ལོགས་ཀྱི་དུས་རབས་ཀྱི་ཆ་རྐྱེན་དེ་ད་ཕྱི་ལོགས་ཀྱི་ཁོར་ཡུག་གི་ཆ་རྐྱེན་དེ་ཡར་ཡར་འགྲོ་དུས་ཙམ་པ་དེ་ད་དངོས་རྫས་ཀྱི་ང་ཚོ་གི་འདི་འདྲའི་འཕེལ་རྒྱས་ཚར་ཚར་འགྲོ་ཙམ་པ་ད་ལྟ་སེམས་ཁམས་ནང་ལོགས་དེ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་དེ་ད་གཅིག་པ་གཅིག་རྐྱང་རེད་ཤག་བསམ་གི། ད་ལྟ་སྤུ་གུ་དེ་ད་ང་ཚོ་སྐྱེ་དུས་ད་འཚར་ལོངས་བྱུང་མགྱོགས་ཀྱི་ཁོར་ཡུག་དེ་ཧ་ཅང་སྐྱིད་པོ་རེད་བ། དངོས་གནས་སུ་ཡོད་རེད་བ། མང་པོ་གས་བཤད་ཡོད་མ་རེད། ཆ་རྐྱེན་ཐོག་ནས་བཤད་ན་ད་ཕྱི་ལོགས་ཀྱི་ཟ་ཡག་བཏུང་ཡག་ཡིན་ནའི་འདྲ། ད་ཐ་ན་མང་པོ་ཅིག་གི་ཐོག་ནས་ད་ཁོ་རེད་རེད། འགྲིམ་འགྲུལ་གྱི་དེ་འགྲོ་ལམ་འགྲིམ་འགྲུལ་ཡིན་ནའི་འདྲ། ད་ཆ་ཚང་ལ་བདེ་པོ་འགྱུར་ཆགས་བསྡད་ཀྱི་ཡོད་རེད་བ། ཁོ་རང་སེམས་ཁམས་ལ་རེད་རེད། རང་བཞིན་གྱི་འགྱུར་བ་ཆེན་པོ་ཐེབས་བཞག་བསམ་གི། ངས་ལྟ་ན་སེམས་ཁམས་ལ་འགྱུར་བ་ཆེན་པོ་ཞེད་སྣང་ཐེབས་བཞག་ད་ང་ཡིན་ན་ནི་དུས་རབས་འདི་ནས་ཡོང་འཚར་ལོངས་བྱུང་མགྱོགས་ཅིག་རེད་བ། ང་དུས་རབས་འདི་ནས་རྒས་པའི་མི་ཅིག་མ་རེད། ང་ལ་ལས་འདི་འདྲ་རེད་ཤག་འགྱུར་བ་ཞེད་སྣང་ཐེབས་ཤག་མཚམས་རེ་མི་རྒན་པ་གི་བསམ་བློ་བཏང་སྟངས་འགའ་ཤས་ངས་གོ་བ་ལེན་ཐུབ་མི་འདུག་འོ་དེ་འདི་ང་ཚོ་ཁྱིམ་བདག་དང་སྤུ་གུའི་བར་ལོགས་ཀྱི་འགལ་ཟླ་ཤུགས་ཆེན་པོ་ཅིག་རེད་ཤག་བསམ་གི། དེ་ཁྱིམ་བདག་གིས་སྤུ་གུ་ལ་དགོས་མཁོ་ག་རེ་དགོས་མེད་ཅིག་དང་སྤུ་གུ་ལ་ཡང་སྙིང་ད་དགོས་ཡ་ག་འདྲ་དེ་མིན་ཧ་གོ་མི་འདུག་ཁྱིམ་བདག་གིས། ཁྱིམ་བདག་དང་སྤུ་གུ་ཕན་ཚུན་ག་རེ་ལབ་དགོས་རེད། ཁྱིམ་བདག་གིས་ཕར་སློབ་སྦྱོང་རང་འགུལ་གྱིས་སློབ་སྦྱོང་བྱེད་གར་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་ཁྱིམ་བདག་གིས་ད་ལྟའི་སྤུ་གུ་གི་དེང་རབས་ཀྱི་སེམས་ཁམས་ཀྱི་གནས་སྟངས་དེ་ད་ལྟ་བསམ་བློ་བཏང་སྟངས་དེ་མེད་པས་དེ་འདྲས་ཀྱི་ཐོག་ལ་ཕར་ཅིག་སློབ་སྦྱོང་བྱེད་ཡ་ཅིག་ད་དེ་འདྲས་སྐོར་གྱི་གལ་ཆེན་པོ་རེད་ཤག་ད་གཞན་པའི་མང་པོ་གིས་ག་འདྲས་ལབ་དགོས་རེད། དེ་གནས་ཚུལ་དེ་རྦད་དེ་ཐག་གཅོད་བྱེད་ཐུབ་ཀྱི་རེད། ཕན་ཐོགས་ཀྱི་རེད་ཟེར་ན་ངས་སྐད་ཆ་གཉིས་གསུམ་ཙམ་གྱིས་འདི་བྱེད་ཀྱི་མ་རེད་བ། ད་གང་ལྟར་ངའི་ལྟ་བ་བཟོ་འདྲ་ཅིག་ནི་འདི་འདྲས་རེད་ཤག་ངས་ཕར་བལྟས་པ་རེད་བ། འདི་ཁོ་འགག་རྩ་དུ་མ་སོང་ནས་འདི་འདྲས་བཟོ་འདྲ་ཅིག་རེད་ཤག་ཨོ་ཐུགས་རྗེ་ཆེ། ཨོ་ལགས་སོ། ང་ཚོ་ནི་དགེ་རྒན་ཡིན་ནའི་ལས་研究型教师ལབ་རེད། ཨ་ནི་研究型教师བྱས་པ་རེད། 心理研究མ་བྱས་ཚེ་དོན་དག་ཅིག་བྱུང་མི་འདུག་བ། གཅིག་གཉིས་ཅིག་ཞུས་བྱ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 ེད་དགོས་ཡོད་རེད་བ། རེད་རེད་རེད། རེད་རེད་རེད། ཨ་ནི་དེ་ག་འདྲས་སུ་研究型དང་ག་འདྲས་སུ་心理གི་方面གི་དགེ་རྒན་心理学དང་དེ་གས་སྦྱང་དགོས་རེད་ཟེར་གོ་རེད། སློབ་གྲྭ་ལ་ཡ་གཏོར་བྱས་དེ་ན་心理学ག་འདྲས་སུ་སྦྱང་ཉན་ཡིན་ན་འོ་དེ་དེ་མའོ་ཏུང་ཞེས་ཞུ་དང་། རེད་རེད་རེད། 反正环境应该རེད་ཤག་དེ་དེ། རེད་རེད་རེད། ལགས་སོ་ལགས་སོ། ངས་ལྟ་ན་འགྱུར་ལྡོག་འགྲོ་གི་རེད་ཨ་ཅག་འགྱུར་ལྡོག་འགྲོ་གི་རེད། དངོས་འབྲེལ་ལམ་སང་ལམ་སང་འགྱུར་ལྡོག་འགྲོ་གི་རེད། རྒྱུ་མཚན་ག་རེ་ཟེར་ན། སྤུ་གུ་ཟེར་དེ། ང་དེ་上班བྱས་ལོ་20ཕྱིན་པ་རེད། ད་ག་ལེ་ག་ལེ་འགྱུར་ལྡོག་འགྲོ་གི་རེད། འགྱུར་ལྡོག་འགྲོ། ང་ཚོ་དེ་ཕྱི་ཉལ་དུ་བསད་བསྡད་ཀྱི་ཡོད་རེད་དེ་ལས། ད་ཐ་ན་ཞའོ་ཀྲང་གི་ལས་སློབ་གྲྭ་ཁོ་ར་ཨ་ནི་ད་ད་སྟོབས་ཀྱིས་ཨ་ནི་དེ་འདྲས་བྱས་ན་ཡོང་གི་ཡོད་ན་ཨ་ནི་དེ་དེ་མ་རེད། འགན་འཁྱེར་མཁན་དེ་མ་རེད་གཙོ་བོ་དེ། རེད་རེད་ཨ་ཅག་རེད་རེད། ངས་དེང་གི་བཤད་རྒྱུ་དེ་རེད། ཁོར་ཡུག་ཟེར་དེ་མི་ལ་འདི་བྱེད་ཀྱི་ཡོད་རེད་བ། ཁོར་ཡུག་འདི་ནང་ལ་དེ། ཨོ། སྡུག་ཅག་དེ། ད་ཡིན་ནའི་ཡར་ཡར་འགྲོ་གི་རེད་བསམ་གི། ངས་བལྟས་པ་ར་ག་རེ་ཟེར་ན། ཁོ་ལོ་ཆུང་ཆུང་མང་པོ་ཅིག་ཐོན་ཡོང་གི་ཡོད་རེད་བ་ད། ཁོ་ཚོ་དེང་རབས་ཀྱི་སློབ་གསོ་ཁྱེར་ཁོ་ཚོ་སོ་སོ་གི་ད་སྔོན་མ་ལས་དེ་ནས་ཡོང་མགྱོགས་རེད། ལམ་ཁ་དེ་ནས་ཁོ་ཚོ་གི་མ་འོངས་ཁོ་ཚོ་ད་མ་འོངས་ཀྱི་རྒན་ལགས་རེད་ལ། མ་འོངས་ཀྱི་སྤྱི་ཚོགས་སྒང་གི་ད། ཁོ་ཚོ་ག་དུས་ག་དུས་ཡིན་ནའི་ད་ཆ་ཚང་ལ་ཁོ་ཚོ་ར་ལོ་ཆུང་ཆུང་དེ་ག་རེད་མ་ཤོད། ད་ང་ཚོ་ལོ་རྒན་པ་ཟེར་དེ་ག་ལེ་ག་ལེ་ད། དུས་རབས་དེ་ནས་མར་རྒས་འགྲོ་གི་རེད་བ། ད་ཁོང་ཚོ་རེད་བ། ལོ་ཆུང་ཆུང་དེ་ག་ལོ་ཆུང་ཆུང་དེ་ག་གི་འགྱུར་ལྡོག་འགྲོ་གི་རེད་བསམ་གི། ལོ་ཆུང་དེ་ག་གི་འགྱུར་ལྡོག་རེ་ཞིག་བཏང་རོགས་བྱས་ན་བསམ་བསམ་ར་ཅིག་རེད་ཤག་འདུག་སེ་ཅིག་ཅིག་ཡོང་བུར་བ་ལོ། རེད་རེད་རེད། ད་དེ་དེ་ང་གཉིས་ལྟ་ཞོད་ཆ་རེད་ད། ཨོ་ཨ་ཅག་རང་ཀྲུང་ཧྲན་ལ་བྱས་ནས་རེད་བས། རེད་རེད་རེད། ང་ཚོ་ཉི་མ་དང་པོ་དེ་རེད། 化学专业 རེད། ཨོ་化学 ཨ། 化工 ནས་རེད། ཨོ། ད་ད་ལྟ་化工 ན་བོད་རིགས་འདུག་མི་འདུག་ད་ལྟ་化工 བོད་རིགས་འདུག་མི་འདུག་ཨ་ཅག་རང་ག་དུས་འདི་རེད་བས། ད་སྔོན་མ་སྔོན་མ་མ་རེད་བས་དངོས་འབྲེལ། 第一届 དང་ང་ཚོ་第一届 དུས་རེད། 中山སློབ་ཆེན། ཨ་མ་ཨ་མ། ཡོད་ཡོད་ལགས་སོ་ཨ་ཅག་ཡོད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 ། ཨ་ཅག་རང་ག་དུས་རེད། དེ་དུས་ཙམ་པ་ཀོང་ཀྲོའུ་ལ་ཡོད་རེད་པས། ཀྲུའུ་ཧའེ་ལ་ཡོད་རེད། ཧྲེན་ཀྲེན་ཡོད་རེད། ཀྲུའུ་ཧའེ་ལོ་གཉིས་བྱས། ཀོང་ཀྲོའུ་ལོ་གཉིས་བྱས། ཨོ་ཨ་ཅག་ཁྱོད་ཚོ། ང་ལས་གནས་དེ་是在班 རེད། ཨོ་ཡོད་ཡོད་ཡོད། ང་དེ་上班 བྱེད་དུས་སུ་མ་ཡ་སྤུ་གུ་ཡ་ཉེས་རྡུང་བཏང་ཡག་གི་习惯 ཁོ་ར། མི་གིས་འདྲ་བྱས་ཙང་ཧང་སང་སང་ར་བྱེད་མི་ཤེས་སོ་སོ། རེད་རེད་རེད། འདྲ་བྱེད་ཡོད་མ་རེད་པ། རེད་རེད་རེད། ད་ཨ་ཅག་རང་དངོས་གནས་ད་དེ་ཨ་ཅག་རང་བསམ་བློ་དེ་ཡོད་ཡག་གི་རྒྱུ་མཚན་ག་རེ་མེད་ངས་ཧ་གོ་སོང་། ག་རེ་ཟེར་ན་ཨ་ཅག་རང་སྔོན་མ་ནས་བྱས་སོ་སོ་ནང་སྲིད་ཀྱི་འཕེལ་རྒྱས་ཆེན་པོ་གི་ས་དེ་འདྲ་སླེབས། ཨ་ཅག་རང་ལས་སློབ་ཆེན་ཡག་པོ་དེ་འདྲ་ང་ཚོ་རྒྱལ་ནང་གི་ཆེས་འཕེལ་རྒྱས་ཡག་ཤོས་ཀྱི་ད་རྒྱལ་ཁབ་དེ་སློབ་ཆེན་དེ་འདྲ་ཅིག་ནང་སླེབས་དགོས་རེད། ཨ་ཅག་རང་ལ་བསམ་བློ་སྔོན་ཐོན་ཅན་དེ་འདྲ་ཅིག་བརྒྱ་ཆ་100་ཡོད་རེད། ད་ནང་ད་ཡིན་ན་བོད་ལ་དེ་འདྲ་བརྒྱ་ཆ་100་ཡོད་སྲིད་ཀྱི་རེད། ད་ཧ་གོ་མ་རེད། མི་ཟེར་དེ་ཁོ་དངོས་གནས་སྤུས་ཚད་ཀྱི་ཐོག་ནས་ལས་མཐོ་དམན་གྱི་ཡོད་རེད་བ། ད་བསམ་བློ་བཏང་སྟངས་དང་གང་ཅིའི་ཐོག་ནས་ཁོ་ཚོ་འགའ་ཤས་གོ་བ་ལེན་ཐུབ་མ་རེད། དངོས་གནས་རེད། ད་འོང་འདྲ་ཟེར་ཚེ་ཁྱོད་ཚོ་ལོ་ཆུང་དེ་གའི་ཤུགས་རྒྱག་ཅིག་ང་ཚོའི་དགེ་རྒན་ལས་ལོ་ཆུང་དེ་གའི་ཤུགས་རྒྱག་ཡ་ཉན་གི་འདུག་དེ་དུས་ནས་མ། མི་ཤེས་ད་ལོ་རྒན་རྒས་ད་གང་ག་ལོ་གི་འདྲ་རེད་ཤག་བསམ་ཤུགས་རྒྱག་མཁན་ཡོད་མ་རེད་པ། རེད་རེད་རེད། ཁས་ལེན་བྱ་བའི་མི་ཤེས། ལགས་སོ་ལགས་སོ། རེད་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 རེད། འོང་ནས། ཡོད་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 ཅག་ཨ་ཅག་ཐུགས་རྗེ་གནང་ཨ་ཅག་ཐུགས་རྗེ་གནང་ཨ་ཅག་大学生的那些老师根本就没资格当老师。 ད་འདི་ཛ་དྲག་ཚ་པོ་རེད། དངོས་འབྲེལ་སུ་ཨ་ཅག་གིས་ཤེས་འགྱོ་འདི། ག་རེ་ཟེར་ན་ང་ད་དངོས་གནས་ང་ད་དུང་དེ་འདྲའི་ཚོར་སྣང་འདི་ང་ལ་ཡོད་མ་རེད། ག་རེ་ཟེར་ན་ང་དངོས་གནས་དམའ་འབྲིང་དང་མཐོ་འབྲིང་ཆ་ཚང་རྒྱ་ནག་ལ་རེད་བ། ནང་སྲིད་ལ་འདི་འདྲས་གཏོར་གི་མ་རེད། དངོས་གནས་གཏོར་གི་མ་རེད། ཡིན་ནའི་ཉིན་མོ་གཅིག་ང་མཐོ་འབྲིང་སྐབས་དེ་ང་ལ་དེ་རོགས་པ་འགའ་ཤས་ཅིག་ཡོད། ཁོང་ཚོ་དེ་དམའ་འབྲིང་བོད་ལ་བསྡད་འགྱོ་རེད། ཁོང་ཚོ་དམའ་འབྲིང་བོད་ལ་བསྡད་འགྱོ་རེད། ཁོང་ཚོ་བོད་ལ་བསྡད་དུས་ཙམ་པ་དེ་ངས་སྐད་ཆ་དྲིས་པ་ཡིན་པ། སྐད་ཆ་དྲིས་པ་ཡིན། དེ་འདྲས་ཁྱོད་ཚོ་དེ་བར་ག་འདྲས་ག་འདྲས་འདུག་བས། ཨ་མ་ཁོང་ཚོའི་རྒྱ་ནག་གི་གཏོར་སྟངས་དེ་ང་ཧ་གོ་སོང་གི་དངོས་གནས། ང་ཧ་གོ་སོང་གི་དཔེ་དེ། ང་དཔེ་དེ་དྲན་མྱོང་ཁོར་མེད། དེ་འདྲས་ད་གཏོར་གི་རེད་བསམ་མ་བྱུང་དངོས་འབྲེལ། དེ་འདྲས་ད་གཏོར་གི་རེད་བསམ་མ་བྱུང་། འོ་དེ་ཞེད་སྣང་ཚ་པོ་རེད་ཤག་ད་འགའ་ཤས་ཀྱི་བསམ་བློ་བཏང་སྟངས་དེ་དངོས་འབྲེལ་འགྱུར་བ་བཏང་དགོས་རེད་མ་གཞི་འགྱུར་བ་མ་བཏང་ན། མི་རབས་གཅིག་གི་སྤུ་གུ་ལ་སྐྱོན་ཆེན་པོ་རྒྱག་གི་རེད། དངོས་གནས་སུ་མི་རབས་གཅིག་གི་སྤུ་གུ་ལ་སྐྱོན་ཆེན་པོ་རྒྱག་གི་རེད། ང་ཚོ་འདི་གཞན་པའི་རྒྱང་རིང་པོ་གས་བཤད་དགོས་མ་རེད། ད་ལྟའི་མི་རབས་ཀྱི་སྤུ་གུ་འདི་ག་ལ་ད་འཚར་ལོངས་བྱུང་མགྱོགས་སྤུ་གུ་འདི་ག་ལ་སྐྱོན་ཆེན་པོ་རྒྱག་གི་ར། 在美国打小孩就是犯法呀。 དེ་འདྲས་རེད་བྱས། འོ་དེ་ད་ལྟ་འཛམ་གླིང་སྒང་དེ་ཆེས་འཕེལ་རྒྱས་ཀྱི་ས་ཆ་ཅིག་ཡིན་ན་ད་ང་ཚོ་ནང་སྲིད་ལ་འཛམ་བུ་གླིང་ལྟ་དགོས་མ་རེད། ནང་སྲིད་ལ་ང་ཚོ་རྒྱལ་ནང་ལ་ཡིན་ནའི་འདྲ་ད་སྤུ་གུ་ལ་དངོས་གནས་གཏོར་ཡག་འདི་སྡུག་ཅག་ཞེ་དྲག་རེད། ཚང་མ་ལོ་ག་ད་བརྩི་གི་འདུག་བ། དངོས་འབྲེལ་མི་ཚང་མ་ལོ་ཁྱིམ་བདག་ཆ་ཚང་ལོ་ད་འདུ་ཤེས་འདི་འདྲ་ཅིག་ལེགས་པོ་འདུག་བ། ད་འདི་འདྲ་རེད། ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད། བརྒྱུད་རིམ་ཅིག་བརྒྱ་ཆ་100་ཡོད་རེད། བརྒྱུད་རིམ་ཅིག་ཡོད་རེད། བརྒྱུད་རིམ་མེད་པ་ཅིག་བྱུང་སྲིད་མ་རེད། དེང་གི་ཨ་ཅག་གིས་ང་ལ་འདི་ཅིག་བསྐུར་བཞག་ཧྥན་ཤིན་ཕི་ཧྥུ་ལ་ས་བསྟན་སྒྲོན་ཨ་ཅག་རེད་བས། ཨ་ཅག་རེད་ཤག་ཨོ་མིག་ཤེལ་ཞིག་བཏགས་པས། ག་རེ་ཟེར་ན་ང་དེ་གློག་ཅིག་ཆེ་བ་རེད་བ། གློག་དེ་མིག་ལ་ཏོག་ཙམ་གནོད་ཀྱི་མིག་ཤེལ་ཞིག་བཏགས་ན་སྐྱིད་པོ་ཡོད་ས་རེད། རེད། དེ་འདྲས་འདུག་བྱས་དངོས་འབྲེལ། གང་ལྟར། བརྒྱུད་རིམ་ཅིག་ཡོད་རེད། བརྒྱུད་རིམ་ཅིག་ཡོད་རེད། འཛམ་བུ་གླིང་ཆ་ཚང་འདི་འདྲས་སུ་ཡོང་རྒྱུ་རེད། ཉི་མ་དུ་མདོ་ག་འདྲས་ཟེར་གི་རེད་ཟེར་ན་ཁོང་ཚོ་ངས་རྫུན་མ་བཤད་མེད། འཛམ་བུ་གླིང་སྒང་འདི་ཁྱེད་རྣམ་པས་ལྟོས་དང་། སྤྱིར་བཏང་ཕལ་ཆེར་ལོ་60་སྔོན་ལ་ལོ་50་སྔོན་གྱི་ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་ནང་ལ་སྐད་ཆ་ག་རེ་བཤད་ཀྱི་རེད་ཟེར་ན། ཨོ་སྤུ་གུ་ཟེར་ཡ་དེ་ལྟ་སྐྱོང་བྱེད་དགོས་ཡོད་ན་སྤུ་གུ་ལ་ཡ་བྱེད་ཡ་ཡོད་མ་རེད་ཟེར་རེད། ངས་རྫུན་མ་བཤད་མེད། ཁྱེད་རྣམ་པས་ལྟོས་དང་། ལོ་60་50་གོང་ལ་དེ་གོང་ལ་དེ་འདྲའི་སློབ་གསོ་སྤུ་གུ་ལ་སློབ་གསོ་རྒྱབ་ཡག་གི་རིག་གནས་ཐོག་ལ་དེ་འདྲས་ཅིག་ཡོད་རེད། སྤུ་གུ་དེ་ཚོ་དམར་འབྱར་དང་སྤུ་གུ་དམར་འབྱར་དེ་འདྲ་རེད། ད་སྤུ་གུ་ལོ་ཆེན་པོ་བཟོ་གི་ཡོད་མ་རེད། ད་སྤུ་གུ་དམར་འབྱར་དེ་འདྲས་རྦད་དེ་ལོ་གཅིག་ཙམ་ཕྱིན་འགྱོ། ཡང་ན་སྐྱེ་འགྱོ་སྐྱེ་འགྲོ་ཕྱིན་འགྱོ་དེ་འདྲས། སྤུ་གུ་ལ་ཡ་བྱེད་ཡ་ཡོད་མ་རེད། ག་རེ་ཟེར་ན་སྤུ་གུ་ལ་ཡ་བྱས་ན་སྤུ་གུ་སྐྱག་ལང་ཤོར་གི་རེད། འོ་དེ་རང་ག་ཡ་མ་བྱེད་ད་སྤུ་གུ་ཁོ་རང་བཞིན་ག་འཚར་ལོངས་བྱུང་རང་བཞིན་ག་ཡག་པོ་ཆགས་ཡོང་གི་རེད་ལབ་བྱས། འདི་འདྲས་ཟེར་གི་རེད། ད་ཁོང་ཚོ་འདི། ནུབ་ཕྱོགས་ཀྱི་སྔོན་མ་གི་ད་ལོ་60་50་གོང་གི་སེམས་ཁམས་ཀྱི་རིག་པའི་ནང་དོན་ཅིག་རེད། ད་རྗེས་དེ་ལོ་20་30་ཙམ་ཕྱིན་རྗེས་བརྟག་དཔྱད་ཀྱི་སེམས་ཁམས་རིག་པ་གི་མཁས་པ་ཡིན་ནའི་རེད། ད་ཁོང་ཚོས་བརྟག་དཔྱད་ཞིབ་འཇུག་ཅིག་བྱེད་ཡོང་དུས་ཙམ་པ་དེ། ཁོང་ཚོས་སྤྲེའུ་གི་ཐོག་ནས་བརྟག་དཔྱད་བྱེད་འདུག་བ། ད་མི་ལ་བརྟག་དཔྱད་ཐད་ཀར་བྱེད་ཆོག་མ་རེད་བ། མི་ལ་ཡག་པོ་ཡོད་མ་རེད། འོ་དེ་ཁོང་ཚོས་སྤྲེའུ་ལ་བརྟག་དཔྱད་བྱས། སྤྲེའུ་ཨ་མ་དང་སྤྲེའུ་སྤུ་གུ། དེ་འདྲས་ད་ཁོང་ཚོ་ལ་དེ་ཚོད་ལྟ་བལྟས་བྱས་དེ་འདྲས་བྱེད་དུས་ཙམ་པ་ག་འདྲས་བྱེད་ཀྱི་འདུག་དུས་ཙམ་པ་དེ་སྤུ་གུ་དེ་ཟ་རོ་བྱེད་ཀྱི་ཟ་བས་རྫུན་མ་བཤད་མེད། ཁོ་སྤྲེའུ་གི་དེ་སྤུ་གུ་དེ་མེད་པས་ཟ་རོ་བྱེད་ཀྱི་ཟ། དངོས་གནས་ཟ་རོ་ད་ཁྱད་མི་འདུག་ཟ། ད་ག་རེ་ཟེར་ན་ཁོ་ལ་དེ་འདྲས་ཕ་མའི་ལྟ་སྐྱོང་ཅིག་དང་དེ་འདྲས་ཅིག་དགོས་པའི་དུས་ཚོད་འདི་ནང་ལོགས་དེ་ད་ཁོ་ལ་མེད་པ་ཆགས། རེད་བ། ག་རེ་ཟེར་ན་དེ་འདྲའི་ཁྱབ་བསྒྲགས་གཏང་གི་ཡོད་རེད་བ། ཡ་ཆ་ཡོད་མ་རེད། སྤུ་གུ་ལ་ལྟ་ཡ་ཡོད་མ་རེད། དེ་འདྲ་ཁྱབ་བསྒྲགས་གཏང་གི་ཡོད་རེད་བ། ཁོ་ལ་དེ་འདྲ་ཅིག་མ་རག་དགོས་ཙང་པ་ཁོ་གི་ཀླད་པ་གི་ནུས་པ་དང་ད་གཟུགས་པོའི་ནུས་པ་ཆ་ཚང་ལོག་རེད་བ། ཟ་རོ་ནང་བཞིན་དང་ཁྱད་པར་མི་འདུག་ས། དངོས་གནས་ཟ་རོ་ནང་བཞིན་དང་ཁྱད་པར་མི་འདུག་ས། དེ་འདྲ་ཆགས་འགྲོ་གི་འདུག་མི་ཟ་དེ། ད་དེ་བརྒྱུད་རིམ་ཅིག་རེད། ཁོང་ཚོ་བརྒྱུད་རིམ་ཅིག་རེད། ཕྱི་རྒྱལ་ལ་ཡིན་ནའི་འདྲ། འཛམ་བུ་གླིང་སྒང་ལ་ཡིན་ནའི་འདྲ། ཁོ་ནུབ་ཕྱོགས་ལ་ཡིན་ནའི་འདྲ། སྔོན་མ་ནས་དེ་འདྲ་གི་སྐྱོན་མང་པོ་ལྷག་མྱོང་ཡོད་རེད་ད། ཁོ་སེམས་ཁམས་ད་བྱིས་པའི་སེམས་ཁམས་ཀྱི་རིག་པ་གི་ཐོག་ནས་ཡིན་ནའི་འདྲ། ད་བརྒྱུད་རིམ་དེ་འདྲ་ཅིག་ག་ལེ་ག་ལེ་འཕེལ་རྒྱས་འགྲོ་ཙམ་པ་ཁོ་རུ་ནོར་འཁྲུལ་ལྷག་གི་རེད་བ། དེ་འདྲ་སྔོན་མ་ཕར་ལྟ་དུས་ཙམ་པ་ཨོ་ཡག་པོ་མགྱོགས་ཡོད་པའི་བཟོ་ཅིག་ད་ནི་ལྟ་དུས་ཙམ་པ་དེ་རྦད་དེ་སྡུག་ཅག་ཞིག་ཡིན་པ། དེ་འདྲ་གི་བརྒྱུད་རིམ་ཅིག་ཡོད་རེད། ད་བོད་ལ་ཡིན་ནའི་ལས་གནས་ཚུལ་དེ་འདྲ་ལྷག་བསྡད་ཡོད་རེད། སྔོན་མ་ཡིན་ན་སྤུ་གུ་གཏོར་ཡག་དེ་ཨ་ཡ་སྤུ་གུ་གི་ཆེད་དུ་གཏོར་དགོས་རེད། སྤུ་གུ་ཡར་རྒྱས་འགྲོ་གི་རེད་བསམ་བྱས་ད་སྤུ་གུ་གཏོར་དགོས་རེད། ད་ག་ལེ་ག་ལེ་ཡར་རྒྱས་འགྲོ་དུས་ཙམ་པ་དེ་གཞི་ནས་སྤུ་གུ་གི་སེམས་ཁམས་རིག་པ་ལ་ད་དོ་སྣང་བྱེད་ཀྱི་རེད། 我以前初中的班主任是男生，他针对女生，每次打女生是会挤男女的腋下。 ཨ་མོ་ཞེ་ན་མོ་དགོས་ད་ང་། ད་ཡང་སྐད་ཆ་དངོས་གནས་བཤད་ན་རེད་བ། སྐད་ཆ་དངོས་གནས་བཤད་ན་རེད་བ། ང་གོ་དུས་ཙམ་པ་དེ་ང་སློབ་ཆུང་དུས་ཙམ་པ་དེ་རྒན་ལགས་ཀྱིས་བུ་མོ་ལ་ཞེ་དྲག་གཏོར་གི་མ་རེད། འདི་དངོས་གནས་རེད། ངས་རྫུན་མ་བཤད་མེད། ང་ད་ཆ་ཚང་ལོ་ཟིག་མེད་རེད་བ། ངའི་སློབ་གྲྭའི་ནང་ལོགས་དེ་ངའི་སློབ་ཆུང་ང་རའི་འཛིན་གྲྭའི་ནང་ལོགས་དེ། དངོས་གནས་ང་ཚོ་བུ་རོ་ར་ཞིག་གཏོར་མྱོང་ཡོད། ང་དངོས་གནས་ཆུང་དུས་ང་གཏོར་བྱས་རྦད་དེ་སློབ་ཆུང་སྐབས་དེ་སྐོར་ང་འུ་ཐུག་མྱོང་ཡོད། ག་རེ་ཟེར་ན་སློབ་ཚན་གཅིག་ཚོགས་པ་ར་ང་གཅིག་གཏོར་གི། ང་ནི་རྦད་དེ་རྩིག་པས། རེད་བ། སྒོ་ར་ཅིག་ང་ནི་རྦད་དེ་སློབ་ཚན་གཅིག་ཚོགས་པ་ར་གཅིག་གཏོར་གི། ག་འདྲ་བྱེད་དགོས་རེད། ང་ད་རྦད་དེ་ཉི་མ་སློབ་ཆུང་སྐབས་དེ་འུ་ཐུག་མྱོང་ཡོད། དེ་ཡིན་ད། དེ་ཡིན་ད། ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 藏族没有那种恶劣的打法 ཟེར་ཡོད་རེད། འདི་དངོས་གནས་ཡོད་རེད། ཡོད་རེད། ཡོད་རེད། དངོས་གནས་ཡོད་རེད། རྒན་ལགས་འགའ་ཤས་ཡག་པོ་རེད་ད། ངས་དངོས་གནས་རྒན་ལགས་ཚང་མ་ཡག་པོ་ཡོད་མ་རེད་ཟེར་གི་མེད་གྲོགས་པོ་ཚོ། ག་རེ་ཟེར་ན་ང་དམའ་འབྲིང་ཡིན་ནའི་འདྲ། སློབ་ཆུང་ཡིན་ནའི་འདྲ། རྒན་ལགས་བོད་ཡིག་རྒན་ལགས་ཡིན་ནའི་འདྲ། རྒན་ལགས་འགའ་ཤས་ཀྱིས་དངོས་གནས་ང་ལ་ཕན་ཆེན་པོ་ཐོགས་མྱོང་ཡོད་གྲོགས་པོ་ཚོ། ང་སེམས་གཏིང་ནས་རྒན་ལགས་འདི་ག་གི་བཀའ་དྲིན་དྲན་གྱི་མ་ཤོད། རྒན་ལགས་འདི་ག་སྡུག་ཅག་རེད་བསམ་གི་མི་འདུག་རྒན་ལགས་ཡག་པོ་དང་དྲང་ནས་བསྡད་ཡོད་རེད། དེང་གི་ཨ་ཅག་འདི་ལ་རྒན་ལགས་ཡག་པོ་ཅིག་རེད་བ། དངོས་འབྲེལ་སུ་ཨ་ཅག་འདི་ལ་བསམ་བློ་འདི་འདྲ་འདུག་ཨང་། སྤུ་གུའི་ཆེད་དུ་བསམ་བློ་བཏང་འདི་འདྲའི་བསམ་བློ་བཏང་གི་འདུག་ཨང་། རྒན་ལགས་ཡག་པོ་ཕྱོགས་གཏོགས་ཡོད་རེད་ཁོང་ཚོ། རྒན་ལགས་ང་ཚོས་འདི་འདྲ་བྱས་ཡོད་མ་རེད། རྒན་ལགས་དེ་བོད་ཀྱི་རྒན་ལགས་ཀྱིས་སྤུ་གུ་གཏོར་གྱི་ཟེར་ན་为什么每次揍你？ སྦྱོང་ཚན་དྲི་སྟངས་ནོར་བྱས། ཨ་འདྲས་རེད། རྒྱ་ཡིག་སྦྱོང་ཚན་རེད། ང་དོན་དག་ལས་དྲན་གི་རྒྱ་ཡིག་སྦྱོང་ཚན་ཅིག་ཡོད་རེད། ང་ལ་གཤིས་ཀ་སྡུག་ཅག་ཅིག་ཡོད་རེད། ཡི་གེ་ནོར་བ་རེད་བ། ངས་ཡི་གེ་མགོ་ནས་བྲིས་མ་རེད། ངས་ཡི་གེ་འདི་འདྲས་ཁོ་གི་སྤུ་ཧྲོ་དེ་མེད་པས་འདི་མ་ནོར་བའི་བཟོ་བྱས་ན་ཕྱེད་ཀ་ནོར་རྟགས་རྒྱབ། ངས་རྒྱབ་ལོགས་ལ་ཆ་ཚང་ཅིག་བྲིས་མ་རེད། ཆ་ཚང་མགོ་ནས་ཅིག་བྲིས་མ་རེད། འོ་དེ་རྒན་ལགས་འདིས་ཁོང་ཁྲོ་ཟ་བྱས་ང་རྟག་པར་སློབ་ཚན་ང་རེ་རེ་གཏོར། ང་ལས་འདི་ཟས་རྟགས་འདི་ཟས་རྟགས་ལག་ནས་བྲོ་བྱ་དངོས་འབྲེལ་རྟག་པར་ནོར་གི། འོ་དེ་ང་རྟག་པར་གཏོར་པ་རེད། དེ་འདྲས་རེད། དེ་འདྲས་རེད། ད་ང་ད་བོད་ལ་ཡིན་ནའི་འདྲ། རྒན་ལགས་དངོས་གནས་ཡག་པོ་ཡོད་རེད། རྒན་ལགས་ཡག་པོ་ཡོད་མ་རེད་ཟེར་ན་མི་དེ་སྐད་ཆ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད་གྲོགས་པོ་ཚོ། གལ་སྲིད་མི་གཅིག་གིས་རང་འཁྲིས་ལ་ཡོང་བྱས་བོད་ཀྱི་བོད་རིགས་རྒན་ལགས་ཚང་མ་སྡུག་ཅག་རེད། བོད་རིགས་རྒན་ལགས་སྡུག་ཅག་རེད། བོད་ཡིག་རྒན་ལགས་སྡུག་ཅག་རེད། བོད་ཡིག་སྦྱང་ཡ་ཡོད་མ་རེད། སྐད་ཆ་དེ་འདྲ་བཤད་ཀྱི་འདུག་ན་མི་དེ་དང་ཐག་རིང་ཙམ་སྡོད། ག་རེ་ཟེར་ན་མི་དེ་དེ་སྐྱོན་ཡོད་ཙང་རེད། ང་ཚོ་མི་དངོས་གནས་མི་ཐང་ཐང་ཅིག་ཡིན་རྒྱུ་ཡིན་ན་རེད་བ། ཀླད་པ་ཐང་ཐང་ཡིན་རྒྱུ་ཅིག་ཡིན་ན་ཁོས་བསམ་བློ་བཏང་ཤེས་ཀྱི་རེད་བ། མི་ཟེར་དེ་བསམ་བློ་བཏང་ཤེས་ཡ་དང་ཁོ་དུད་འགྲོ་དང་ཁྱད་པར་ཡོང་གི་རེད་བ། བསམ་བློ་ག་རེ་བཏང་ཤེས་པ་བྱེད་དགོས་རེད་ཟེར་ན། ཨོ་འཇིག་རྟེན་འདིའི་སྒང་དེ་རྒན་ལགས་ཡག་པོ་ཡོད་རེད་ལ་རྒན་ལགས་ལས་སྡུག་པོ་ཡོད་རེད། རེད་བ། དེ་འདྲ་ཅིག་རེད། དེ་ནས་བོད་ལ་ཡིན་ན་ནི་ངས་རྒན་ལགས་ཡག་པོ་མང་པོ་མཐོང་མྱོང་ཡོད། ཁོང་ཚོ་རེད་བ། རྒན་ལགས་ཡག་པོ་མེད་པ་དེ་འདྲ་ཅིག་སྐད་ཆ་དེ་རྫུན་མ་བཤད་ཡོད་རེད། ཁོས་དེ་ཕ་གིའི་འདི་བྱེད་ཡོད་རེད། ཨང་གོ་ག་འདྲ་ལབ་དགོས་རེད། མི་ཚང་མ་ལོ་ལ་ཁོ་ལ་ཁོས་སྐད་ཆ་རྫུན་མ་བཤད་ཡོད་རེད། རྒན་ལགས་ཡག་པོ་དེ་100%ཡོད་རེད། ང་དེ་འདྲ་ང་དང་མང་པོ་མཐོང་མྱོང་ཡོད། ང་ལ་ཕན་ཆེན་པོ་ཐོགས་མྱོང་ཡོད། དངོས་གནས་ང་ད་དུང་དམའ་འབྲིང་གི་བོད་ཡིག་རྒན་ལགས་ཡོད་རེད། ང་ཚོ་དམའ་འབྲིང་དེ་བོད་ཡིག་རྒན་ལགས་དེ་ད་ཡག་པོ་ཞེ་དྲག་ཡོད་རེད། ང་ཚོ་ལ་ཞེད་སྣང་ཏོག་ཙམ་བསྐུལ་གི་རེད་མ་གཞི་ང་དངོས་གནས་གཏོར་མྱོང་མེད་རེད་བ། ང་དངོས་གནས་གཏོར་མྱོང་མེད། དངོས་འབྲེལ་འགའ་ཤས་དེ་འདྲས། 小打小骂没事，但就是有一些老师把学生往死里打，就 ཡོད་རེད། འདི་ངས་ཧ་གོ་ཡོད། དེ་འདྲ་ཡོད་རེད། དེ་འདྲ་རྒན་ལགས་སྡུག་ཅག་རེད་བ། རྒན་ལགས་སྡུག་ཅག་དེ་ཡོད་རེད། རྒན་ལགས་སྡུག་ཅག་ཡོད་མ་རེད་ཟེར་བ་མ་རེད། ད་ཡོད་རེད། རྒན་ལགས་སྡུག་ཅག་དངོས་འབྲེལ་ཡོད་རེད། ཡིན་ནའི་རྒན་ལགས་ཡག་པོ་ལས་ཡོད་རེད། གྲོགས་པོ་ཚོ། ང་ཚོ་རྒན་ལགས་སྡུག་ཅག་ཅིག་ཐོན་ཙང་མི་ཆ་ཚང་སྡུག་ཅག་རེད་ལབ་ན། ད་ལྟ་ནང་ས་མི་ག་གལ་སྲིད་མི་འགའ་ཤས་ཅིག་གིས་ཨོ་བོད་རིགས་ཆ་ཚང་བལྟས་ཀྱི་རེད་ཟེར་ན་རང་གིས་ཁས་ལེན་གྱི་རེད་བ། ཁས་ལེན་མ་རེད་བ། རེད་བ། བོད་རིགས་ནང་ལ་མི་སྡུག་ཅག་ཡོད་རེད། དེ་ལས་ཁོ་མི་ཡག་པོ་ལས་ཡོད་རེད་བ། མི་གཅིག་གཅིག་པོ་གིས་ད་དེ་ཆ་ཚང་ལོ་ཨ་ཡོ་ཁོ་ཚོ་ཆ་ཚང་ལོ་ཆོས་ཡོད་མ་རེད་ཟེར་འདི་འདྲ་ལབ་ན་འགྲིག་མ་རེད་བ། ག་ད་དེ་དབྱེ་བ་ཕྱེ་ཆེན་པོ་བྱེད་དགོས་རེད་བ། ང་ཚོས་གནས་ལུགས་རྒྱུ་མཚན་བརྟག་དཔྱད་བྱེད་ཆེན་པོ་བྱེད་དགོས་རེད་ལ། དབྱེ་བ་ཕྱེ་ཆེན་པོ་རེད། 那这次话题探究正反的意义在哪里 ཟེར། ང་ཚོས་སྐད་ཆ་འགའ་ཤས་བརྟག་དཔྱད་བྱེད་ཡ་དེ་མེད་པས། ཁོ་ནོར་བ་རེད། ཁོ་བསད་དགོས་རེད། ཁོ་སྲོག་ཐོག་བཏང་དགོས་རེད་ཟེར་གི་ཡོད་མ་རེད། གྲོགས་པོ། ང་དངོས་གནས་འདི་ལ་དགའ་པོ་བྱས་ས་མེད། ག་རེ་ཟེར་ན་མི་འགའ་ཤས་ཀྱིས་ག་རེ་བྱེད་ཀྱི་ཟེར་ན། ང་ཚོ་དེ་རིང་རྩོད་པ་ཅིག་བརྒྱབ་པ་རེད། བརྟག་དཔྱད་ཅིག་བྱས་པ་རེད། ཨོ་ཁྱོད་བསད་དགོས་རེད། ཡང་མིན་ན་ང་དེ་ང་ཤོར་བ་རེད། ཁྱོད་འཐབ་པ་རེད་ཟེར་འདི་འདྲ་ཅིག་དབྱེ་བ་ཅིག་ཕྱེ་དགོས་འདུག་འདི་ཡོད་མ་རེད། གྲོགས་པོ་ཚོ། འདི་སྤྱི་ཚོགས་དངོས་གནས་ཀྱི་གནས་སྟངས་མ་རེད། སྤྱི་ཚོགས་དངོས་གནས་ཀྱི་གནས་སྟངས་ནང་ལོགས་དེ་མི་ཆ་ཚང་ལ་སོ་སོ་གི་རྒྱུ་མཚན་རེ་རེ་ཡོད་རེད། ཁོ་རང་སོ་སོ་གི་ག་འདྲ་ལབ་དགོས་རེད། གནས་བབ་རེ་རེ་ཡོད་རེད། ང་ཚོས་དེ་རིང་སྐད་ཆ་ཅིག་བཤད་པ་ཡིན། སྐད་ཆ་དེ་བཤད་སོང་ན་ཡིན་གཅིག་མིན་གཅིག་ཐག་གཅོད་བྱེད་དགོས་ཡོད། ཡང་མིན་ན་ཁྱོད་ཤོར་བ་རེད། ང་ཞིག་འཐབ་པ་རེད་ཟེར་དེ་འདྲ། སྤུ་གུའི་བསམ་བློ་རེད། སྤུ་གུའི་བསམ་བློ། ངས་དངོས་གནས་སུ་སྤུ་གུའི་བསམ་བློ་རེད། ད་ག་དེ་རིང་དེང་གི་ཨ་ཅག་གི་སྐད་ཆ་དྲི་ཡག་དེ་ད་དོན་སྙིང་ག་རེ་ཡོད་རེད་ཟེར་ན། ང་ཚོ་ཆ་ཚང་ལ་སེམས་ནང་ལ་འདུ་ཤེས་འདི་འདྲ་ཅིག་སླེབས་རེད། འདུ་ཤེས་意识། འདུ་ཤེས་འདི་འདྲ་ཅིག་སླེབས་རེད། འདུ་ཤེས་འདི་ག་རེ་ཟེར་ན་རྗེས་མ་སོ་སོའི་སྤུ་གུ་ལ་སློབ་གསོ་རྒྱབ་དུས་ཙམ་པ་ཨོ་འདི་འདྲ་མ་བྱེད་ཨ། འདི་འདྲ་ཐོག་ལ་དོ་སྣང་བྱེད་ཨ། རང་འགུལ་ངང་སློབ་སྦྱོང་བྱེད་ཨ་རེད་བ། ག་རེ་ཟེར་ན་ད་ལྟ་དེང་རབས་ཀྱི་ད་ལྟའི་དུས་རབས་འདི་ནང་ལ་ང་ཚོ་ལ་བསམ་བློ་འདི་འདྲ་ཅིག་ཡོད་རེད་རེད་བ། ད་ང་ཚོའི་རྗེས་ཀྱི་མི་རབས་ཀྱི་སྤུ་གུ་འདི་གས་ལ་ཡང་ཁོང་ཚོ་གི་སེམས་ཁམས་འདི་ང་ཚོ་དང་འདྲ་གི་མ་རེད། ད་གྲོགས་པོ་ཚོ་ང་ཚོས་ད་ལྟ་དེ་ཁྱིམ་བདག་འདི་གས་ལ་འདི་ག་འདྲ་ལབ་དགོས་རེད། ཁྱིམ་བདག་འདི་གས་ལ་བསམ་ཤེས་བྱེད་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་ང་ཚོ་གི་མི་རབས་འདི་ཁྱད་པར་ཤུགས་ཆེན་པོ་ཡོད་རེད། དུས་རབས་ཁྱད་པར་ཤུགས་ཆེན་པོ་རེད། ད་ང་ཚོའི་རྗེས་ཀྱི་སྤུ་གུ་འདི་གས་དང་ང་ཚོའི་དུས་རབས་འདི་དང་ཁྱད་པར་ཤུགས་ཆེན་པོ་ཡོད་རྒྱུ་རེད། ད་གྲོགས་པོ་ཚོ་ད་ལྟ་ང་ཚོ་སྐད་ཆ་སྔོན་ལ་བཤད་ཡ་ཡོད་མ་རེད། དངོས་འབྲེལ་སུ་ཡོད། ག་རེ་ཟེར་ན་རྗེས་མ་སྤུ་གུ་འདི་གས་ད་ལྟ་མིས་བཟོས་རིག་ནུས་ཡིན་ནའི་འདྲ། ད་གང་ཅིའི་ཐོག་ལ་ཡིན་ནའི་འདྲ་ཁོ་འགྱུར་བ་ཆེན་པོ་འགྲོ་གི་འདུག་རྗེས་མ་ང་ཚོའི་འོག་གི་སྤུ་གུ་འདི་གས་ང་ཚོའི་འོག་རྦད་དེ་ང་ཚོའི་ལས་ཕར་བསམ་ཤེས་བྱེད་མ་ཐུབ་དེ་འདྲ་ཆགས་ཀྱི་ཡོད་རྒྱུ་རེད། ང་ཚོ་ད་ལྟའི་སྤུ་གུ་སོ་སོའི་སྤུ་གུ་ནང་བཞིན་ཆགས་ཀྱི་ཡོད་རྒྱུ་རེད་དངོས་གནས། ད་ལྟ་ང་ཚོའི་སྤུ་གུ་ད་ལྟ་མེད་པས་ང་ཚོ་ལ་བར་ད། ད་ལྟ་ང་ཚོ་མེད་པས་རྗེས་མ་ང་ཚོ་གི་རྒན་ལགས་དང་ཕ་མ་འདི་གའི་ནང་བཞིན་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རྒྱུ་རེད། སུས་ཤེས་ཀྱི་མ་རེད། དངོས་གནས་སུས་ཤེས་ཀྱི་མ་རེད། གྲོགས་པོ། སུས་ཤེས་ཀྱི་མ་རེད། འོ་དེ། ད་བསམ་བློ་དེ་རྒྱང་རིང་པོ་ཞིག་ནང་བཏང་ཡ་རེད། 东亚原生家庭简直是窒息 ཟེར། 东亚 ཟེར་ནས་ལས་ད་དེ་འགའ་ཤས་རེད། འགའ་ཤས་རེད། འགའ་ཤས་རེད། འགའ་ཤས་འགྲིག་མ་རེད། ཡང་འགའ་ཤས་འགྲིག་མ་རེད། དངོས་གནས་སུ་འགའ་ཤས་འགྲིག་མ་རེད། ད་ཡང་མང་ཆེ་བ་ལ་ད་ཁོར་ཡུག་དེ་འདྲ་ཅིག་ནང་སླེབས་བསྡད་ཀྱི་ཡོད་རེད་བ། ཁོར་ཡུག་དེ་འདྲ་ཅིག་ནང་སླེབས་བསྡད་ཡོད་རེད། ད་མོ་རང་འདི་ཅིག་བྱས་རེད་བ། མོ་རང་ཡིག་ཚད་བཏང་ཚར་བ་རེད། ཁམས་བཟང་། བཀྲ་ཤིས་བདེ་ལེགས། ཨོ། ཝེ་ཏིས་ཆུ་ཨ། གལ་ཡོད་མ་རེད། གལ་ཡོད་མ་རེད། རང་འདི་བྱས། ང་རའི་དེ་སྐད་ཆ་བཤད་ཚར་མ་སོང་ཁོང་ཚོར། ཡང་དེ་རང་ཁྱེད་རྣམ་པ་འདི་འོག་དེ་བཞག་དེ་ནས་ཡག་པོ་མི་འདུག་བསམ་བྱུང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཇོ་ཇོ་བདེ་པོ། ག་འདྲ་བྱུང་སོང་ཡིག་ཚད། ཡིག་ཚད། ཨོ་ཟེར། སྔོན་ལ་ཡ་ཡིག་ཚད་བཏང་དུས་ཚང་མ་བརྗེད་སོང་ང་། སློབ་སྦྱོང་བྱེད་མཁན་ཡིན་ན་ལས་བསམ་བློ་ཡག་བྱས་བཏང་བ་ནི་དྲན་སོང་། ཙེ་ཏྲ་ར་ཙེ་ཏྲ། ང་ནི་རྦད་དེ་མགོ་ནས་རྐུབ་བར་དུ་བརྗེད་འགྲོ་གི། བརྗེད་དེ་བརྗེད་ནས་ན། དངོས་གནས་ང་ཁ་སང་ཡིག་ཚད་བཏང་དུས་ཙམ་པ་དེ་ཡིག་ཚད་འགོ་བཙུགས་ནས་ཡིག་ཚད་རྐུབ་སྟོན་ཞིག་ནས་དྲན་ནས་བྱོས། ཡིན་ནའི་ཕྱི་དྲགས་ས་ཞིག་དངོས་གནས་མགོ་ན་དགོས་ཞིག་མེད་པས། ཡག་པོ་བྱུང་བ་རེད། རང་སྦྱོང་བྱས་ཤེས་མ་ཤེས་ཡིན་ད། རེད་ཡ། དེ་འདྲ་རེད། ད་རང་དོན་དག་འདི་རེད་བ། ཁོ་སྨན་དང་འབྲེལ་བ་ཡིན་རྒྱུ་དེ་འདྲ་རེད་བ། ད་ཁྱོད་ཚོ་ད་དཀའ་ལས་དེ་བས་ཀྱང་མང་ཡོད་རེད། དངོས་གནས་ཡོད་རེད། རེད་རེད་རེད། འདི་གང་ལ་ཡ་ཚིག་དཀའ་ལས་ཁག་པོ་འདྲ་ཞེད་སྣང་འདྲ་བེད་སྤྱོད་བྱེད་འདུག་བ། ད་ལྟ་སློབ་ཚན་དེ་ཡ། རེད། ཨིན་ཇི་ཨིན་ཇི་རེད། ཨིན་ཇི་ཡིན་འོང་། ཨིན་ཇི་ངའི་སྐད་རིགས་ཨང་དང་པོ་མ་རེད། དེ་བྱས་ཙང་དཀའ་ངལ་དེ་བས་ཀྱང་ཆེ་ཡོད་ར། རེད་རེད་རེད། ད་ཨིན་ཇི་དེ་ད་དངོས་གནས་ཨིན་ཇི་དེ་ང་མགོ་ན་གི། ང་མཚམས་རེ་ད་ང་ཨིན་ཇི་སྦྱང་མྱོང་མེད་ཙང་ཡིན་རྒྱུ་རེད་བ། ང་མཚམས་རེ་དེ་འདྲའི་ཁྱོད་ཚོ་གི་སློབ་ཚན་ནང་ལོགས་ཀྱི་ད་དཔེ་དེབ་ཡིན་ནའི་འདྲ་དེ་འདྲའི་སྒང་གི་ད་ཨིན་ཇི་ཕྱོགས་བསྡུས་ཅིག་ཡོད་རེད་བ། ད་དེ་འདྲ་ད་འདྲ་པོ་རེད། ང་ཚོའི་རྒྱ་ཡིག་དང་བོད་ཡིག་ཐོག་ནས་ད་བོད་ཡིག་དང་སྤྱིར་བཏང་དེ་འདྲ་མཐོང་མ་རེད། རྒྱ་ཡིག་སྒང་དེ་ད་སོ་སོ་གི་ཐ་སྙད་དེ་འདྲ་དམིགས་བསལ་དེ་འདྲ་མེད་པས། སོ་ད་ཆེད་ལས་དང་འབྲེལ་བ་ཡོད་རྒྱུ་དེ་འདྲ་མང་པོ་ཅིག་བཞག་པ་ར། ཨིན་ཇི་དེ་ངས་མཐོང་བ་རང་མགོ་འཁོར་ན་གི་དངོས་གནས། ག་རེ་ཟེར་ངའི་ཆེད་ལས་དེ་ས་གཤིས་དང་འབྲེལ་བ་ཡོད་རེད་བ། ད་འདྲ་སེ་ང་ཚོ་མཚམས་རེ་ཕྱི་རྒྱལ་གྱི་དེ་འདྲ་གི་དཔེ་དེབ་ཁ་ཤས་ལྟ་གི་རེད། ཁོང་ཚོ་ཕྱི་རྒྱལ་གྱི་ཁོང་ཚོ་བསླབ་ཡག་གི་དཔེ་དེབ། ད་ལུང་པ་གང་བྲིས་པ་རེད་བ། ང་མགོ་འཁོར་ན་གི་དངོས་གནས། ཚིག་དེ་རིང་ཞིག་འདུག་ནི་ཧ་ལས་གོ་གི་མི་འདུག་དོན་དག་མཉམ་དུ་ད་རེ་རེ་མ་བཏོན་ནས་ལས་ངས་ཧ་གོ་གི་མི་འདུག་མཉམ་དུ་འགྲིག་ད་དུང་ང་དེ་བས་ཀྱང་ཉོ་ཡ་ཅིག་མེད་པས། དེ་འདྲས་སོར་ཆགས་འགྲོ་གི་རེད། ཨིན་ཇི་ད་ལྟ་སློབ་གྲྭ་མང་པོ་སྐད་ཞུ་འདུག་བ། ད་ལྟ་ཨ་ཅག་ན་ཨིན་ཇི་ག་འདྲས་སྦྱངས་པ་འདྲ་ལབ། རེད་རེད་རེད། ངས་བྱས་ན། ང་ཚོ་བོད་རིགས་ད་ལྟ་བོད་སྐད་དང་ཨིན་ཇི་ངས་བྱས་ན་འདྲ་པོ་ཞེ་དྲག་འདུག་རྒྱ་སྐད་དང་བསྡུར་ན། ཅིག་ཁ་ལོ་རེད། རྒྱ་སྐད་ཤེས་ཐུབ་ན་ངས་བྱས་ན་བོད་རིགས་སློབ་གྲྭ་མང་ཆེ་གིས་ཨིན་ཇི་ཤེས་ཐུབ་རེད་གསུངས་པས་ད་བྱས་ན། ཡ་ཡ། ཁྱེད་རང་གིས་ཅིག་གསུངས་དང་ཉ། ངས་ལ་འདི་མོ་རང་ངོ་སྤྲོད་ཅིག་བྱས་རེད་བ། ཡང་གྲོགས་པོ་ཁ་ཤས་ཅིག་གིས་ཁྱེད་རང་ཧ་གོ་རྒྱུ་མ་རེད། མོ་རང་འདི་རེད། ཆུང་དུས་ནས་ཨོ་སི་ཀྲེ་ལི་ཡ་ལ་སློབ་སྦྱོང་བྱེད་མཁན་གྱི་དེ་འདྲའི་བུ་མོ་ཅིག་རེད། མོ་རང་ད་ལྟ་སློབ་ཆེན་ལོ་རིམ་གཉིས་པ་རེད་བ། ལོ་རིམ་གཉིས་པ་ཡིན་ད་ལྟ་ལོ་རིམ་གཉིས་པ། སློབ་ཆེན་ལོ་རིམ་གཉིས་པ་རེད། ད་མོ་རང་ཁ་སང་གོང་དེ་བར་ཁྱེད་རྣམ་པ་དེ་ཐད་གཏོང་བཏང་ན་མོ་རང་ངོ་ཤེས་ཀྱི་རེད། མདུན་དེ་མོ་རང་ཡིག་ཚད་འདུག་ཨང་དེ་རིང་བཏང་ཚར་བ་རེད། མོ་རང་དུས་ཚོད་ཏོག་ཙམ་རག་པ་འདྲ་ད། རོ་དང་མིག་ཤི་མ་བི། ཡོ་ཡོ། ད་ཁྱེད་རང་གསུངས་ཤིག་ཇི་ཅོ་བརྙན་ཐུང་ལྟ་ཡག་གི་དུས་ཚོད་རག་དེ་རེད། ཡ་ཡ་ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་རྣམ་པ་ད་རྟག་པར་མཐོང་གི། དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ལགས། རེད་བ། ཡ་ཡ། ཁྱེད་རང་གིས་འདི་ཅིག་བཤད་དང་། ཁོང་ཚོ་དངོས་གནས་འདི་ལ་དགའ་པོ་ཞེ་དྲག་ཡོད་རེད། ག་འདྲ་ལབ་དགོས་རེད། 澳大利亚和中国时差是多少 ས། ཆུ་ཚོད་5་ཁྱད་པར་ཡོད་རེད། ཆུ་ཚོད་5། འོ་དེ་མོ་རང་ད་ལྟ་ཕ་གིར་ཕྱི་པོ་ར་ཅིག་ཆགས་ཡོད་རྒྱུ་རེད་པས། ད་ལྟ་གོང་ཁ་ཁུ་དུས་དེ་ཚོ་མཐོང་ང་བསམ། ཆུ་ཚོད་2-3་ཙམ་ཅིག་མིན་འགྲོ། ཨོ་ཆུ་ཚོད་2-3་ཙམ། འོ་ཙེ་འོ་ཙེ། རེད་རེད་རེད། ཡོ་ཡོ་ཡོ། ཨོ་ཙེ་ཨོ་ཙེ། ཁོང་ཚོ་དངོས་གནས་འདི་ལ་འདི་ཉན་ཡག་དགའ་པོ་ཞེ་དྲག་རེད། ཨིན་ཇི་ཡང་སྙིང་ག་འདྲས་སྦྱང་དགོས་མེད་ཐོག་ལ་ང་ལ་རྟག་པར་སྐད་ཆ་དྲིས་མ་ཚར་བ་བསྡད་མཁན་ཡིན་ནའི་ང་ཨིན་ཇི་སྦྱང་ཡ་ག་རེ་ཟེར་ན་བློ་ཁོག་རྐྱང་རྐྱང་རེད། གཞན་པའི་གལ་མང་པོ་ཡོད་མ་རེད། དངོས་གནས་ཁྱེད་རང་གིས་ཅིག་གསུངས་དང་རེད་པ། ཁོང་ཚོ་ལ་ཅིག་བསླབ་རོགས་ཅིག་བྱེད་དང་ཨིན་ཇི་སྦྱང་ཡ། ལགས་སོ་ལགས་སོ། ཡིན་དེ་ཡིན། ཨིན་ཇི་ག་འདྲས་ལབ་དགོས་རེད། ད་ཨིན་ཇི་སྦྱང་ཡག་གི་གཅིག་ཆེ་ཤོས་གཅིག་ག་རེ་ཟེར་ན་བེད་སྤྱོད་བྱ་དགོས་འདུག་རེད་པ། ད་སྐད་རིགས་ཚང་མ་ལོ་རེད་རེད་རེད། གཅིག་རེད་རེད་རེད། སློབ་ཚན་དང་སློབ་སྦྱོང་ཐོག་དེ་ནས་གཅིག་སྦྱང་སོ་སོའི་བའི་ངར་སྐྱོར་ག་ཚད་ག་འདྲས་སེ་མང་པོ་བཏང་ན་ལས་ཡིན་ན་ངེས་ཐུབ་མི་འདུག་ཨ། གཅིག་གལ་ཆེ་ཤོས་དེ་ད་བློ་ཁོག་ཆེན་པོ་བྱས་ཨ་ནི་མི་ལ་ཡ་ནམ་རྒྱུན་ཐོག་ནས་སྐད་ཆ་མང་པོ་བཤད། དེ་ནས་ལས་སླ་རུ་ཐོག་ནས་སྦྱང་དགོས་བསམ་ན་གཞས་ཉན། ཨིན་ཇི་གཞས་ཉན། ཡང་མིན་ན་ཨིན་ཇི་ལྟད་མོ་འདྲ་བལྟས། དེ་ག་ཚང་མ་ལོག་གི་དེ་ཕན་ཐོགས་ཡོང་གི། ཡོད་ཡོད་ཡོད། རེད་རེད་རེད། ངས་ཁོང་ཚོ་ལ་བཤད་དགོས། ཁོང་ཚོས་ང་ལ་སྐད་ཆ་དྲི་མཁན་ནང་ལོགས་དེ་ཁྱད་པར་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན་ཁོང་ཚོ་ཨིན་ཇི་དངོས་གནས་སྦྱང་ནས་འགྲོ་མཁན། ད་ཨིན་ཇི་བེད་སྤྱོད་བཏང་ཤེས་པ། གཉིས་པ་དེ་ག་རེ་ཟེར་ན་ཁོང་ཚོ་ཨིན་ཇི་ཡིག་ཚད་བཏང་ཡ་ཆེད་དུ་རེད། ག་རེ་ཟེར་ན་ད་ང་ཚོའི་རྒྱལ་ནང་ལ་ཡིག་ཚད་ཁ་ཤས་བཏང་ཡ་ཡོད་རེད་པ། ཨིན་ཇི་སྐོར་དང་འབྲེལ་བ་ཡོད་མཁན། ཁོང་ཚོ་ཁ་ཤས་ལོན་གྱི་མི་འདུག་རྟག་པར་བཤད་ཀྱི་འདུག་ཁོང་ཚོ་ཁ་ཤས་དེ་ཡིག་ཚད་བཏང་ཡ་སྐོར་དང་དེ་སྦྱང་ནས་བཟོ་ཅིག་རེད། རང་འདི་གའི་ཨོ་སི་ཁྲི་ལི་ཡ་སློབ་གྲྭ་འགྲོ་ཙམ་པ་ཁྱོད་ཚོ་ཨིན་ཇི་ཡིག་ཚད་བཏང་དགོས་རྒྱུ་རེད་རེད། བཏང་དགོས་རྒྱུ་རེད་རོ། ཨིན་ཇི་ཡིག་ཚད་བཏང་དགོས་རེད། ཡིན་ན་ལས་དུ་བ་ཨིན་ཇི་མང་ཆེ་བྲིས་ཡག་གི་དེ་ཅིག་གི་རྩོམ་ཡིག་མེད་པས། རྩོམ་ཡིག་བྲིས་ཡག་དང་འོ་འདྲ་ལ་ཕྱིན་མ་ཤེས། ཨ་ནི་དེ་ནས་ཅིག་ཧང་སང་ག་རེ་ཟེར་ན་ང་ཚོའི་བསམ་བློ་ལ་ཡ་ཨིན་ཇི་སྤུ་གུ་ད་ལྟ་ཕྱི་རྒྱལ་ལ་སྐྱེས་མཁན་འོ་འདྲ་ཨིན་ཇི་ཡག་པོ་ཡོད་རེད་བསམ་གི་ར། ད་ཁོ་རང་ཚོའི་ཕ་སྐད་ལ། རེད་རེད་རེད། ཡིན་ན་མི་འདུག་ཅིག་ཕྱི་རྒྱལ་སྤུ་གུ་མང་པོ་འདྲ་ཅིག་སོ་སོའི་ཕ་སྐད་ཡིན་ན་ལས་ཨིན་ཇི་བྱེད་དུས་ཙམ་པ་ཡ་ད་ལྟ་སི་པེལ་ལིང་ཡོད་མ་རེད། ཅིག་གི་ ཡིག་འབྲི་སྟངས་ནོར་གི། དག་ཆ། དག་ཆ་ག་གེ་ཅིག་ཤེས་ཀྱི་མི་འདུག་ཁོ་ཚོས་སྐད་ཤེས་པ་བྱས་དག་ཆ་མ་ཤེས་པས། སྐད་ཤེས་དག་ཆ་བས་ནོར་སྐྱོན་འདྲ་བྱས་ན་འགྲིག་གི། ཕྱི་རྒྱལ་སྤུ་གུ་རང་འདྲ་གས་ནི་ཨོ་ཧ་མ་གོ་བྱས་ཁོང་ཚོ་འདུག་བྱས་ན་མཐོང་དེ་ག་ཨོ་དག་ཆ་བྱེད་ཡ་ལ་ང་དགའ་པོ་ཅན་མེད་ཅིག་ཁ་ལས་ཁ་གི་ལ་ཆོབ་ས་བྱས་ན་དོ། རིག་གནས་ཡོད་མགྱོགས་རེད། རིག་གནས་མེད་མགྱོགས་རེད། ཁ་ཤས་རིག་གནས་ཡོད་མགྱོགས་ཡིན་ན་སློབ་གྲྭའི་ནང་ལོགས་ག་འདྲ་ལབ་དགོས་རེད། ད་སློབ་གྲྭ་ལ་ཡ་སློབ་སྦྱོང་བྱེད་ཡ་རག་ལས་ཙང་། དེ་བྱས་ཙང་སློབ་གྲྭ་མང་པོ་ཅིག་དོ་སྣང་བྱེད་དགོས་མི་འདུག་འདྲ་ལ། ངས་ཅག་རེད་རེད། དེ་ངས་འདི་འདྲའི་ལྟད་མོའི་ནང་ལ་མཐོང་མྱོང་ཡོད། ཕྱི་རྒྱལ་གྱི་ལྟད་མོ་འདི་འདྲ་ནང་མཐོང་མྱོང་ཡོད། ཁོང་ཚོས་སྐད་ཤེས་ཀྱི་འདུག་ཡིན་ནའི་སོ་སོས་འབྲི་ཤེས་ཀྱི་མི་འདུག་འདི་འདྲ་ཧ་གོ་ཡོད། འདུག་བྲིས་མ་ཤེས་བྱས་ནི་ག་ལབ་དགོས་རེད། རྒྱལ་ཁབ་གཞན་པའི་ཡོང་རྒྱུ་མི་གི་སྦྱང་རྒྱུ་ཨིན་ཇི་ལས་ཁ་ཤས་ད་འདུག་ག་འདུག་རེད་རེད་རེད། དངོས་གནས་རེད། དངོས་གནས་རེད། ཁོང་ཚོ་དེ་རང་ཆུང་དུས་ནས་ཕ་གིའི་ཨོ་སི་ཁྲི་ལི་ཡ་ཕྱིན་པ་རེད་རོ། ཁ་སང་ལོ་ག་ཚོད་རེད་པ་རེད། ལོ་14། ལོ་13། ལོ་13། 12། ཨ་མ། ལོ་12་ཕ་གིར་ཕྱིན་པ་རེད་པ། རང་ཕ་གིར་ཨིན་ཇི་སྦྱང་དུས་ཙམ་པ་སོ་སོས་ག་འདྲ་བྱས་སྦྱངས་པ། ལབ་འདུག་རེད། ཨ་མོ། ང་ལོ་ཨང་དང་པོ་དེ་ཡོང་དུས་སྡུག་བསྔལ་གཅིག་འཕྲད་སོང་། Oh my gosh. གང་ཡིན་ཟེར་ན། སློབ་གྲྭའི་ནང་ང་བོད་སྡོད་དུས་ཨིན་ཇི་ཡག་པོ་ཅང་མེད་ད། པས། ཅིག་སྦྱངས་མེད་ལ་དོ་སྣང་བྱས་མེད། ཅིག་སོ་སོའི་བསམ་ཡུལ་ལ་ཡ་དུ་བ་ལི་རེད་བསམ་ཡོད་མ་ར། དེ་སླེབས་དུས་ཙམ་པ་ཡ། སློབ་གྲྭའི་ནང་ཨང་དང་པོ་བྱེད་དུས་རྒན་ལགས་ཀྱིས་ཨིན་ཇི་སྤུ་གུ་ཕྱི་རྒྱལ་སྤུ་གུ་གཅིག་གིས་ང་སློབ་གྲྭའི་ནང་ལྟ་སྐོར་བྱེད་ག་བཏང་བྱུང་བ་དང་དུ་ངོ་སྤྲོད་བྱས་བྱས་སློབ་གྲྭ། ཕྱི་རྒྱལ་སྤུ་གུ་དེ་ང་ངོ་སྤྲོད་བྱེད་དགོས་ད། ཨོ་དེ་དཔེ་མཛོད་ཁང་རེད་འདྲ་ལབ་དུས་ཡིན་ན་ང་ཧ་ཅང་གོ་མ་རེད། ག་རེ་ཟེར་ཡིན། ཨ་ནི་ཁྱེད་གཉིས་ནི་གོ་བརྡ་མ་འཕྲོད་བྱས། གོ་བརྡ་མ་འཕྲོད་བྱས་ང་དངོས་གནས་དེ་ཚེ་བེའུ་གི་དེ་རྒྱབ་དེ་ལངས་བྱས་ཏེ་སྐད་ཆ་བཤད་མ་ཤེས་བྱས། གསང་སྤྱོད་ལ་ག་པར་འགྲོ་མེད་སྐད་ཆ་བཤད་ཐུབ་སོང་། ཡིན་ན་ད་དེ་ཚེ་ལ་ཨོ་ཨིན་ཇི་སྦྱང་དགོས་འདུག་བསམ། དེ་དུས་ངས་ག་ལབ་རེད། ཨིན་ཇི་སྦྱང་དུས་ད་པས་ཚིག་མ་ཤེས་ཚང་མ་བྲིས་པ་ངས་སློབ་དེབ་སྒང་ལ། སློབ་གཅིག་ཀློག་འདྲ་བྱས་ན་ཚིག་མ་ཤེས་ཚང་མ་ཀློག་བྲིས། ཨ་ནི་རེས་མོས་རེས་མོས་བྱས་བྱས་ཚིག་དེ་ལ་ཡ་དོན་དག་ག་རེ་ཟེར་འདུག་ཞིབ་འཇུག་བྱས་བྱས། རེད་རེད་རེད། རྟག་པར་ངག་སྐྱོར་གཏོང་གི་ཡོད་པས། ངག་སྐྱོར་བཏང་བ་ཡིན་ན་ལས་ཐབས་ཤེས་དེ་ཡག་པོ་མི་འདུག་བྱས། ཅིག་དཀའ་ལས་ཁག་ར་ཀླད་པ། ཨ་ནི་ག་ཚོད་ཀྱི་དེ་ག་ལབ་རེད། ངག་སྐྱོར་བཏང་ན་ལས་སང་ཉིན་ཞོགས་ཀས་ཡར་ལངས་དང་ཡང་ཅིག་རེད། ཡག་ཤོས་དེ་ནམ་རྒྱུན་འཚོ་བ་སྟེང་ནས་མི་ལ་སྐད་ཆ་བཤད་རེད་འདྲ་བྱ་ར་བྱ། ང་ཕྱི་རྒྱལ་ལ་ང་ཁ་སང་ཨོ་སི་ཁྲི་ལི་ཡ་དང་ནིའུ་ཛི་ལན་འགྲོ་ཙམ་པ་ང་དུས་རིང་པོ་ར་ཅིག་ཕྱིན་པ་རེད་བ། དངོས་གནས་ངས་ཞིབ་འཇུག་བྱེད་དུས་ཙམ་པ་དེ་ཕྱི་རྒྱལ་གྱི་འཚོ་བའི་ནང་ལ་བེད་སྤྱོད་བཏང་ཡག་གི་ད་ང་ཚོ་གནམ་ཐང་དང་ཨེར་པོར་ཊི་ཡིན་ནའི་འདྲ་དེ་འདྲ་མང་པོ་སླེབས་ཀྱི་རེད་བ། ད་སྤྱིར་བཏང་ང་ཚོ་ས་ཆ་འདི་ག་ལ་ཕར་ཕན་ཚུན་འགྲོ་བསྡད་ཀྱི་རེད་བ། ཟ་ཁང་དང་དེ་འདྲའི་ནང་ལ་དེ་ཁོ་ཚོའི་ནང་ལ་ཨིན་ཇི་ཚིག་བེད་སྤྱོད་བཏང་ཡག་དེ་མང་ཆེ་གཅིག་པ་རེད་བཞག་དངོས་གནས། ད་རང་ཕར་ཕྱིན་ཚུར་ཕྱིན་སོ་སོ་མང་པོ་ཅིག་ཕྱིན་པ་རེད་བ། སོ་སོས་བལྟས་པ་རེད་བ། ད་དང་པོ་རང་གི་ངོ་ཤེས་མ་རེད། ཡིན་ནའི་ལས་རང་ཐེངས་མང་པོ་ཕྱིན་ཚར་བ་རེད། རང་གི་ག་ལེ་གི་ངོ་ཤེས་གི་ག་རེ་ཟེར་ན་ཁོ་ཚོ་འདྲ་པོ་འདྲ་པོ་རེད་དང་རྟག་པར་ཕ་གིའི་དོན་དེ་གི་དང་ག་ལེ་ག་ལེ་ཤེས་ཡོང་གི། འདི་དངོས་གནས་ཕན་ཐོགས་ཞེ་དྲག་འདུག་འཚོ་བའི་ནང་ལ་དེ་འདྲའི་བེད་སྤྱོད་བཏང་ཡ་ཅིག་དང་དོ་སྣང་བྱེད་ཡ་དེ། རེད་རེད། དེ་སྒང་ལ་ཡ། ཕྱི་རྒྱལ་མི་མཉམ་དུ་ཨིན་ཇི་བཤད་པ་ཁོང་ཚོས་འདི་འདྲ་བྱེད་ཀྱི་མ་རེད། ཅིག་ཨོ་རང་སྐད་ཆོབ་ཚ་པོ་ཞིག་རྒྱག་གི་ཡང་མིན་ན་རང་ཚིག་དེ་བེད་སྤྱོད་བྱ་ནོར་བྱ་འདྲ་བྱེད་ལབ་ཀྱི་མ་རེད། སོ་སོས་ཅིག་ཇ་ཉིད་བྲོས་ན་ཨོ་ཁོང་ཚོས་བས་ག་ལབ་དགོས་རེད། རོགས་པ་བྱས་འདྲ་བྱེད་ཀྱི་འདུག་ཨོ། འདི་ཁོང་ཚོ་རང་གི་སློབ་གྲོགས་དེ་ཡོད་ས་ལབ་དགོས་རེད། སློབ་གྲོགས་འདྲ་ཅིག་ཚང་མ་ལོ་open minded། ཡོད་ཡོད་ཡོད་ཡོད། 是互惠生吗 ཟེར། 互惠生 ཟེར་ག་རེ་རེད། 互惠生 ཟེར་ག་རེ་རེད། 这是被东亚社会的优绩主义害的思想 ཟེར། ག་རེ་ཟེར་རེད། ཁྱེད་རང་གི་སྐད་ཆ་དེ་ངས་ཤེས་མ་སོང་། ངས་ཤེས་མ་སོང་། དངོས་འབྲེལ་ཤེས་མ་སོང་། ག་རེ་ཟེར་རེད། མོ་རང་གི་交换寄宿生 མ་རེད་རེད་བ། མ་རེད་མ་རེད། མོ་རང་མ་རེད། 交换寄宿生 ག་རེ། འདི་འདྲས་ཅིག་ཟེར་གྱི་ཡོད་རྒྱུ་རེད། མོ་རང་གིས་ཟེར་ན་ང་ཚོ་སློབ་ཆེན་འདི་འདྲའི་ནང་ལོགས་དེ་ད་འདྲ་ཟེར་ང་ཚོ་རྒྱལ་ནང་གི་སློབ་ཆེན་གཅིག་དང་ཕྱི་རྒྱལ་གྱི་སློབ་ཆེན་བར་དུ་ལ་སློབ་མ་བརྗེ་པོ་རྒྱག་ཨོ། འདི་འདྲས་ཟེར། འདི་འདྲས་མ་རེད་རེད་བ། འདི་འདྲས་མ་རེད། འདི་འདྲས་མ་རེད། 就害怕被人嘲笑口音这种想法 ཟེར། འདི་རེད་འདི་རེད་འདི། ངོ་ཚ་པོ་ཡོད་རེད་བྱས། ང་ཚོ་གི་ཤར་ཕྱོགས་ཀྱི་མི་དེ་གས་ད་ཨིན་ཇི་ཅིག་སྦྱངས་ནས་ལས་ཨ་ཡོ་ང་ཁོ་སྒྲ་དག་པོ་ཅིག་རྒྱབ་དགོས་མ་ཤོག་སྒྲ་དེ་ཏག་ཏག་མ་བསྡད་ན་ང་གདོང་ཆུ་ལ་གཡུག་ཟེར་བ་དེ་འདྲས་བསམ་བསྡད་ཡོད་ད། རེད་རེད་རེད། དངོས་གནས་རེད། དེ་འདྲས་བསམ་ སྒྲ་ལ་ཡང་སེམས་ཁྲལ་བྱས་ཆགས་མི་འདུག་གང་ཡིན་ཟེར་ན། གཅིག་སྒྲ་ལ་ཡང་བསམ་བློ་གཅིག་འཁོར་འདུག་རེད་པ། གང་ཡིན་ཟེར་ན་ང་ཚོའི་རྒྱབ་ཡག་གི་སྐད་དེ་སོ་སོའི་ཕ་སྐད་མ་རེད། དེའི་བྱས་ཙང་སྒྲ་དེ་ཡོང་དེ་ཡོད་པ་དེ་100%་རེད་ད། སོ་སོའི་ཕ་སྐད་ཡིན་ན་ཨོ་ནི་སྒྲ་ཡོད་མ་རེད་མེད། ཡིན་ན་ལས་མི་རིགས་གཞན་པའི་གི་སྐད་ཆ་ཅིག་སྦྱང་དུས་ཙམ་པ་ད་དེ་སྤོབས་པ་སྐྱེ་དགོས་ཀྱི་ཅ་ལག་ཅིག་ལས་ཀ་ཅིག་ཡིན་ཚར་བ་རེད། ཨ་ནི་སྒྲ་ལ་ཡང་དེ་འདྲའི་སེམས་ཁྲལ་བྱ་བ་མ་རེད། གང་ཡིན་ཟེར་ན། གཅིག་གིས་སོ་སོས་ད་མི་རིགས་གཞན་པའི་གསར་པ་ཅིག་སྐད་སྦྱང་དགོས་རེད། ཨ་ནི་སྒྲ་ཡོད་ན་མེད་ན་ལས་སྦྱངས་པའི་གི་ལས་ཀ་དེ་ཁོ་རང་བས་ཧང་སང་ཡག་པོ་རེད་རེད་བ། རེད་རེད། 多邻国学英语有希望吗 ཟེར། རང་གིས་多邻国 ཚར་དགོས་ཡོད་པས། མཉེན་ཆས་བཟོ་བཅོས་ད། མཉེན་ཆས་བཟོ་བཅོས་ཡོད་རེད། ད་མཉེན་ཆས་འདི་ནང་ལོགས་དེ་གཙོ་བོ་ཨིན་ཇི་བསླབ་ཡག་རེད། ད་ཁོ་ག་འདྲ་ལབ་དགོས་རེད། ཉི་མ་རྟག་པར་ཅིག་ཚིག་ངར་སྐྱོར་བཏང་ཅིག་དང་དེ་འདྲ་ཅིག་བྲོ་བ་དེ་འདྲ་བྲིས་ཡག་དེ་འདྲ་བཟོ་བཅོས་ཡོད་རེད། ད་འདི་ངས་ལྟ་ན་རང་སོ་སོ་རྒྱུན་འཁྱོངས་བྱས་བྱས་སོ་སོ་རྟག་པར་འདྲ་སྦྱངས་ན་ད་ག་རེ་ག་འདྲ་ཐབས་ཤེས་ག་རེ་བྱས་ནས་ལས་ད་ཕན་ཐོགས་ཡོད་རེད་བསམ་གྱི་རེད་བ། ག་ད་གཙོ་བོ་དེ་རྒྱུན་འཁྱོངས་རེད་བ། དཔེར་ན་རང་གིས་ལོ་10་ད་ལོ་10་རང་གིས་ཨིན་ཇི་སྦྱངས་ད་རང་གི་ལྕེ་ས་ཡར་རྒྱས་འགྲོ་གི་མ་རེད་ཟེར་ན་ང་སྤྱིར་བཏང་ཡིད་ཆེས་མེད་རེད་བ། ལོ་10་རང་སྦྱངས་ན་ད་གལ་ཆེ་ཤེས་ཀྱི་མ་རེད་ཟེར་ན་ཡིད་ཆེས་མེད་རེད་བ། འོ་དེ་དོན་དག་ཁོ་多邻国 ཟེར་དེ་སྐད་གྲགས་ཚ་པོ་ར་ཞིག་འདུག་མི་མང་པོ་ཅིག་གིས་བེད་སྤྱོད་གཏོང་གི་དེ་ཕན་ཐོགས་རེད་བསམ་གི་ངས་ལྟ་ན། ཨོ། 多邻国། ཨོ། 多邻国 ཟེར། ཨོ་རེད་རེད་རེད། དེ་རེད་དེ་རེད། ཨོ། རེད་རེད་རེད། ངས་དེ་བེད་སྤྱོད་བྱས་པ་ཡིན། ང་དེ་དུས་སློབ་གྲྭའི་ནང་ལོགས་ལ་ཡ་ག་རེ་སྦྱང་བཅུག་སོང་། ཨིན་དུ་ནི་ཤི་ཡ་གི་སྐད་རིགས་སྦྱང་བཅུག་སོང་ཨ། འོ་དེ་དུས་ངས་དེ་བེད་སྤྱོད་བྱས་པ་ཡིན། རེད་རེད། ཕི་ག་ནས་སྐད་རིགས་འདྲ་མི་འདྲ་བེད་སྤྱོད་སྦྱང་ཡ་འདུག་རེད་པ། རེད་རེད་རེད། དྲན་ནས་ཆུ། ངས་ང་བེད་སྤྱོད་བྱ་ཐུབ་མེད། ཨོ་ཁེ། ཡག་པོ་འདུག་ཡིན་ན་ལས་ཨབ་དེ། ཡ་ཡ་ཡ་ཡ། ཅི་བྱུང་ན་ཨིན་ཇི་ག་འདྲས་སྦྱངས་པ། ང་ཨིན་ཇི་སློབ་གྲྭའི་ནང་སྦྱང་རྒྱུ་རེད། གཞན་པའི་གི་ཐབས་ཤེས་དང་གཞན་པའི་གི་དེ་འདྲའི་སྦས་གསང་བྱེད་དགོས་གལ་ཡོད་མ་རེད། ང་ག་འདྲས་སྦྱངས་པ་རེད་ཟེར་ན་ང་ཨིན་ཇི་ཡག་པོ་བྱས་བསམ་མེད། དངོས་གནས་སུ་ཉི་མ་ཡིན་ན། ང་ཨིན་ཇི་སྦྱང་ཡག་གི་རྒྱུ་མཚན་གཙོ་བོ་དེ་ང་ཕྱི་རྒྱལ་ལ་འགྲོ་ཡག་ཆེད་དུ་མ་རེད། ང་འདི་རེད། ང་མཐོ་རྒྱུགས་ལོན་འགྲོ་བྱེད་ཀྱི་མི་འདུག་འོ་དེ་ང་སེམས་ཁྲལ་ཞེད་སྣང་སྐྱེ་རྒྱུ། ག་རེ་ཟེར་ན་ཉི་མ་གཅིག་དེ་རེད། ང་མཐོ་འབྲིང་ང་འདི་འདྲ་བྱས་རོགས། ངས་ཁྱོད་ཚོར་དངོས་གནས་བཤད་བ། ད་སྐད་ཆ་དེ་ང་ཚོ་མིང་སྦས་བྱས་བཤད་དགོས་རེད། ག་རེ་ཟེར་མིང་གསལ་པོ་ལབ་ན་ཡང་ཡག་པོ་མ་རེད། ང་ལ་སྐྱོན་རྒྱག་རེད། ང་དམའ་འབྲིང་དེ་མེད་པས། ངའི་དམའ་འབྲིང་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་རྒྱལ་ནང་ལ་ད་བོད་རིགས་ཆ་ཚང་ལ་བོད་རིགས་རེད། སློབ་གྲྭའི་ནང་ཆ་ཚང་བོད་རིགས་རེད། ཡིན་ནའི་ལས། ངའི་དམའ་འབྲིང་ནང་ལོགས་དེ་ང་རྒན་ལགས་ཁྱད་མཚར་ནས་ཞིག་མཐོང་མྱོང་ཡོད། རྒྱ་མི་ཅིག་ཡོད་རེད། ཨིན་ཇི་རྒན་ལགས་རེད། རྒན་ལགས་འདིས་ང་ཨིན་ཇི་ལ་རྦད་དེ་སྦྱང་ནས་མ་འཕྲོག་བཟོས་སོང་། རེད་བ། ངས་དངོས་གནས་གཡོ་སྒྱུ་བྱས་ཙང་དྲན་གི་མེད། ག་རེ་ཟེར་ན་རྒན་ལགས་འདིས་སྐད་ཆ་ག་རེ་བཤད་མེད་ཁྱོད་ཚོས་ཉན་དང་། ཁྱོད་ཚོ་ལས་སྦྱང་ནས་བྱུང་མ་རེད། ངས་རྫུན་མ་བཤད་མེད་ར། ཁྱོད་ཚོ་ལས། ག་རེ་ཟེར་ན། རྒན་ལགས་འདི་ཁྱད་མཚར་ཚ་པོ་ཞིག་གནང་བ་རེད། ངས་ལ། མོ་རང་འདི་འདྲས་བཟོ་ཆོག་རེད། ག་འདྲ་ལབ་དགོས་རེད། ད་ང་ཚོས་འདྲ་སེ་ཡག་པོ་མ་སྦྱངས་པའི་བཟོ་གཅིག་དང་ང་ཚོས་འདི་འདྲའི་བློ་རྩེ་གཅིག་སྒྲིམ་མ་བྱས་པའི་བཟོ་བྱས་ན་མོ་རང་གིས་ང་ཚོར་སློབ་ཚན་བཟོ་བ་མ་རེད། དངོས་གནས། དངོས་གནས་སློབ་ཚན་བཟོ་ག་ཡོང་མ་རེད། ད་མོ་རང་ཕ་གིའི་གཞུང་ལས་ཁང་ནང་བསྡད་དེ་རེད། ད་མོ་རང་གིས་འདྲ་སེ་སྔོན་ལ་ང་ཚོར་བཤད་བཤད་དང་རྗེས་དེ་བ་ལ་ང་ཚོ་ཕན་ཚུན་རྒྱག་རེས་ར་ཅིག་བརྒྱབ་བྱས་མོ་རང་འདི་འདྲའི་གཞུང་ལས་ཁང་ནང་བསྡད་ང་ཚོར་སློབ་ཚན་བཟོ་ག་ཡོང་གི་མ་རེད། ད་ཡིན་ནའི་ང་ཚོས་མོ་རང་ལ་དགའ་པོ་མ་བྱེད་ཡ་དེ་ག་རེ་ཟེར་ན་ཉི་མ་གཅིག་མོ་རང་གི་སློབ་ཚན་སྒང་ལ་ང་ཚོ་འདི་འདྲ་ལབ་རེད། ད་ང་འདི་གད་མོ་ཤོར་ཡོང་གི། དངོས་གནས་ང་འདི་སྐད་ཆ་འདི་ལབ་ར། མོ་རང་གིས་ཉི་མ་གཅིག་སློབ་ཚན་སྒང་ལ་འདི་འདྲ་ཟེར། ཁྱོད་ཚོ་བོད་རིགས་ཟེར་དེ་ལྐུགས་དྲགས་དེ་ཁག་ཡོད་མ་རེད། རྒྱུ་མཚན་ཡོད་རེད་ཟེར། མོ་རང་གིས་ཟེར་ན་བོད་རིགས་ལྐུགས་དྲགས་རྒྱུ་མཚན་ག་རེ་ཟེར་ན་ང་ཚོ་མཐོ་སྒང་སྒང་ལ་བསྡད་བསྡད་ཡོད་རེད་བ། ད་མཐོ་སྒང་སྒང་ལ་ཁོ་གནོན་ཤུགས་ཆེན་པོ་ཡོད་རེད་བ། ཁོ་གི་མཁའ་རླུང་ད་མཁའ་དབུགས་ཀྱི་འདི་ཤུགས་འདི་ཆེན་པོ་ཡོད་ར། ད་ཕྱི་ཡ་ད་PA མེད་པས་ད་འདི་ཆེན་པོ་ཡོད་རེད་བ། འོ་འདི་ང་ཚོ་ཀླད་པ་འདི་ཆུང་རུ་ཕྱིན་པ་རེད་ཟེར། ད་ མི་གཅིག་དང་ཨོ་ཡ། མི་ནམ་རྒྱུན་གྱི་མི་དང་བསྡུར་ན་མེད་པའི་ཀླད་པ་ཆུང་ཆུང་ར་ཅིག་ཡོད་རེད། འོ་དེ་ལྐུགས་པ་རེད། ང་དངོས་གནས་ང་ཉལ་ལ་ཁོང་ཁྲོ་ཟ་དང་ཕར་ཞོག་རེད་བ། ང་ཉལ་ལ་ཁོང་ཁྲོ་ཟ་མ་བྱུང་། ང་སེམས་ནང་ལོགས་དེ་ག་འདྲ་ལོག་རེད། ད་མི་དེ་ག་རེ་ཤེས་དགོས་རེད་བསམ་ཡ་ཅིག་མེད་པའི་དངོས་འབྲེལ་ཀླད་པའི་ནང་ལོགས་དེ། ཨོ། རྒན་ལགས་ཆབ་ཚ་ལ། དངོས་གནས་ངས་ཧ་གོ་མ་སོང་། མི་དེ་དངོས་འབྲེལ་ངས་ཧ་གོ་མ་སོང་། ག་རེ་ཟེར་དགོས་རེད། འོ་དེ་འདི་འདྲ་ལབ་རེད་བ། ང་ཚོ་ཚང་མ་ལོག་འདི་དགའ་པོ་བྱེད་མ་རེད། མོ་རང་ལ་དངོས་གནས་དགའ་པོ་བྱེད་མ་རེད། འོ་དེ་མོ་རང་ལ་འདི་འདྲ་སྡུག་པོ་རྒྱག་བརྩི་གི་རེད། འོ་དེ་ང་ཚོས་མོ་རང་སློབ་ཚན་མ་ཉན། མོ་རང་ཁ་ལ་མ་ཉན་འདི་འདྲ་བྱས་པ་ར། མོ་རང་རླུང་ལངས་བྱས་འདི་འདྲ་བྱེད་ཀྱི་རེད། ཕ་གིའི་གཞུང་གནས་ཁང་ནང་བསྡད། ང་ཚོའི་སློབ་ཚན་ཚོགས་ཁག་མ་ཡོང་འདི་འདྲ་བྱེད་ཀྱི་རེད། ང་ཚོ་བར་དུ་ལ་རྒྱག་རེས་འདི་འདྲ་ཤོར་བ་རེད། ཨོ། རྒན་ལགས་དེ་འགན་མ་འཁྱེར་མདོག་ཚ་མདོག་ཁ་པོ་འདུག་ཅིག་རྒན་ལགས་ཀྱི་འོས་འགན་ཡིན་ན་སློབ་གྲྭ་ལ་ཡ་དེ་ལབ་ར་ཟེར་འདྲ་ར། རེད། འདི་འདྲ་བྱས་བྱས་ད་མཐོ་འབྲིང་སླེབས་རེད། ད་མཐོ་འབྲིང་སླེབས་རེད། མཐོ་འབྲིང་སླེབས་རྗེས་ང་ཚོ་གི་དབྱིན་ཇི་རྒན་ལགས་དེ་ཡག་པོ་ཞིག་ཡོད་རེད། དངོས་གནས་རྒན་ལགས་ཡག་པོ་ཞིག་གནང་བྱུང་རེད། རྒན་ལགས་བུ་མོ་སྙིང་རྗེ་མོ་ཅིག་ཡོད་རེད། སྙིང་རྗེ་མོ་ཅིག་ཡོད་རེད། ཡག་པོ་ཞིག་གནང་བ་རེད། ཡིན་ནའི་ང་ཡང་འདི་སྦྱང་ནས་གྲུང་མི་འདུག་ད་གོམས་གཤིས་ཆགས་བྱས་པས། ང་དབྱིན་ཇི་སློབ་ཚན་སྒང་ལ་ཉལ་བསྡད་དགོས། ངས་རྫུན་མ་བཤད་མེད་རེད་བ། དངོས་གནས་ང་འོ་དེ་ཉལ་བསྡད་ཡོད། མང་ཆེ་རྒན་ལགས་ལ་དགའ་པོ་ཡོད་ནའི་ལས་ཉལ་བསྡད་ཡོད། མ་ཉན་པ་བྱས། ད་ག་ལེ་ག་ལེ་བྱས། ང་ཚོ་མཐོ་འབྲིང་ལོ་རིམ་གསུམ་པར་སླེབས་པ་རེད་བ། མཐོ་རྒྱུགས་བཏང་རེད། ད་མཐོ་རྒྱུགས་ཟེར་དེ་ང་ཚོའི་ངོས་ནས་བཤད་ན་གལ་ཆེན་པོ་ཞེ་དྲག་རེད་བ། ང་མཐོ་རྒྱུགས་བཏང་རྒྱུ་གོང་དེ་ད་ཟླ་བ་གསུམ་ཙམ་ཅིག་གི་གོང་ལ་ང་མཐོ་འབྲིང་འདི་ནང་ལོགས་ལ་ཡིག་ཚད་མང་པོ་བཏང་མྱོང་ཡོད། དབྱིན་ཇི་ཡིག་ཚད་མང་པོ་བཏང་མྱོང་ཡོད། དེ་ལས་ང་སྐར་མ་60ལེན་མྱོང་མེད་དངོས་གནས། ང་ཚོ་སྐར་མ་ཆ་ཚང་བསྡོམས་པའི་མཐོ་འབྲིང་ཡིག་ཚད་གཅིག་ལ་ཡིག་རྒྱུགས་གཅིག་སྐར་མ་ཆ་ཚང་ལ་བསྡོམས་བྱས་130ཡོད་རེད། ཡིན་ནའི་ང་སྐར་མ་60ལེན་མྱོང་མེད་དངོས་གནས། ང་སྐར་མ་60ལེན་མྱོང་མེད། ང་ཐབས་སྐྱོ་པོ་ཞེ་དྲག་ཡོད། ང་དབྱིན་ཇི་དངོས་འབྲེལ། ཨོ་དེ་ཐབས་སྐྱོ་པོ་ཞེ་དྲག་ཡོད་རེད་བ། ད་ང་མ་འོངས་པ་ལ་སོ་སོ་སློབ་ཆེན་ཡག་པོ་ཅིག་བཏང་སྙིང་བྲོ་གི་ཡོད་རེད་བ། བཏང་དུས་ཙམ་པ་དེ་ག་འདྲ་ལོག་རེད། ད་ཡིན་ཉིན་ག་འདྲ་བྱས་ད་ཡར་རྒྱས་བཏང་དགོས་རེད་བསམ་བློ་ཞེ་དྲག་བཏང་པས། ད་ཡིན་ནའི་ག་འདྲ་ལོག་རེད། འཁྲིས་ཀྱི་མི་གིས་ཅིག་ལབ་དུས་ཙམ་པ་དེ་ངས་ལྟ་ན་ཕན་ཐོགས་མི་འདུག་བསམ་གི། ཁོང་ཚོས་ང་ལ་ལབ་ཡག་དེ། ཨོ་དེ་ངས་ག་རེ་བྱས་པ་ཡིན་ཟེར་ན། ད་ང་ཚོ་ནམ་རྒྱུན་ཡིག་ཚད་མང་པོ་ཞིག་ནང་བྲིས་ཀྱི་རེད། ད་ང་ཚོ་མཐོ་འབྲིང་ལོ་རིམ་གསུམ་པ་སླེབས་རོགས། ད་རང་མཐོ་འབྲིང་ལ་འགྲོ་མྱོང་མེད་ཙང་རང་གིས་ཧ་གོ་རྒྱུ་མ་རེད། ང་ཚོ་དེ་དུས་ཙམ་པ་ཉི་མ་རེ་རེ་ལ་ཡིག་ཚད་10 10 10་བྲིས་ཀྱི་རེད། དངོས་འབྲེལ་རྫུན་བཤད་མེད། ཡིག་ཚད་10་བྲིས་ཀྱི་རེད། ཞེད་སྣང་ཨ་ནེ་འཇོག་རེད་དངོས་གནས། ཡིག་ཚད་དེ་འདྲས་ང་ཚོ་ནམ་རྒྱུན་A4བྲིས་མེད་པས། A4འདི་འདྲའི་ papers འདི་འདྲའི་རིང་པོ། 40ཏག་ཏག་བྲིས་ཡ་འདི་འདྲ་ཡོད་རེད། དངོས་གནས་མཚམས་རེ། འོ་དེ་ད་ངས་འདི་སུ་དབྱིན་ཇིའི་ཡིག་ཚད་དེ་བལྟས་པ་ར། ང་ཤེས་ཀྱི་ཡོད་མི་འདུག་དངོས་གནས་གང་དེ་ཚིག་སྐོར་ཤེས་ཀྱི་མི་འདུག་ངས་བལྟས་པ་ར་འདི་སུ་མ་ཧ་གོ་གི་མི་འདུག་མང་པོ་ཅིག་ད་ངས་ལྟ་ན་འདི་འདྲ་ཡོང་ས་མ་རེད་བསམ་བྱས། ངས་ང་ཚོ་བྲིས་བྱས་ད་ཡིག་ཚད་ཕལ་ཆེར་ཡིག་ཚད་ཤོག་ལོ་འདི་འདྲ་40 50ཙམ་ཡོད་རྒྱུ་རེད་ད། བསྡོམས་བྱས་སྔོན་མ་ནས་བསགས་འཇོག་མེད་པས། སྔོན་མ་ནས་ངའི་སྒྲོག་ཙེ་ནང་སྦས་བཞག་འཇོག་དེ་འདྲ་ངས་ཆ་ཚང་ལོ་མར་བཏོན་ཡོང་། རེ་རེ་རེ་བྱས་མགོ་ནས་རྐུབ་བར་དུ་ངས་ཤེས་ཀྱི་མི་འདུག་ན་ངས་དེ་དཔེ་དེབ་ཅིག་སྒང་དེ་མར་བཤུས། ངས་ཚིག་དེ་དཔེ་དེབ་སྒང་ནས་མར་བཤུས། ཁོ་གོ་དོན་དང་དེ་ག་ཆ་ཚང་ལོ་མར་བྲིས། དེ་འདྲ་ཟེར། རྟག་པར་དགོང་དག་ང་ལས་ཀ་དེ་བྱེད་བསྡད་ཀྱི་ཡོད་པས། ད་ཕ་གི་ཤོག་ལོ་སྒང་དེ་ཨོ་འདི་ཤེས་ཀྱི་མི་འདུག་ན་འདི་མར་བཤུས། འདི་ངར་སྐྱོར་བཏང་འདི་འདྲ་བྱས། ངས་རྟག་པར་ངར་སྐྱོར་བཏང་དགོས། ང་དུས་ཙང་ངར་སྐྱོར་བཏང་ག་འདྲ་རེད་ཟེར་ན་དངོས་གནས་ང་ཐེངས་མ་གསུམ་གསུམ་ཏག་ཏག་ངར་སྐྱོར་བཏང་དགོས། དེ་རིང་དགོང་དག་ངར་སྐྱོར་ཅིག་དང་། སང་ཉིན་ཞོགས་ཀས་ངར་སྐྱོར་ཅིག་དང་། སང་ཉིན་དགོང་དག་ཡང་བསྐྱར་ངར་སྐྱོར་ཅིག་བཏང་མེད་པས་བརྗེད་ཀྱི་མི་འདུག་ཨ། དེ་འདྲ་བྱས་ངས་འགྲོ་འདུག་དེ་འདྲ་བྱས་བྱས་ངས་ཕལ་ཆེར་ཟླ་བ་གསུམ་ཙམ་ཅིག་ད་སྦྱངས་པ་རེད། མཐོ་རྒྱུགས་ཟླ་བ་གསུམ་ལས་ཡོད་མ་རེད་བ། མཐོ་རྒྱུགས་སླེབས་པ། རེད། ཟླ་བ་གསུམ་སྦྱངས་བྱས་སྐུ་མདུན་ང་མཐོ་རྒྱུགས་སྐར་མ་100བཏང་བ་རེད། སྐར་མ་100བཏང་བ་རེད། ད་ང་རླུང་རྟ་རྒྱུགས་བྱས། ཨ་མོ། སྐར་མ་60ནས། ཨོ་སྐར་མ་100བཏང་བ་རེད། སྐར་མ་60སླེབས་མྱོང་མེད། ང་སྐར་མ་40 50ཙམ་རེད་ཉི་མ། དངོས་གནས་སྐར་མ་40 50ཙམ་རེད། སྐར་མ་100བཏང་བ་རེད། ཨོ་དེ་ནས་འདི་ང་རྨང་གཞི་བཞག་པ་རེད། མ་ཤོག་ང་ཉི་མ་དབྱིན་ཇི་དངོས་གནས་ཡག་པོ་མེད། ང་དབྱིན་ཇི་ཡག་པོ་མེད། འདི་ང་རྨང་གཞི་བཞག་པ་རེད། འབད་བརྩོན་ཆེན་པོས་འབྲས་བུ་དེ་འབྲས་བུ་ཡག་པོ་ཐོབ་པ་རེད། ཨོ་འབྲས་བུ་ཟེར་ན་ལས་ད་ཇི་དེ་ང་ག་འདྲ་ལབ་དགོས་རེད། དོན་དག་འདི་ལྟད་མོ་ལྟ་དགའ་པོ་ཡོད་པ། འདྲ་སུ་ཕྱི་རྒྱལ་གྱི་ལྟད་མོ་འདི་འདྲ་ལྟ་དགའ་པོ་ཡོད་ང་ར། ཕྱི་རྒྱལ་གྱི་ལྟད་མོ་ལ་བལྟས་དེ་འདྲ་བལྟས་པ་ར། ཏོག་ཙམ་ཏོག་ཙམ་འདི་གི་སོ་སོའི་ཨམ་ཅོག་འདི་ག་འདྲ་ལབ་དགོས་རེད། ཕན་ཐོགས་འདུག་ཁོང་ཚོའི་སྐད་ཆ་མང་པོ་ཉན་པ་ར་བ། དེ་འདྲ་ཨ་ཡོ་ཁོང་ཚོའི་འཚོ་བའི་ནང་བེད་སྤྱོད་ག་རེ་གཏོང་གི་འདུག་དེ་འདྲ་བལྟས་པ་ར། དེ་ལས་ཕན་ཐོགས་འདུག་དངོས་གནས་ཕན་ཐོགས་འདུག་དེ་འདྲ་རེད། ཅི་ཅོ་དེ་འདྲ་ཅི་གེ་དེ་བསྟན་རྒྱུ་དགའ་ཤོས་ཅིག་ག་རེ་ཡིན་པ། དགའ་ཤོས་དེ་ག་རེ་རེད་ཟེར་ན་ད་གཅིག་ལས་ཡོད་མ་རེད། རང་གི་ཚོད་དཔག་ཞིག་བརྒྱབ་ད། ངས་ག་རེ་ལྟ་གི་འདུག་རེད་བ། རང་གི་ཚོད་དཔག་ཞིག་བརྒྱབ་ད། ཁྱེད་རྣམ་པ་ཐད་གཏོང་ཁང་ནང་ལྟ་མཁན་ཡོད་པས། ད་ཐད་གཏོང་ཁང་ནང་ལྟ་མཁན་མི་དེ་འདྲ་ཉུང་ཉུང་ཡིན་རྒྱུ་རེད་ཕལ་ཆེར། ཅའོ་ཧྥུ། དེ་གློག་བརྙན་རེད་བ། ལྟད་མོ་ཟེར་ན་ལས་ད། ངས་གློག་བརྙན་ཅའོ་ཧྥུ། ཅའོ་ཧྥུ་Godfather ཟེར་དེ་ཡག་པོ་རེད། ངས་ལྟད་མོ་ཆེན་པོ་རེད། ང་གོ་ཡོད། ཨ་མི་རི་ཀ་གི་གློག་བརྙན་རེད་རེད། རེད་རེད་རེད། འདི་ཤེས་སོང་། དེ་དངོས་འབྲེལ་འདི་སུ་རེད། གྲོགས་པོ་འདི་ངའི་སེམས་ནང་ལ་སྐད་ཆ་ཁོ་ན་མ་ཤེས་ཡོང་གི་འདུག་དངོས་འབྲེལ་འདི་མ་རེད། འདི་མ་རེད། འོག་གི་དེ་རེད། ཨོ། 绝命毒师ཟེར་དེ་རེད། གྲོགས་པོ་འདི་ངའི་སེམས་ནང་གི་སྐད་ཆ་ཁོ་ཤེས་ཀྱི་དངོས་འབྲེལ། ངས་དེ་བཤད་རྒྱུ་གོང་ནས་མར་ལབ་ཚར་སོང་། 绝命毒师། འདི་གས་ང་ཆ་ཚང་ལྟ་མྱོང་ཡོད། དངོས་གནས་བཤད་འདི་གས་ང་ཆ་ཚང་ལྟ་མྱོང་ཡོད། ཡིན་ནའི་ང་绝命毒师ལ་དགའ་པོ་ཞེ་དྲག་ཡོད། དངོས་འབྲེལ་དགའ་པོ་ཞེ་དྲག་ཡོད། འདི་ང་ཐེངས་མ་དང་པོ་རེད། ང་ཕྱི་རྒྱལ་གྱི་ལྟད་མོ་ལྟ་ཡ། འདི་རེད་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 འདི་རེད། དོ་ཨ་ད་ཁོ་ར་ཅིག་ཡོད་རང་གིས་ཅིག་ལྟོས་དང་རང་གིས་ཧ་གོ། འདི་སྐད་གྲགས་ཞེ་ན་བ་རེད། Say My Name. Yeah. འོ་འདི་རེད་འདི་རེད་འདི་རེད། ད་ག་Say My Name. ཕ་གི་ང་ཐེངས་མ་དང་པོ་ནས་ཐེངས་མ་དང་པོ་རེད། ད་ངས་ལྟ་ཡ་ལྟད་མོ་ལྟ་ཡ་ཐེངས་མ་དང་པོ་རེད། དངོས་འབྲེལ། ག་རེ་ཟེར་ན་ཉི་མ་གཅིག་ངས་དར་དབྱངས་སྒང་དེ་མི་ཚོས་ཨ་ཡ་འདི་ལྟད་མོ་ཆེན་པོ་རྒྱོ་རེད་ཟེར་ཅིག་ཁོ་ཚོས་ད་མི་དེ་ག་འབོར་ཤོག་ཐབས་གོ་རེད་བསམ་ཅིག་ངས་ཅིག་ལྟ་ག་ཕྱིན་པ་ཡིན་པ། ཨ་གང་གོ་སོང་ཅིག་ང་། ཨོ་ང་དེ་ལྟ་མྱོང་མེད། འདི་ལྟད་མོ་ཆེན་པོ་ཞེ་ན་བ་རེད་དངོས་གནས། 我最近快把律师看完了 ཟེར། 律师 ང་ལས་བལྟས་ཚར་འགྲོ་ཡོད། 律师 ལྟད་མོ་ཆེན་པོ་འདི་ག་རེད། འདི་ལྟད་མོ་སྐད་གྲགས་ཆེ་ཚོད་འདུག་བསམས། རང་ཧ་གོ་ཡོད་པས། ཨིན་ཇི་ནས་བཤད་ན་Better Call Saul ཟེར་རྒྱུ་རེད། རྒྱ་སྐད་སྐད་སྒྱུར་དེ་ཁྱད་མཚར་ཚ་ལ། འདུག་འདུག་རྒྱ་སྐད་སྐད་སྒྱུར་ཁྱད་མཚར་ཚ་ཞེ་ན་འདུག་རྒྱ་སྐད་སྐད་སྒྱུར་ལ་风控 ག་ས 风骚律师 ཟེར། ཨོ་ཡ། འོ་འདི་འདྲའི་སྐད་སྒྱུར་བྱེད་དགོས་ཨ། ད་ངས་ཧ་གོ་མ་སོང་། ཁོ་རང་སོ་སོ་ད་ཁྱད་མཚར་ཚ་པོ་ར་ཞིག་འདུག་ད་ང་ལྟད་མོ་འདི་ག་ལྟ་མྱོང་ཡོད། ང་ལྟད་མོ་འདི་ག་ལྟ་མྱོང་། འདི་འདྲ་རེད། འདི་འདྲ་བྱས་རེད། ཨ་ནི་ཅི་ཅང་ན་ད་ལྟ་འདི་ག་རེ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 ་ཟ། 创业 ག་འདྲས་ལབ་དགོས་རེད། ལས་གཏོད། བྱ་གཞག་གསར་གཏོད་ཟེར་ན་འགྲིག་རེད། ལས་གཏོད། བྱ་གཞག་གསར་གཏོད། གོ་བ་བཏང་ན་གཏོད་དང་གཏོད་རེད་པ། ད་ལས་ཟེར་ན་ལས་ཀ་བྱ་གཞག་བཟོ་ཅིག་མཚོན་གྱི་ཡོད་རེད་པ། གཏོད་ཟེར་ན་ད་གསར་གཏོད་བཟོ་ཅིག་བཟོ་གི་ཡོད་རེད་པ། ལས་གཏོད་ཟེར་ན་འདྲ། ཨང་བྱ་གཞག་གསར་གཏོད་ཡིན་ན་འདྲ། ད་འགྲིག་རེད། ཚང་མ་འགྲིག་རེད། ལགས་སོ། ཅི་ཅང་ན་ལས་གཏོད་ཀྱི་དེ་ག་འདྲས་འདུག་ག་འདྲས་ཡོང་གི་འདུག་དཀའ་ལས་ཁག་ལོས་འདུག་ངའི་ལས་གཏོད་དེ་དཀའ་ལས་ཁག་པོ་ཡོད་རེད་ད། དཀའ་ལས་ཁག་པོ་ཡོད་རེད་ད། དངོས་འབྲེལ། ངའི་ལས་གཏོད་དེ་ག་འདྲ་ལབ་དགོས་རེད། དཀའ་ལས་ཟེར་ན་ལས་ལོ་ཆུང་ཆུང་རེད་པ། ལོ་ཆུང་ཆུང་རེད། ག་འདྲ་ལབ་དགོས་རེད། ལས་ཀ་ཆེན་པོ་ཅིག་སྒྲུབ་ཐུབ་མ་རེད། དངོས་འབྲེལ་ཟེར། ག་རེ་ཟེར་ན་ལས་ཀ་ཆེན་པོ་སྒྲུབ་དགོས་ན་ང་ཚོ་དངུལ་མང་པོ་དགོས་རེད་པ། དངོས་གནས་ཐད་ཀར་བཤད་ན་རེད་པ། དངུལ་མང་པོ་དགོས་རེད། ད་ངའི་ལོ་ཚོད་དེ་ངོས་ནས་བཤད་ན་དངོས་གནས་ལས་གཏོད་བྱེད་ཐུབ་ས་དེ་སྤྱིར་བཏང་ཡོད་མ་རེད། ད་ལྟ་ངའི་ལས་ཀ་འདི་ནང་བཞིན། མང་ཆེ་ས་གིས་ལས་གཏོད་ག་རེ་བྱེད་དགོས་རེད་ཟེར་ན། ངའི་ལོ་ཚོད་ཀྱི་ཁོང་ཚོའི་ལས་གཏོད་ཟེར་ན་ད། ཕྱི་ལོགས་འདི་པ་དེ་ཨོ་ཅ་ལག་ཅིག་འཚོལ་ག་ཕྱིན། ཅ་ལག་དེ་ཐད་གཏོང་ཁང་ནང་ལ་བཙོང་། གཞན་མི་ལ་བཙོང་ཟེར་དེ་འདྲ་ཅིག་རེད་མ་གཏོགས། ཅ་ལག་ཅིག་བཟོས་ཟེར་ནས་དེ་སྤྱིར་བཏང་ཡོད་མ་རེད། དངོས་འབྲེལ་ཡོད་མ་རེད། འོ་དེ་ངའི་ལམ་ཁ་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ང་ལམ་ཁ་དེ་འགྲོ་ཡག་རྒྱུ་མཚན་ག་རེ་ཟེར་ན། ངས་ལས་མ་འོངས་པ་ལ་རེ་བ་ཆེན་པོ་ཅིག་བཅོལ་དགོས་རེད་པ། རེ་བ་ཆེན་པོ་ཅིག་བཅོལ་དགོས། ངའི་ལྟ་བ་བཟོ་ཅིག་ཡིན་ན། ད་དེ་ངས་ཡང་འདི་ང་ཁ་མང་དག་ཆོད་སོང་། ངས་ཡང་འདི་ནང་དོན་དང་འབྲེལ་བ་མེད་མཁན་སྐོར་བཤད་ཀྱི་ད་ཡང་ངས་མང་པོ་ཅིག་རང་གིས་ག་རེ་ཟེར་ན་གནས་ཚུལ་འདི་ལབ་སོང་ང་། ངས་མ་ཅིག་བཤད། ངའི་ལྟ་བ་བཟོ་ཅིག་ཡིན་ན། བོད་ལ་ཁེ་ལས་པ་ཟེར་དེ་དགོས་རེད། དངོས་འབྲེལ། བོད་ལ་ཁེ་ལས་པ་དང་དངོས་གནས་ཀྱི་ཁེ་ལས་པ་ཟེར་གི་དང་། ངས་ཟེར་ན་འདི་འདྲ་གཅིག་པོ་ཟེར་གི་མེད། རྒྱུ་ཕྱུག་པོ་གཅིག་པོ་ཟེར་གི་མེད། རྒྱུ་ཕྱུག་པོ་ཆོག་ཏོ་རེད་བོད་ལ། ཡིན་ནའི་ཁེ་ལས་པ་ཟེར་དེ་ཧ་ཅང་དཀོན་པོ་རེད། ཁེ་ལས་པ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། ཁོང་ཚོས་སྤྱི་ཚོགས་སྒང་གི་ཐོན་ཁུངས་དང་དེ་འདྲ་མང་པོ་ཅིག་ཁོང་ཚོས་ཡར་བསྡོམས་བྱས། དེ་ནས་དཔལ་འབྱོར་གྱི་ཐོག་དང་དེ་འདྲ་གི་ཐོག་ནས་ད་མི་གཞན་པ་ལ་ཆ་ཚང་ལ་རོགས་སྐྱོར་བྱེད་ཐུབ་པ། ཕན་ཐོགས་པ་དེ་འདྲ་བཟོ་ཅིག་རེད་ད། ད་ཁེ་ལས་པ་ཟེར་དེ་སྒྲུབ་དགོས་ཡོད་ན་ཁོ་ལ་ག་རེ་དགོས་རེད་ཟེར་ན། ཁོ་ལ་རྒྱ་ཆེན་པོ་ཅིག་དགོས་རེད། རྒྱ་ཆེན་པོ། དཔེར་ན་ད་ལྟ་ང་ཚོ་ལྷ་ས་ད་བོད་ལ་ཡིན་ན་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་ཀུང་སི་དེ་འདྲ་མང་པོ་ཡོད་རེད། དཔེར་ན་པད་མ་དབང་ཆེན། ཨ་རོགས་བོད་པ། ཨ་རོགས་བོད་པ་ལ་ད་ལྟ་འདྲ་པོ་འདྲ་པོ་ར་ཆགས་བསྡད་ཡོད། རང་ཧ་གོ་ཡོད་པས་རྒན་པད་མ་དབང་ཆེན་ལགས། རྒན་པད་མ་དབང་ཆེན་ལགས་གོ་མྱོང་ཡོད། ཡིན་ན་ལས་ཡག་པོ་ཅིག་ཧ་གོ་མེད་ད། ཧ་གོ་མེད་ར། འདི་ཅི་བ་རེད། རྒན་ལགས་ཁོ་རང་འདི་རེད། ད་ང་ཚོ་དུས་འདི་བར་ལ་བོད་ལ་སྐད་གྲགས་བཞག་པ་རེད་པ། སྐད་གྲགས་བཞག་རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཞེས་དགོངས་དག་དགོངས་དག་དགོངས་དག་ཐུང་གི་འདུག་ད་ཐུང་དག་ཁོ་རང་གིས་ལོ་བཞི་ནང་ལོགས་དེ་700000་བུ་ལོན་སྤྲད་པ་རེད་པ། འདི་སྐད་གྲགས་ཕྱིན་པ་རེད། ཁོ་རང་གིས་ད་700000་ཙམ་ཞིག་སྤྲད་ཐུབ་སོང་ཙང་པ། ཁོ་རང་གིས་ཨ་རོགས་བོད་པ་གི་འདི་ཡིན་ནའི་འདྲ། ཁོ་རང་གིས་ད་གཞན་པའི་གི་བྱ་གཞག་མང་པོ་ཅིག་ཡོད་རེད་པ། དེ་ག་གི་རྒྱ་ཁྱོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་ལ་ཡིན་ན་ད་གཏོང་མཁན་ཁོ་རང་གི་ཐོན་རྫས་བེད་སྤྱོད་བཏང་མཁན་མི་མང་པོ་ཡོད་རེད་ལ། ཁོ་རང་ལ་རྒྱབ་སྐྱོར་དང་ཡིད་ཆེས་བྱེད་མཁན་ལ་མི་མང་པོ་ཡོད་རེད་པ། ཁོ་རང་གིས་ད་དུང་མ་འོངས་པ་ལ་ད་མཐོ་སྒང་ལ་དེ་འདྲའི་གཏེར་ཆུ་གི་དེ་འདྲ་མེད་པས། 矿泉水 གཏེར་ཆུ། ཁྱེད་རང་གིས་ཧ་གོ་ཡོད་པས། གཏེར་ཆུ། གཏེར་ཆུ་དེ་འདྲ་ཅིག་བཟོ་རྩིས་བྱེད་ཀྱི་འདུག་ཨང་། ད་བཟོ་གྲྭ་བཙུགས་རྗེས་ད་བཟོ་གྲྭ་བཙུགས་རྗེས་བཟོས་ད། ད་དེ་འདྲ་ཁོ་རང་གིས་ད་ལྟ་མཐོ་སྒང་ང་འདི་ལས་ཀ་མང་པོ་ཅིག་བྱེད་ཡ་དེ། ང་ཚོ་བོད་རིགས་ང་དང་ལོ་ཚོད་འདྲ་མཉམ་བྱེད་མཁན་གྱི་ལོ་ཆུང་ཆུང་ཡིན་ནའི་འདྲ་རེད་པ། ང་ལས་ལོ་ཆུང་། ང་ལས་ལོ་ཆུང་བ། ཡང་ན་ད་སྲིད་གཞུང་གི་ཐོག་ནས་བཤད་ན་ལས་ཕན་ཆེན་པོ་ཞིག་ན་བསྐྲུན་དགོས་རེད། དཔྱ་ཁྲལ་རྒྱག་དགོས་རེད་པ། ཁོ་ཚོ་གི་ཁེ་ལས་ཆེན་པོ་དེ་འདྲ་ཅིག་དཔྱ་ཁྲལ་རྒྱག་དགོས་རེད་ལ། མི་གཞན་པ་ལ་ལས་ཀ་གི་གོ་སྐབས་མང་པོ་ཅིག་སྤྲད་ཐུབ་དགོས་རེད། དེ་འདྲ་གི་དེ་ཞེ་དྲག་ཡོད་རེད། དངོས་གནས་ངས་ལྟ་ན་རེད་པ། ཁེ་ལས་པ་དངོས་འབྲེལ་ཅིག་ཡིན་ན་རེད་པ། བོད་ཀྱི་ཐོག་ནས་བཤད་ན་མི་ཆ་ཚང་ལ་ཕན་ཞིག་ན་ཐོགས་དགོས་རེད། ད་ངའི་བསམ་བློ་དངོས་འབྲེལ་གྱི་བསམ་བློ་དེ་དེ་འདྲ་བཟོ་ཅིག་ཡིན་རེད་པ། ད་ཡང་ང་རའི་བསམ་པ་ནང་བཞིན་འགྲུབ་ཐུབ་ཀྱི་རེད་པས་ཟེར་དེ་ཧ་གོ་མ་རེད་པ། སུ་གཅིག་གིས་ཤེས་ཀྱི་མ་རེད། དངོས་གནས་སུ་ཡོད་དེ་ངས་ཐག་བཅད་ཐུབ་མ་རེད་རེད་པ། ད་ད་ལྟ་ཕར་འདྲ་ཟེར་བྱེད་དུས་ཙམ་པ་དེ་ཕ་གིའི་སྒང་ལ་ཤུགས་རྒྱག་དགོས་རེད། ད་ཕ་གིའི་སྒང་ནས་བི་རྒྱག་ར་ཅིག་རྒྱབ་རྩིས་བྱེད་དགོས་རེད་པ། འོ་དེ། 但要走出藏区才是关键 ཟེར། ངས་ལྟ་ན་འདི་མ་རེད་གྲོགས་པོ། ངའི་ལྟ་བ་འདི་མིན། དངོས་འབྲེལ་སུ་ཡོད། ཅ་ལག་ཅིག་ག་འདྲ་ལབ་དགོས་རེད། བོད་ནས་མར་འགྲོ་དགོས་རེད་ཟེར་ན། ག་འདྲ་ལབ་དགོས་རེད་ད། ཁོ་ལ་འདི་འདྲ་རྨང་གཞི་བརྟན་པོ་ཅིག་མེད་ན་བོད་ནས་མར་ ཐོན་ཐུབ་མ་རེད་གྲོགས་པོ། ངས་དངོས་གནས་སུ་བོད་ནས་མར་ཐོན་ཐུབ་མ་རེད། དཔེ་ཅིག་ཆ་བཞག་ན་ང་ཚོས་ཤེས་ཀྱི་རེད། དཔེ་ཅིག་བཞག་ན། ད་ལྟ་ཉི་ཧོང་ལ་ཡིན་ནའི་འདྲ། འཇར་པན་རེད་བ། ཉི་ཧོང་ཡིན་ནའི་འདྲ། ད་ལྟ་ཡོ་རོབ་ཡིན་ནའི་འདྲ། རེད་བ། ད་ས་ཆ་མང་པོ་འདི་ག་ཅིག་ལ་ཁོ་ཚོས་འཛམ་གླིང་སྒང་དེ་སྐད་གྲགས་ག་རེ་བཞག་གི་ཡོད་རེད་ཟེར་ན་ད་མང་པོ་ཡོད་རེད། ཉི་ཧོང་ལ་དཔེ་ཅིག་ཆ་བཞག་ན་ཁོ་ཚོ་གི་འགུལ་རིས་ད་ཏུང་ཧྭ། ཏུང་མན། མན་ཧྭ་ཟེར་རང་གི་ཧ་གོ་བའི་འགུལ་རིས། ཁོ་ཚོ་གི་འགུལ་རིས་དེ་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། ཡིན་ནའི་ཁོ་ཚོའི་འགུལ་རིས་དེ་རྒྱལ་ནང་ལ་སྐད་གྲགས་མེད་ན། རྒྱལ་ནང་ལ་སྐད་གྲགས་མེད་ན། འཛམ་བུ་གླིང་ལ་སྐད་གྲགས་འགྲོ་ཐུབ་མ་རེད། འདི་དངོས་གནས་སྐད་གྲགས་འགྲོ་ཐུབ་མ་རེད། ག་རེ་ཟེར་ན་རྨང་གཞི་འདི་ཁོར་ཡོད་མ་རེད། རང་འགུལ་རིས་བྲིས་མཁན་གྱི་མི་གཅིག་ཡིན་ན་རང་ཕ་གིར་ལྟོ་ཞིག་ཐེབས་བསྡད་ན་རང་འཛམ་བུ་གླིང་ལ་ག་འདྲས་སྐད་གྲགས་འགྲོ་རེད་བ། རང་ཕ་གིར་འགུལ་རིས་ཅིག་བྲིས་ན་རང་ལྟོ་ཞིག་ཐེབས་ན་ད་རང་འཛམ་བུ་གླིང་ལ་འགྲོ་ཡ་ཕར་ཞོག་ཉེ་ལ། འོ་དེ། བོད་ནས་མར་ཐོན་ཐུབ་དགོས་རེད། འགྲོ་དགོས་རེད་ཟེར་དེ་སྔོན་ལ་རང་རྨང་གཞི་བརྟན་པོ་ཅིག་དགོས་རེད། རྨང་གཞི་དེ་མེད་ན་འགྲོ་ཐུབ་མ་རེད། དངོས་འབྲེལ་སུ་འགྲོ་ཐུབ་མ་རེད། ག་རེ་ཟེར་ན། མི་གཞན་པའི་ག་རེ་ཟབ་གཏོང་རེད་བས་རོ། ངའི་ཕ་སྐད་ཁར་ཁར་དུ་བྱས་ན་མི་གཞན་པའི་ཟབ་གཏོང་རེད་བས། ག་རེ་ཟེར་ན། རང་གི་ཅ་ལག་དེ་གཞན་པའི་ས་ཆ་ལ་བཙོང་ཐུབ་པ། འོ་ཡ་ཁོ་ཚོའི་མི་དེ་ག་ལྐུག་ལེབ་གཏོང་ནང་བཞིན་བྱས་རང་གི་ཅ་ལག་ཉོ་དགོས་ཡ་ག་རེ་རེད་བས་རོ། ཁོ་ཚོ་གི་སོ་སོ་གི་ཅ་ལག་དེ་ག་བཙོང་མ་ཐུབ་ཡ་ག་རེ་རེད་བས། འདི་ཀུན་ནས་ངས་ལྟ་ན་ག་འདྲ་ལབ་དགོས་རེད། བསམ་བློ་དེ་ལས་སླ་པོ་ཞེ་ན་བཏང་ཤག་བོད་ནས་མར་ཡིན་གཅིག་མིན་གཅིག་མར་ཐོན་དགོས་རེད། འདི་གལ་ཆེ་ཤོས་རེད་ཟེར་ཡ་དེ། འདི་རྗེས་མ་གི་སྐད་ཆ་རེད། ངས་ལྟ་ན། འདི་བྱེད་ཡ་ཡོད་མ་རེད། ད་འདི་སྡུག་ཅག་རེད་ཟེར་གི་མེད་རེད་བ། འདི་མ་འོངས་པ་གི་སྐད་ཆ་རེད། འདི་རྨང་གཞི་བརྟན་པོ་ཅིག་མེད་ན་ཁོ་འགྲོ་ཐུབ་མ་རེད། བྱེད་དགོས་ཐུབ་མ་རེད་དངོས་གནས། རེད་རེད། འོ་དེ། ད་ལྟ་ཡིན་ན་ནི་ད། གང་ལྟར་མ་འོངས་པ་ལ་ཡིན་ན་བོད་རིགས་ཀྱི་ལོ་ཆུང་གི་ལས་གཏོད་བྱེད་མཁན་མི་དེ་གས་མང་རུ་མང་རུ་འགྲོ་གི་རེད་མ་གཞི་ཉུང་རུ་འགྲོ་གི་མ་རེད། ངས་སྐད་ཆ་དེ་བསྡད་བཞག་ཆོག་རེད་བ། ག་རེ་མང་རུ་མང་རུ་འགྲོ་གི་རེད། ག་རེ་ཟེར་ན། མི་ཚང་མ་ལོ་དེ། དཀའ་ལས་གོ་སྐབས་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད་བ། ད་མི་ཚང་མ་ལོ་ག་ལེ་ག་ལེ་དེང་རབས་ཀྱི་བསམ་བློ་ལས་རག་ཁོ་རང་སོ་སོ་ལས་རིག་གནས་ཀྱི་ད་སློབ་གསོ་རིག་གནས་མཐོ་པོ་ཅིག་གི་སློབ་གསོ་དེ་འདྲ་ཅིག་རག་དུས་ཙམ་པ་ཁོ་རང་གི་བརྒྱ་ཆ་100་ལས་ཀ་དེ་བྱེད་མཁན་མི་མང་པོ་ཡོད་རེད། ག་རེ་ཟེར་ན་བོད་ལ་ད་ལྟ་གོ་སྐབས་མང་པོ་ཡོད་རེད་གྲོགས་པོ་ཚོ། དངོས་གནས་སུ་བོད་དེ་ང་ཚོ་ནང་ས་དང་འདྲ་གི་མ་རེད། ནང་ས་ལ་ཡིན་ན་ད་ལྟ་ད་མི་མང་ཐག་ཆོད་ཙང་རེད། དངོས་གནས་མི་མང་ཐག་ཆོད་ཙང་རེད། རང་ལས་ཀ་ག་རེ་བྱེད་ནའི་ལས་རང་ལས་ཡག་པོ་བྱེད་མཁན་ཅིག་དང་རང་གི་སྔོན་ལ་བྱེད་མཁན་མི་ཆོག་ཏུ་ཡོད་རེད། རང་བྱེད་ཐུབ་མ་རེད། ཡིན་ནའི་བོད་ལ་ད་ལྟ་གོ་སྐབས་མང་པོ་ཡོད་རེད། འོ་དེ་རྗེས་མ་ལས་གཏོད་བྱེད་མཁན་གྱི་མི་དེ་མང་རུ་མང་རུ་འགྲོ་གི་རེད། མང་རུ་མང་རུ་འགྲོ་གི་རེད། དངོས་འབྲེལ་ཉུང་རུ་འགྲོ་གི་མ་རེད། མང་རུ་མང་རུ་འགྲོ་གི་རེད། བོད་དེང་སང་ལོ་གཞོན་ནུ་འདྲ་ལས་གཏོད་བྱེད་མཁན་སློབ་གྲྭ་འདྲ་མང་པོ་བྱས་ན་འདུག་སློབ་གྲྭ་ཆེན་པོ་ཚར་སོང་ན། ཡོད་རེད་ཡོད་རེད་ཡོད་རེད། 吃穿住行都已经非常饱和了 ཟེར། ཡོད་མ་རེད་ཡོད་མ་རེད། ཡོད་མ་རེད། དངོས་གནས་ཡོད་མ་རེད། དོན་དུ་བྱེད་ས་མང་པོ་ཡོད་རེད་གྲོགས་པོ་ཚོ། ལེས་གོ། ད་དེ་ངས་དེ་འབྲེལ་བ་མེད་རྒྱུ་རང་དང་འབྲེལ་བ་མེད་རྒྱུ་མང་པོ་ཅིག་བཤད་སོང་། རང་དང་ཅིག་བཤད་ཡོད་མ་རེད། དངོས་གནས་བྱས་ན། རང་དང་འབྲེལ་བ་མེད་རྒྱུ་ཅིག་བཤད་ཡོད་མ་རེད། རེད་བ། ག་རེ་ཟེར་ན་ཁོང་ཚོས་རང་ལ་དེ་ཡང་མང་པོ་ཡང་དེ་ཡང་རྒྱུ་མཚན་དེ་བ་རེད། ཁོང་ཚོས་རང་ཕྱི་རྒྱལ་དེ་བར་བསྡད་དགོས་རེད་བ། ད་ང་ལ་སྐད་ཆ་འགའ་ཤས་ཤིག་དྲི་ཡ་ཡོད་རེད་བ། རང་གིས་ང་ལ་སྐད་ཆ་ལུང་པ་གང་དྲིས་སོང་མ་རེད་བས། ང་རང་ལ་སྐད་ཆ་ཞིག་དྲི་ཡ་ཡོད། རང་སྐད་གོ་འདུག་ཨེ། མོ་རང་ཁྱོད་ཚོ་ངའི་སྐད་གོ་འདུག་མོ་རང་གི་སྐད་མེད་པ་ཆགས་སོང་མ་རེད། མོ་རང་ཁོ་དང་དེ་དགའ་བའི་བཟོ་བྱས་སོང་། ང་དགའ་བ་རེད། མོ་རང་དགའ་བ་རེད་གྲོགས་པོ་ཚོ། 追求高质量怎么会饱和呢 ཟེར་རེད། ད་ལྟ་དོན་དུ་ཚད་གཞི་དེ་སླེབས་ཡོད་མ་རེད་གྲོགས་པོ་ཚོ། ཁྲི་བརྒྱ་ཕྲག་གི་མི་ཟེར་ཡ་དེ་ཁྲི་བརྒྱ་ཕྲག་གི་མི་ང་ཚོ་ད་ལྟ་བོད་ལ་ཡིན་ན་ཁྲི་བརྒྱ་ཕྲག་དེ་ཡོད་རེད། ཁྲི་བརྒྱ་ཕྲག་གི་དེ་ཚད་གཞི་དེ་སླེབས་བསྡད་ཡོད་མ་རེད། དངོས་གནས་སླེབས་བསྡད་ཡོད་མ་རེད། རེད་ཤག་མོ་རང་ཕ་གིར་ཏོག་ཙམ་དགའ་བ་འདྲ། ང་ཚོ་ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་དུ་མོ་རང་ཕ་གིར་དེ་ཡོང་གི་རེད། ཏོག་ཙམ་ཞིག་དགའ་སོང་། ཁམས་བཟང་། 我也觉得有很多可以创新的，但是确实很难基础 ཟེར། དངོས་གནས་བྱས་ན་བྱེད་རྒྱུ་མང་པོ་ཡོད་རེད་གྲོགས་པོ་ཚོ། བྱེད་ཡ་མང་པོ་ཡོད་རེད། སུའི་དེ་དགའ་སོང་ངས་དེ་ལས། རང་དེ་དགའ་ཤག་རང་དེ་དགའ་ཤག་རང་ད་བྲིས་སོང་། ད་ལྟ་བྲིས་སོང་། མཐོང་གི། ད་ལྟ་བྲིས་སོང་། དེང་གི་རང་དེ་དགའ་སོང་། མཐོང་འདུག་གདོང་མཐོང་གི་མི་འདུག་ད་ལྟ་རང་དེ་སྐད་གོ་གི། 所以好奇澳洲有 teenager 吗 ཟེར། ཡོད་རེད་ཡོད་རེད། བརྒྱ་ཆ་100་ཡོད་རེད། ང་ཁ་སང་གཏོར་མ་བྱུང་། ང་རླུང་རྟ་རྒྱུག་བྱས་གཏོར་མ་བྱུང་། མི་གཅིག་གིས་ང་ལ་ད་དུང་ཁོས་སྨོན་པ་བརྒྱབ་བྱས་ཁྱོད་གཏོར་ཡོང་ད་ཟེར། ང་ལ་གཏོར་མ་བྱུང་། ང་མི་བཟོད། དངོས་འབྲེལ། རང་གདོང་མཐོང་མི་འདུག་རང་འདི། ངས་དེ་གཅིག་བྱས་སོང་། རང་གིས་དེ་གལ་བ་མ་རེད། རང་ད་འདི་ག་ལེ་ག་ལེ་བྱེད་ད་འགྲོ་རེད། ག་ལེ་ག་ལེ་བྱེད་འགྲོ་རེད། དེ་ཚོ་ངས་ཡང་བསྐྱར་འཛུལ་ཡོང་ག་འགྲོ་རེད་འགྲོ་རེད། རང་ཡང་བསྐྱར་ཅིག་འཛུལ་ད། ངས་རང་ཡང་བསྐྱར་ཅིག་འཐེན་དགོས། ཡོ་ཡོ། ལགས་སོ། ཁོང་ཚོ་ང་ཚོ་རྒྱབ་ལོགས་སྐད་འཕྲིན་བྱེད་མཁན་གྱི་གྲོགས་པོ་དེ་ག་ཁྱེད་རྣམ་པ་ཏོག་ཙམ་ཞིག་སྒུག་ཨ། ངས་ཁྱེད་རྣམ་པ་དེ་མ་མཐོང་པ་མ་རེད། ག་རེ་ཟེར་ན་མོ་རང་ཡིན་ན་ནི་ཁོང་ཚོ་དེ་མདུན་དེ་ནས་མི་མང་པོ་ཅིག་གིས་ང་ལ་མོ་རང་དང་ཡང་བསྐྱར་ཅིག་སྐད་འཕྲིན་བྱེད་རོགས་བྱེད་ཟེར་སྐྱོ་ལབ་ཀྱི་རེད། འོ་དེ་ངས་མོ་རང་དང་དེ་ཡང་བསྐྱར་ཅིག་བྱེད་དགོས་ཨ། ཁོང་ཚོ་མོ་རང་དང་དེ་ཅིག་བཤད་བཅུག 中大有一个 བོད་རིགས་རེད། བོད་རིགས་རེད་ད། ཁོང་ཚོ་མོ་རང་བོད་རིགས་རེད། མོ་རང་བོད་རིགས་རེད་ད། བོད་རིགས་རེད། ང་གཉིས་ནི་འདི་རེད། དྲ་གྲོགས་ཀྱི་འབྲེལ་བ་ཅིག་རེད། དྲ་གྲོགས་ཀྱི་འབྲེལ་བ་རེད། 网友 网友 གཞན་པའི་གང་མ་རེད། 网友 ཅོ་ཅོ་粉丝 རེད་ང་། ང་རང་ལ་སྐད་ཆ་དྲི་ཡག་ཅིག་ཡོད་རེད་བ། ག་རེ་ཟེར་ན་དེང་གི་ང་ཚོ་ཏག་ཏག་བཤད་པ་རེད། རྒན་ལགས་དེ་སྤུ་གུ་གཏོར་ཡག་སྐོར་ལ་ཅིག་བཤད་སོང་བ། རང་ལ་ཨོ་སི་ཁྲེ་ལི་ཡ་ལོ་མང་པོ་ཞིག་ནང་བསྡད་པ་རེད་བ། ལོ་12་ནས་ད་བར་དུ་མང་པོ་བསྡད་པ་རེད། རང་ད་རང་སོ་སོ་གི་བསམ་བློ་ཅིག་དང་ཁྱོད་ཚོའི་ཕ་གིའི་དེ་འདྲའི་སྤུ་གུ་གི་སློབ་གསོ་རྒྱབ་སྟངས་འདིའི་སྐོར་ལ་བསམ་བློ་ག་འདྲ་ཅིག་འཁྱེར་གི་རེད། དེའི་སྐོར་ལ་དངོས་གནས་ཁྱད་པར་མ་འདྲ་ཞེ་དྲག་འདུག་གཅིག་ཐོག་ནས་ག་རེ་ཟེར་ན་རྒན་ལགས་དངོས་གནས་གཅིག་ག་འདྲས་བྱ་བ་རེད་ད། ཁོར་ཡུག་དང་རིག་གནས་དཔེ་ལོགས་ཀ་ཡིན་ཙང་འདོད་པ་ཡིན་པ་ཆ་བཞག་ན་རྒན་ལགས་ཀྱི་ལྟོ་བ་ཆ་བཞག་ན་ཨ་མོ་ཨ་ནི་ཁྱིམ་ནང་སྐྱེལ་ད། ཁྲིམས་འགལ། རྒན་གཅིག་ཕན་ཆད་འདུག་ཁྲིམས་འགལ་ཁྲིམས་འགལ་ལས་ཀ་རེད། 快乐教育。 快乐教育 འོ་འདྲ་རེད་འོ་འདྲ་རེད། གཅིག་སློབ་གྲྭ་གི་སེམས་ཁམས་ལ་དོ་སྣང་བྱེད་ན་ཅིག་རེད་འདུག་བ་ཡ། ཡིག་ཚད་དང་སེམས་ཁམས་དོ་ན་སློབ་གྲྭའི་ནང་ལོགས་སླེབས་ར་ཚང་མས་སེམས་ཁམས་སྐོར་ལ་ཡ་ཞེད་སྣང་བྱེད་རེད། སློབ་གྲྭའི་ནང་ལོགས་ག་ས་གུ་ལུ་ཕྱིན་ན་ལས་གྱང་སྒང་ལ་ཡ་ཡི་གེ་སྙིང་རྗེ་མོ་འདྲ་ཅིག་རེད། ཅིག་རོགས་པ་དགོས་ཡོད་ན་ཨ་ནི་ཁ་པར་དེ་སྒང་ལ་ཁ་པར་རྒྱབ་རོགས། ཆུ་ཚོད་24་ལ་ཡ་མི་རོགས་པ་བྱེད་མཁན་ཡོད་རེད་བསམ་འདྲ། དངོས་གནས་ཁ་པར་བརྒྱབ་ན་དེ་ཡོད་རེད་པས། དངོས་གནས་ཁ་པར་བརྒྱབ་ན་ཡོད་རེད་པས། དུ་བ་དྲ་རྒྱའི་དུ་བ་ལ་ཡ་འོ་འདྲ་མང་པོ་འདུག་སར་ཝིས་སེ་འདྲ་ད་ལྟ་དྲ་རྒྱའི་སྒང་ལ་འབྲེལ་བ་བྱས་ནི་ཅིག་སོ་སོ་སེམས་ཁམས་སྐོར་ལ་ཡ་སྐྱིད་པོ་མེད་པ་དང་འདྲ་ཡིན་ན་མི་ལ་ཡ་ནི་ཅིག་ཁ་པར་རྒྱབ་བྱས་ང་འདྲ་འདྲ་ལབ་ས་ལབ་ཡ་འདྲ་མང་པོ་འདུག་ཨ་ནི་སྡུག་བསྔལ་འདུག་ཟེར། སྡུག་བསྔལ་འདུག་གཉིས་ཐོག་ནས་བྱས་ན་དེ་ནས་ཨོ། Are you okay? དེ་ས་ཆོག་རེད་དེ་ཡ། ཨ་ཡོ་ཉིན་མོ་དེའི་ནང་ལོགས་ལ་ནི་མི་ཚང་མས་ཕན་ཚུན་སྐད་ཆ་བཤད་བྱས་ཨོ། རང་ག་འདྲ་ཡོད་པ་བདེ་པོ་ཡིན་པས་བསམ་འདྲ་ག་འདྲ་སྙིང་རྗེ་གི་འདྲ་འདུག་ཅིག་ག་འདྲ་ཟེར་ལམ་ཁ་གང་ཐུག་དུས་ཙམ་པ་ཨེ། ཉིན་མོ་གཅིག་ཁོང་ཚོས་ཀྱི་སེམས་ཁམས་སྐོར་ལ་ཡ་བཟོས་བྱས་ད་ཨ་ནི་མི་ཚང་མ་ལོག་ལ་སྐད་ཆ་དྲིས་བྱས་ཨོ། ཁྱེད་རང་དེང་སང་ག་འདྲ་ཡོད་པ་ཨ་ནི། གང་ཡིན་ཟེར་ན་མི་ཁ་ཤས་ཨ་ནི་སེམས་ལ་ན་ཚ་ཡོད་ན་ལས་སོ་སོས་ཉར་བསྡད་ར། ཨོ་རེད་རེད་རེད། ཨ་ནི་ཁ་ཤས་ཡང་མི་ལ་སྐད་ཆ་བཤད་ས་འདྲ་མེད་ན་ད་བཤད་ས་མེད་པ་བྱས་ཨ་ནི་སོ་སོ་གི་སྡུག་བསྔལ་མྱངས་བསྡད་ཡོད་ཙང་དེ་བྱས་ཙང་ཉིན་མོ་དེ་ཡང་མི་ཚང་མས་ཕན་ཚུན་སྐད་ཆ་དྲིས་དྲིས་བརྩིས་བྱས། ཨོ། ག་འདྲ་འདུག་ཡང་མིན་ནི་དཀའ་ངལ་ཡོད་ན་མཉམ་དུ་བཤད་ཡ་ཡོད་རེད་བསམ་འདྲ། རེད་རེད་རེད། རེད་རེད་རེད། འགྲོ་ནས་ང་འགྲོ་དགོས་ཅིག་འདུག་ས་ཤ་ད། ང་ཕར་འགྲོ་དགོས་ཅིག་འདུག་澳大利亚人性格都很友好吗 ཟེར། ད་རང་གིས་ལན་རྒྱབ་ད་ཡག་འདུག་ར་ངས་ལན་མ་རྒྱབ། ང་གཉིས་གཉིས་ཆ་གིས་ལན་རྒྱབ། གང་ཡིན་ཟེར་ན་ཅོ་ཅོ་ན་ཅིག་དེང་སང་སླེབས་ཚར་ས་ར་ཨ་ནི་ཅིག་ཡུལ་སྐོར་གྱི་མི་གི་ལྟ་བ་ཐོག་ནས་ཡག་པོ་ཅིག་བཤད་ཐུབ་རེད་གསུངས། ངས་བལྟས་ན་གཤིས་ཀ་མང་ཆེ་ས་ཡག་པོ་འདུག་དངོས་གནས་གཤིས་ཀ་མང་ཆེ་ས་ཡག་པོ་འདུག་ག་རེ་ཟེར་ན་ལམ་ཁ་དེ་ཐུག་ར་བ་སྤོ་ལགས་དེ་འདྲ་ཐུག་ར་ང་ལ་འདྲ་ས་ཞིག How you doing ཟེར་བས། དེ་འདྲ་ཅིག་ལབ་ཁ་ཆ་ཞིག་རེད། ཨོ་ངས་ཕར་ཉལ་དུ་འདུག་ག་རེ་ཟེར་ན་ད་འདི་དངོས་གནས་ང་ཚོ་ཕྱི་རྒྱལ་མི་དང་ཤར་ཕྱོགས་ཀྱི་མི་གི་འདི་བསམ་བློ་བཏང་སྟངས་ཤུགས་ཆེན་པོ་ཞིག་ཐོན་གི། ག་རེ་ཟེར་ན་ང་ཚོ་ཡིན་ན་མི་གཅིག་གིས་རང་ལ་འཚམས་འདྲི་ཅིག་ཞུས་ན་ཕར་གད་མོ་བགད་ཡ་ཅིག་འདི་ང་ཚོས་འགྲིག་པ་རེད་བསམ་གི་རེད་བ། ཕར་གད་མོ་ཞིག་བགད་ད་ཕར་རྣམ་འགྱུར་ཡག་པོ་ཅིག་བསྟན་པས་ད་འགྲིག་པ་རེད་བསམ་གི་ར། ཁོ་ཚོ་ཕ་གིར་ཡིན་ན་ལན་རྒྱག་གི་འདུག་ལན་རྒྱག་གི་འདུག་རེད། ལན་རྒྱག་ I'm okay ཡང་ན་I'm good ཟེར་དེ་འདྲ་ཅིག་ལན་ཅིག་རྒྱག་གི་འདུག་ངས་དུས་ཙང་ཧ་གོ་མེད། ང་ནི་ཁོ་ང་སྐད་ཆ་ཞིག་ངས་ཕར་གད་མོ་ཞིག་བགད་འགྲིག་མིན་བསམ་བྱུང་། མི་ཚོའི་ངོས་ནས་བཤད་ན་ཁོ་ཚོས་གུས་ཞབས་མེད་པ་ཅིག་བརྩི་གི་ཡོད་པ་འདྲ་འདུག་ད་འདི་ཁྱད་པར་གུས་ཞབས་མེད་ཟེར་ན་སྤོ་ལགས་བསམ་བློ་ལ་ཡ་ཅིག་བཤད་ན་ཅི་ཅོག་ན་སྤོ་ལགས་དེ་སྐད་ཆ་བཤད་མཁན་འཕྲོད་ཡོད་མ་རེད་བསམ་གི། ཨོ་འདི་འདྲ་ཅིག་བསམ་གི་ཡོད་པ་འདྲ། འོ་དེ་ཁོ་ཚོ་གཤིས་ཀ་མང་ཆེ་ས་ཡག་པོ་འདུག་དངོས་གནས་གཤིས་ཀ་མང་ཆེ་ས་ཡག་པོ་ འདུག་ཅིག་ཁ་ལངས་མི་ཚང་མ་ལོ་ཁ་ལངས་ཚ་པོ་བཤད་ན་འདུག་ང་དེ་ལས་ཚ་བའི་རྗེས་ལས་བའི་སེམས་ཤུགས་ཁོར་ཆར་ཕྱིན་སོང་ཅིག་མི་ལ་སྐད་ཆ་བཤད་སྟངས་དང་འདྲ། རེད་རེད་རེད། ཡག་པོ་རེད། དངོས་འབྲེལ་རེད། དངོས་འབྲེལ་རེད། དེ་འདྲ་རེད་ཤག་ཁོ་ཚོས་ལམ་ཁ་ཐུག་ར་ངོ་མ་ཤེས་ནས་ལ་སྐད་བཤད་གི། དངོས་གནས་སུ་ངོ་མ་ཤེས་ནས་ལ་ཚུར་སྐད་བཤད་གི། འཆམ་འཆམ་དང་འདྲ་བྱ་ག་ཕྱིན་ར་ཕྱི་ལོགས་ལ་ཡ་ང་ཁྱི་ཕྲུག་ཞིག་བ་ཁྱི་ཕྲུག་ཅིག་ཕྱི་ལོགས་འཆམ་འཆམ་བྱ་ག་ཕྱིན་ར་མི་ངོ་མ་ཤེས་རྒྱུ་རེད། How's your walk ཟེར་བྱས་རྗེས། ཆོ་ས་ཞིག་ཡང་མིན་ནས། Oh, beautiful day ཟེར་བྱས་རྗེས། རེད་རེད་རེད། དངོས་གནས་རེད་ཤག་ད་དུང་ང་ཡུལ་སྐོར་བྱེད་ག་འགྲོ་དུས་ཙམ་པ་དེ་འདྲ་སེ་ཁོང་ཚོ་གི་སྤོ་ལགས་རྨོ་ལགས་དེ་འདྲ་མེད། ད་ཡུ་རོབ་ནས་ཡོང་རྒྱུ་ཡིན་ན་ནི་ཡང་ཁོང་ཚོ་འདྲ་སེ་ཨོ་སི་ཁྲེ་ལི་ཡ་གི་ས་གཞན་པ་ནས་ཡོང་རྒྱུ་ཡིན་ན་ཧ་གོ་མ་བྱུང་། གང་ལྟར་སྤོ་ལགས་རྨོ་ལགས་ཕྱོགས་བསྡུས་ཅིག་ཕ་གིར་མཉམ་དུ་ཡུལ་སྐོར་འགྲོ་གི་ཚོགས་པ་ཅིག་གང་ལྟར་འདི་གའི་རྣམ་འགྱུར་ཡག་པོ་ཞིག་བསྟན་གི་དངོས་གནས་མཐོང་བ་རེད་བ། འདུག་ཡིན་ན་དུ་བ་རྒན་གོག་མང་ཆེ་ཡང་བས་སུ་སུ་གོང་འདྲ་མང་པོ་བྱས་ན་དུ་སྙིང་རྗེ་རྒྱུ་འདྲ་འདུག་རེད་རེད་རེད། རེད་རེད་རེད། ད་དུང་དེང་གི་ང་ཚོ་འདི་ནས་མུ་མཐུད་ཡིན་ད། དེང་གི་འདི་ནས་མུ་མཐུད་ཡིན་ད། ལགས་སོ། སྤུ་གུ་ལ་དེ་འདྲའི་སློབ་གསོ་རྒྱབ་སྟངས་ཐོག་ནས་རེད་བ། གང་ལྟར་རང་ག་རེ་དྲན་ནས་ལས་རང་བཤད་དང་འགྲིག་རེད། རང་ག་རེ་དྲན་ནས་བཤད་འགྲིག་སློབ་གསོ་རྒྱབ་སྟངས་དེ་ནས་གཞན་པའི་ག་རེ་ཟེར་ན། དུ་བ་སློབ་གྲྭ་དང་རྒན་ལགས་བྱས་ན་སློབ་གྲྭ་སྤྱིར་བཏང་རྒན་ལགས་བྱེད་མཁན་ཡོད་མ་རེད། ང་ སློབ་ཆུང་བོད་འགྲོ་དུས་དུ་བ་བྱས་ན་རྒན་ལགས་ཞེད་སྣང་བྱེད་ཡོད་ད། ད་གཅིག་ནས་ཐོག་ནས་བརྩི་འཇོག་རེད། གཉིས་ཐོག་ནས་རྒན་ལགས་དུས་ཙམ་པ་ཨ་མོ་ད་ག་ས་དུ་བ་ཆུང་ཆུང་མོ་འགྲུལ་བཤད་བསྡད་ཟེར་གི་མི་སྣ་འདྲ་ཅིག་ངས་དུ་དུས་འདྲ་བསམ་པ་མེད་པ། དུ་བ་ཡིན་ན་འཛིན་གྲྭ་ཚར་བ་དང་རྒན་ལགས་མཉམ་དུ་རོགས་པ་གནང་བཞིན་ཨོ། དེ་རིང་ག་བྱས་པ་ལ་རྒན་ལགས་ཀྱིས་དཔེ་ཆུང་ཆུང་མོ་འདྲ་མང་པོ་ཞེད་སྣང་བཤད་རེད་ནི། གཅིག་གི་སོ་སོའི་འཚོ་བ་ཐོག་ལ་ཡིན་ན་ལས་ཨོ་རང་རོགས་པ་དེ་ག་འདྲ་བྱུང་སོང་ཡང་མིན་ན་ཨོ་དེ་དུས་ཙམ་པ་ག་བྱས་པ་ག་འདྲ་གཅིག་གི་རོགས་པའི་གི་འབྲེལ་བ་སོགས་ཆགས་བསྡད་བྱས། རེད་རེད་རེད། ངས་བྱས་ན་ང་ཚོ་མེད་པས། ངའི་གི་སློབ་ཆེན་ནང་ལས་དེ་འདྲ་རེད་ཤག་ད་ནས་ལས་ཡང་སྤུ་གུ་ཟེར་དེ་ང་ཚོ་གི་སྤུ་གུ་དེ་འགྱུར་འགྲོ་གི། ག་རེ་ཟེར་ན། ཆུང་དུས་ཡིན་ན་ད་རྒན་ལགས་དེ་འདྲ་རེད་བ། འདྲ་སེ་དེང་གི་རང་གི་ལམ་སྐྱོན་ནང་བཞིན་རེད། རྒན་ལགས་ད་དེ་འདྲ་བཤད་ཡག་ཡོད་མ་རེད་བསམ་གོ་རེད་བ། ད་ལོ་མང་པོ་ཅིག་དེའི་ནང་ཁོར་ཡུག་དེའི་ནང་ལོ་འཚར་ལོངས་བྱུང་བ་རེད་བ། ད་སློབ་ཆེན་སླེབས་དུས་ཙམ་པ་རྒན་ལགས་དེ་ག་གིས་ང་ཚོར་སྐད་བཤད་ནས་ཞེད་སྣང་འཁྲུག་གི་ཡོང་གི་རེད། ཁོ་ཚོས་ང་ཚོར་རྦད་དེ་ག་འདྲ་ལབ་དགོས་རེད། དེ་འདྲས་ནམ་རྒྱུན་རང་འཚོ་བ་ག་འདྲས་འདུག་དེ་འདྲ་སྐད་བཤད་རེད་བ། ང་ཚོས་ཕར་ལན་རྒྱབ་ནས་གྲོངས་མི་འདུག་དངོས་གནས། ང་ཕར་ལ་སྐད་བཤད་ནས་གྲོངས་མི་འདུག་དངོས་གནས་ང་ཚོ་གི་སློབ་ཆེན་ནང་ལ་རྒན་ལགས་ཁ་ཤས་ཡོད་རེད། རྒན་ལགས་ཁ་ཤས་སློབ་ཚན་ཚོགས་ཚར་བ་རེད་བ། ད་ང་ཚོ་ངལ་གསོ་རྒྱབ་པའི་ཞོར་དེ་མར་ཅིག་ཡོང་ང་ཚོར་སྐད་ཆ་ར་བཤད་རེད། ང་ཚོ་ཁ་པར་རྩིས་བསྡད་རེད། ཡག་པོ་ཕྱིན་མ་རེད་རྒན་ལགས། དངོས་གནས་དེ་འདྲ་ཡོད་རེད། ཨོ་སྙིང་རྗེ་གི་ལ། ཨོ་དེ་འདྲ་ཡོད་རེད། ད་ཁྱད་མཚར་ཚ་པོ་རེད་ཤག་དངོས་གནས་ཁྱད་མཚར་ཚ་པོ་རེད་ཤག་ན་རྒན་ལགས་འདྲ་ཡོད་པ་ཡག་པོ་འདུག་ཅིག་སློབ་གྲྭ་འདྲ་ཁ་ཤས་ཅིག་ནམ་རྒྱུན་འཚོ་བ་ཐོག་ལ་རོགས་པ་འདྲ་དགོས་ཡིན་ན་རྒན་ལགས་རྩར་འགྲོ་ཡ་འདུག་རེད། ཡིན་ན་ཡང་ང་ཚོའི་དེ་ཡང་འདི་ཁྱད་ཆོས་ཅིག་ཡོད་རེད་ད། ངས་རང་ལ་ཅིག་མ་ཅིག་འགྲེལ་བཤད་གསལ་བཤད་ཅིག་རྒྱག་དགོས། རང་གིས་ཁྱོད་ཚོའི་ཕ་གི་དང་གཅིག་པ་རེད་འདོད་ཅིག་ད། ལགས་སོ། ད་ང་ཚོའི་དེ་གནས་ཚུལ་ཅིག་ལྷག་པ་རེད་བ། སྤུ་གུ་ཅིག་གི་གནས་ཚུལ་ཅིག་ལྷག་ན། ད་ཁོ་གནས་ཚུལ་ཅིག་ལྷག་པ་རེད། ཁོ་རྒན་ལགས་ཀྱི་རོགས་པ་འཚོལ་ག་འགྲོ་གི་ཡིན་ན། རྒན་ལགས་ཀྱིས་སྔོན་ལ་མི་ཚང་མར་ལབ་ཀྱི་རེད། ཁོའི་གནས་ཚུལ་དེ། དེ་འདྲ་ཡོད་རེད་པས། དཔེར་ན། ད་ཁོའི་གནས་ཚུལ་དེ་དེ་འདྲས་སུ་ཁོ་རའི་སེམས་ནང་ལོགས་དེ་དངངས་སྐྲག་ཞིག་ན་སྐྱེ་གི་ཡོད་རེད་པ། ད་ངའི་གནས་ཚུལ་དེ་ཕ་མས་མ་ཤེས་པ་བྱེད་རོགས་བྱེད་ཨ་ཡ་ང་གི། རེད་རེད། ཡང་མིན་ན་ངས་གི་དེ་འདྲས་ད་རྒན་ལགས་ལ་ལབ་རེད། དེ་ལ་རྒན་ལགས་ཕུད་པས་ད་མི་གཞན་པས་མ་ཤེས་པ་བྱེད་དེ་འདྲས་བསམ་གི་ཡོད་རེད་པ། ད་ཡིན་ནའི་ཁོས་རྒན་ལགས་ལབ་ཚར་བ་རེད། རྒན་ལགས་ཀྱིས་ཨོ་ཡིན་གཅིག་མིན་གཅིག་རང་ཕ་མ་ལ་ལབ་དགོས་རེད། དེ་འདྲ་དེ་འདྲ་ལབ་དགོས་རེད། འགོ་ཁྲིད་ལ་ལབ་དགོས་རེད་ཟེར་ལ་ཆ་ཚང་ལ་བཀྲམ་བཞག་ཡ་ཅིག་མེད་པས། དེ་འདྲ་དེ་འདྲ་ཡོད་རེད་པས། ཁྱོད་ཚོ་བོད་དེ་འདྲ་ཡོད་མ་རེད། གང་ཡིན་ཟེར་ན་དུ་བ་ད་ལྟ་སློབ་གྲྭ་ཡིན་ན་ལས་རེད། མི་སུ་ཡིན་ན་ལས་སོ་སོ་གི་ privacy། ཁོ་རང་གི་གསང་བ་དེ། ཡིན་གསང་བ་སོ་རེད། སོ་སོ་གི་ཡིན་སྲིད་འོ་དེ་འོ་དེ་བརྩི་འཇོག་བྱས་ན་ཆོག་འདུག་བ། ཅིག་ད་མི་གཅིག་གིས་ང་ཡ་ཁོ་རང་གི་སྐོར་བཤད་པ་ཆ་བཞག་ན། དེ་བས་ཀྱང་རྒན་ལགས་ཡིན་པ་ཆ་བཞག་ན་མི་གཞན་པ་ལ་ཡ་ཅེས་བཤད་མ་རེད། ད་རྒན་ལགས་ཀྱིས་དཔེ་མཚོན་བྱས་ན་ཨོ། ངས་བྱས་ན་རང་ཅིག་སོ་སོའི་ཕ་མ་མཉམ་དུ་སྐད་ཆ་བཤད་ན་ཡག་པོ་འདུག་བསམ་ཅིག་གི་ག་ལབ་དགོས་རེད། 建议 ཟེར་བ་རེད་ད། Advice། བསམ་འཆར་རེད་རེད་རེད། བསམ་འཆར་བསམ་འཆར་རྒན་ལགས་ཀྱིས་རོགས་པ་བྱས་དེ་འདྲས་ལབ་ཡ་མ་གཞི་རྒན་ལགས་ཀྱིས་འདྲས་འདི་བྱེད་མ་རེད། ག་ལབ་དགོས་རེད། མི་གཞན་པ་ལ་བཤད་དེ་འདྲས་ཁྱོན་ནས་བྱེད་མ་རེད། རེད། ད་དེ་ངས་འདི་ལྟར་ན་ང་ཚོའི་སློབ་གྲྭའི་ནང་ལོགས་ཀྱི་ཁྱད་ཆོས་ཅིག་རེད་ཤག་ཁྱད་ཆོས་དེ་ག་རེ་ཟེར་ན། སྤུ་གུའི་སེམས་ནང་ལོགས་དེ་རྒན་ལགས་ཀྱིས་དངོས་གནས་རོགས་པ་བྱེད་ཐུབ་མ་རེད་བསམ་གྱི་འདུག་ག་རེ་ཟེར་ན། སྤུ་གུའི་སེམས་ནང་ལོགས་དེ། ཨོ་ངས་རྒན་ལགས་ལ་འཚོལ་ག་ཕྱིན། རྒན་ལགས་ལ་ལབ་ན་རྒན་ལགས་ཀྱིས་ཨ་ཡོ་དངོས་གནས་ངས་བསམ་པ་ནང་བཞིན་དེ་རོགས་པ་བྱེད་ཐུབ་མ་རེད། ཁོང་ཚོའི་སེམས་ནང་དེ་འདྲ་ཅིག་བསམ་འགྲོ་གི་འདུག་དེ་ང་ཚོའི་ཁྱད་ཆོས་ཅིག་རེད་ཤག་དངོས་གནས། རེད་རེད། མོ་རང་ཨོ་སི་ཁྲེ་ལི་ཡ་ལ་སློབ་གྲྭ་འགྲོ་བ་རེད། ཨོ་ཏ་ལི་ཡ། ཨོ་ཏ་ལི་ཡ་སློབ་གྲྭ་འགྲོ་བ་རེད་ཨ། 抖音 抖音 ཡོད་ར་སྐྱིད་བྱས་ན་འདུག་གང་ཡིན་ཟེར་ན་འདི་སྒང་ལ་བོད་རིགས་དང་འདྲ་མང་པོ་འདུག་ཨ། ཨིན་ཅིག་ག་ལབ་དགོས་རེད། ཤེས་མ་ཤེས། འདི་抖音 དང་འདྲ་མེད་ན་ཅིག་གནས་ཚུལ་ག་ལ་མི་དང་འདྲ་ཧ་ཤ་གོ་མི་འདུག་ཨ། འདི་སྒང་བོད་སྐད་ར་བཤད་ར་སྐྱིད་བྱས་ན་འདུག་རེད། ད་ལྟ་ཡིན་ན་དྲ་ཐོག་སྒང་དེ་བས་ད་འཛམ་བུ་གླིང་གི་གནས་ཚུལ་ཆ་ཚང་ཧ་གོ་ཡོད་རེད་བ། མི་ཆ་ཚང་ལོག་གི་ཧ་གོ་བར་ག་ལ་མེད། ད་དུང་ངས་བསམ་བློ་ཞིག་བཏང་ཨ། ངས་བསམ་བློ་ཞིག་བཏང་། ཁྱིམ་བདག་གིས་སྤུ་གུ་འདི་ལ་ལྟ་སྟངས་ག་འདྲ་ཞིག་སླེབས་ཀྱི་རེད་པས། ཁྱིམ་བདག་གིས་སྤུ་གུར་ལྟ་སྟངས་ག་འདྲ་ཞིག་སླེབས་ཀྱི་རེད་པས། ལྟ་སྟངས་ག་གི་ཐོག་ནས། ད་དཔེར་ན་འདྲ་རེད། ད་སྤུ་གུས་ཁར་མ་ཉན་ད་ཚུར་སྟེར་ཟེར་ན་ང་ཚོས་དེ་རྒྱ་སྐད་ནས་བཤད་ན་青春期 ཟེར་བ། ད་སྤུ་གུ་ཡ་འཚར་ལོངས་བྱུང་དུས་ཙམ་པ་དེ་བར་སྐབས་གཅིག་ལ་ཆུ་ཚོད་བར་ལོ་དེ་16ནས་18ཙམ་ཞིག་དགོས་དུས་ཙམ་པ་དེ་ད་ཕ་མའི་ཁ་ལ་མ་ཉན་རྒན་ལགས་ཁ་ལ་མ་ཉན་དེ་འདྲ་འཚུབ་འཚུབ་པོ་རྒྱག་ཆགས་ཀྱི་མེད་པས། བར་སྐབས་དེ་འདྲ་ཅིག་སླེབས་དུས་ཙམ་པ་དེ་ཁོ་ཚོའི་ཕ་གིའི་ཁྱིམ་བདག་གིས་སྤུ་གུ་དེ་ལ་དེ་འདྲའི་ལྟ་སྟངས་ག་འདྲ་ཅིག་སླེབས་ཀྱི་རེད། ཡང་མིན་ན་ཁོ་ཚོས་ག་འདྲ་བྱས་ཐག་གཅོད་བྱེད་ཀྱི་རེད། ཁྱིམ་བདག་ད་ཕྱི་རྒྱལ་རང་གི་ཁྱིམ་བདག་ཡིན་ན་ཁོ་ཚོས་དྲང་པོ་ཡིན་ཡ་ཧྲ་བྱེད་མི་འདུག་ག་འདྲ་ལབ་དགོས་རེད་ཅིག་ མ་གཞི་ད་འདི་ཅིག་རེད་ར། ཨོ། ཁོ་ཚོས་ད་སྤུ་གུ་དེ་ཅིག་སྤྱོད་པ་སྡུག་ཅག་བྱས་ནང་ལ་ཡ་སྐད་རྒྱབ། ཕ་མ་ཡ་ཅིག་ཁ་ལོ་ཡིན་ལོ་འདྲ་བྱས་ན། ཕྱི་རྒྱལ་རང་གི་ཕ་མ་འདྲ་ན་འདྲ་ཟེར་རེད། ཨོ་རང་གིས་ང་སྐད་བཤད་ཡ་གི་ད་ལྟ་བྱེད་སྟངས་འདི་ང་དགའ་པོ་བྱུང་། ང་དགའ་པོ་མ་བྱུང་། It's very rude. ཡག་པོ་ཡོད་མ་རེད། དེ་འདྲས་བཤད་ཆོག་མ་ཡོང་ལབ། ཨ་ནི་ཁྱིམ་བདག་རླུང་ཞེད་སྣང་ལངས་ན། ཨོ་སོ་སོའི་གི་ཉལ་ཁང་ནང་ཕར་རྒྱུག་ནི་བདུན་ཕྲག་གཅིག་ཕྱི་ལོགས་ལ་འགྲོ་ཆོག་མ་ཡོང་ལབ་བྱས། རོགས་པ་མཉམ་དུ་ཕྱི་ལོགས་རྩེད་མོ་རྩེ་ཡིན་འདྲ་ལབ། དེ་འདྲས་ཚོ་བྱས། ཡིན་ན་ལས་ཁྱིམ་བདག་ཡང་མང་ཆེ་ཅིག་ཧ་གོ་བའི་བཟོ་བྱས་བྱས་ད་ཅིག་ open mind རེད་བ། ཁོང་ཚོ་དེང་སང་ད་སྤུ་གུ་ལོ་ཚོད་དེ་སླེབས་དུས་འདྲས་བྱེད་ཀྱི་རེད། ང་ཆུང་ཆུང་གི་དུས་འདྲས་བྱེད་མྱོང་ཡོད་བསམ་བྱས། དེ་ཚང་ལས་ལབ་དགོས་རེད་ད། ལོགས་ཀ་ལོགས་ཀ་རབ་བྱས། ཁོང་ཚོས་འདི་ངས་གློག་བརྙན་ནང་ལྟ་མྱོང་མཐོང་མྱོང་ཡོད། འདི་ངས་གློག་བརྙན་ནང་མཐོང་མྱོང་ཡོད། འདི་སོ་སོའི་ཁང་པའི་ནང་ལ་མར་ཐོན་མ་བཅུག་ཡ་ཞིག་ཡོད། འདི་ངས་མཐོང་མྱོང་ཡོད་དངོས་འབྲེལ། ངའི་མདུན་དེ་ང་གནམ་གྲུའི་སྒང་དེ་ཨ་མི་རི་ཀའི་གློག་བརྙན་ཅིག་བལྟས་ཡོང་བ། འདི་ནང་ལོགས་ལ་ཕ་མས་རླུང་ལངས་པ་ར། སྤུ་གུ་ལ་རང་དེ་རིང་རང་གཟའ་འཁོར་གཅིག་ཕྱི་ལོགས་ལ་འགྲོ་ཡ་མ་རེད། རང་འདི་ག་སྡོད་སྡོད་ཟེར་ཞིག་ཡོད། འདི་ཡང་ང་ཚོའི་དེ་འདི་འདྲ་བྱེད་ཀྱི་མི་འདུག་བསམ་བྱུང་དངོས་འབྲེལ། ཡང་མིན་ན་ང་འདི་ཉམས་མྱོང་ཉུང་ཐག་ཆོད་ཙང་ཡིན་རྒྱུ་རེད། 18岁是不是就滚蛋了ཟེར་རང་གི་ཅི་ལ་ད། ལོ་18ལོན་པ་རེད་བ། ཕ་མ་གིས་ཡང་ལྟ་བ་ག་འདྲ་ཅིག་འཁྱེར་གྱི་རེད། 滚蛋ཟེར་ན་ལས་ཕ་མས་ཟེར་ན་ལས་སློབ་གྲྭ་མང་ཆེ་རེད་བྱས། དུ་བ་སློབ་གྲྭ་ཚང་མ་ལོག་པས། Independent ལབ་ར་ད་སོ་སོའི་གི་སོ་སོའི་གི་རྐང་པའི་སྒང་ལངས་ཡག་གི་དེ་གི་ལྟ་བ་ཤུགས་ཆེན་པོ་བྱས་ན་འདུག་དཔེ་མཚོན་ཆ་བཞག་ན་དུ་བ་སློབ་གྲྭ་ཡིན་ན་ལོ་ཆུང་ཆུང་གི་དུས་ནས་ལས་ཀ་བྱ་འགོ་བཙུགས་རེད། ཁོང་ཚོ་ད་སློབ་འབྲིང་གི་དུས་ཚོད་གི་དུས་ནས་མང་ཆེ། སོ་སོའི་གི་སློབ་གྲྭ་ཚར་བའི་རྗེས་སློབ་གྲྭ་ལས་ཀ་ཕྱིན། སོ་སོའི་གི་དངུལ་བསགས། དངུལ་བསགས་ཚར་བའི་རྗེས་ལ་སློབ་གྲྭ་མང་ཆེ་ལོ་16གི་དུས་མོ་ཊ་བཏང་གི་རེད་སྦྱངས་བྱས། ཨ་ནི་མང་ཆེ་ལོ་17 18 19དུ་བ་ཡང་མོ་ཊ་ཉོས། ད་ད་ལྟ་གསར་པ་མ་རག་མི་ཚང་མ་ལོ་དངུལ་འདྲ་ཡོད་མ་རག་རེད་རེད་རེད། རེད་རེད། མོ་ཊ་རྙིང་པ་འདྲ་ཉོས། ཨ་ནི་ལོ་18 19ལ་ཡ་ད་སོ་སོ་གི་འཇོན་ཐང་ཆེ་ནུས་པ་ཡོད་ན་སློབ་གྲྭ་མང་ཆེ་སོ་སོས་སོ་སོའི་གི་རྐང་པའི་སྒང་ལངས་ཡག་བྱས་བྱས་ཨ་ནི་ཕྱི་ལོགས་ཐོན་གི་རེད་མང་ཆེ། རེད་རེད་རེད། ཁོ་ཚོའི་ཕ་མ་ལ་ཁང་གླ་རྒྱག་གི་རེད་ཟེར་རམ་དེ་ཅི་ལ་ད། ཨ་མོ། དེ་ང་ལས་ཡང་དངོས་གནས་ཧང་ཞིག་ན་བསམ་གི་ཡོད་ར། གང་ཡིན་ཟེར་ན་ངའི་གྲོགས་མོ་ཅིག་ཡོད། ཕྱི་རྒྱལ་རེད། དེ་བས་ང་དང་ངའི་གི་གྲོགས་མོ་གཞན་པ་ལ་བཤད་ན་སྨོན་གྲོང་རེད། ཨོ། ཁང་གླ་སྤྲད་ཡོད་མ་རེད། ཁྱེད་ཚོ་ལྟོ་ལ་ཡང་སྤྲད་དངུལ་སྤྲད་ཡོད་མ་རེད་ལབ། སྤྲད་ཡོད་མ་རེད་ལབ་ར། མོ་རང་གིས་གང་ཡིན་ཟེར་ན་མོ་རང་ནང་ལ་ཡ་ཁོ་ཚོ་ཁ་ལག་ཉོས་པ་ཆ་བཞག་ན་ད་ཉིན་ལྟར་ལོ་བདུན་ཕྲག་རེ་ར་ཁོ་ཚོ་ཁ་ལག་ཉོ་ཆ་དང་འདྲ་བརྒྱབ་ན་ཕྱེད་ཀ་མོ་རང་གིས་སྤྲད། ཕྱེད་ཀ་མོ་རང་ཕ་མས་སྤྲད། ཨ་ནི། ཁང་གླ་དང་ཁང་གླ་རེ་མོ་རང་སྤྲད་ཆོག་མི་འདུག་དེ་ལས་ཆུ་རིན་དང་གློག་རིན་དང་འདྲ་ཁ་ཤས་སྤྲད་ཆོག་གི་ཡོད་པས། ད་འདི་ང་ཚོའི་རྒྱལ་ནང་གི་བསམ་ཤེས་བྱེད་ཐུབ་མ་རེད། བསམ་ཤེས་བྱེད་ཆོག་ངས་བྱེད་ཐུབ་མི་འདུག་འདི་ནས་ག་རེ་བྱེད་དགོས་དུས་ད་དུང་ཁ་ལག་བཟོས་མ་རེད། ལོགས་ཀ་བཟོས་བྱས་ཅིག་ནང་མི་མཉམ་དུ་མ་བཟོས་བྱས། མོ་རང་ཕ་མས་ཅིག་བཟོས་ཡང་ན་མོ་རང་ཁ་ལག་སོ་སོས་བཟོས་འོང་། མོ་རང་བཟོ་དུས་ཙམ་པ་མོ་རང་ཕ་མ་འདྲས་ཟེར་གི། ཨོ། འདི་ངའི་ཁ་ལག་ཡིན། ཁྱེད་ཚོ་ལག་པ་མ་འཆང་། འདི་ག་ལབ་རེད། ང་སོ་སོའི་གི་སོ་སོའི་ཁ་ལག་བཟོ་ཡོད་མཁན་ཅིག་ལབ་བྱས་དབྱེ་བ་བྱས་ན་ཅིག་ཡིན་ད། AA制ཟེར། ཁོང་ཚོ་གི་AA制དེ་ཕ་མ་དང་རེད། ལོ་18ནས་ལོན་བྱས། ཨོ་འདི་སྐད་ཆ་དྲིས་ན་ཡག་པོ་ར་ཞིག་འདུག 那他们可能也没有养老的义务ཟེར་འདི་ག་འདྲས་རེད། དེ་ཡང་དེ་རྒན་གསོ་ཁང་མང་པོ་ཞིག་ཡོད་ན་འདུག་དངོས་གནས། 养老义务ཟེར་ན་ད་དུ་བ་ག་འདྲ་ལབ་རེད། ལྟ་བ་གཅིག་དང་མ་འདྲ་ཆེ་ཤོས་འོ་དེ་རེད་ཤག་ང་ཚོ་བོད་ལ་ཡིན་ན་ཕ་མས་ཡིན་ན་སྤུ་གུ་དཔེ་ཆེན་པོ་བར་དུ་གསོས། ཨ་ནི་ཕ་མ་རྒན་གོག་ཆགས་ཚར་སོང་ན་སྤུ་གུ་ཕར་ཅིག་གསོས། དེ་འདྲས་དེ་འདྲས་བྱེད་ཡག་གི་ཅིག་བསམ་བློ་ར་ཅིག་ཡོད་ར། ལྟ་བ་ར་ཅིག་རེད་རེད། ཡིན་ན་དུ་བ་ཡིན་ན་ཨ་ནི་ད་སྤུ་གུ་དེ་གའི་མི་རྒན་པ་ཆགས་ཚར་སོང་ན་ཅིག་གི་དེ་ཕ་མ་དེ་འདྲས་ཀྱི་བྱེད་དགོས་ཡག་གི་ལྟ་བ་མེད་པ་བྱས་ད། སྤུ་གུ་ལ་རག་ལས་ཤག་ཕྱི་རྒྱལ་གྱི་མི་ཁ་ཤས་མང་པོ་ཡིན་ན་ཡང་ཕ་མ་འདྲ་རྒན་གོག་ཆགས་ན་རྒན་གསོ་ཁང་ལ་འགྲོ་མཁན་དཔེ་མང་པོ་ཧང་སང་ཡང་མང་པོ་འདུག་ད་ཨ་འདྲ་སི་སྤྱི་ཚོགས་ཡིན་ནའི་འདྲ། ད་ཁོང་ཚོ་གི་རྒན་གསོ་ཁང་དེ་མང་པོ་བརྒྱབ། ཆ་རྐྱེན་ཡག་པོ་ཡོད་པ་དེ་འདྲ་རེད་པས། མི་ཆ་ཚང་པོར་ཏོ་མོར་ཏོ་ཆགས་པ་ར། རྒན་གསོ་ཁང་ནང་འགྲོ་ཡ་ཅིག་སྤུ་གུ་ལ་རག་མ་ལས། རྒན་འདུག་གང་ཡིན་ཟེར་ན་དུ་བ་གཅིག་བྱས་ན་མི་ཚང་མ་ལོ་ནམ་རྒྱུན་འཚོ་བ་སྟེང་ལ་བྲེལ་བ་ཚ་པོ་བྱས། ཨ་ནི་ཅིག་དུས་ཚོད་ཡོད་ཀྱི་མ་རེད། ཡང་སོ་སོ་གི་ནང་མི་དང་འབྲེལ་ཡོད་དུས་ཅིག་སོ་སོའི་ཕ་མ་ལ་ཡ་ག་ལབ་དགོས་རེད། ལྟ་སྐྱོང་བྱ་དུས་ཚོད། ཨ་ནི་དེ་བྱས་ཙང་མི་དུ་བ་ཡ་རྒན་གོག་མང་ཆེ་ད་སོ་སོའི་དངུལ་བསགས། གང་ཡིན་ཟེར་ན་རྒན་གསོ་ཁང་ཕྱིན་པ་དངུལ་མང་པོ་ཞེ་ན་དགོས་འདུག་བ། ཧང་སང་ཡང་མང་པོ། དེ་བྱས་ཙང་རྒན་གོག་དུས་སུ་སོ་སོའི་དངུལ་བསགས་ནི་སོ་སོ་རྒན་གོག་ཆགས་སོང་ན་རྒན་གསོ་ཁང་ཡག་ཅིག་འགྲོ་ཐུབ་ར། ཁོང་ཚོ་སོ་སོའི་དངུལ་བསགས་དགོས་རེད་པས། གཞུང་གིས་སྤྲད་ཀྱི་མ་རེད་པས། གཞུང་གིས་སྤྲད་ཡག་དངུལ་མང་ཆེ་བས་སྐྱོ་པོ་ལ་རོགས་སྐྱོར་བྱེད་ཡག་དངུལ་རེད་ཤག་མང་ཆེ། ཁོང་ཚོ་སྐྱོ་པོ་ལ་རོགས་སྐྱོར་མ་ཤོར་དེ་འདྲས་ཚང་མ་ལོ་དེ་འདྲས་བྱིན་མ་རེད་ཨེ། ངས་ཧ་གོ་ཡ་ལ་འདྲ་མི་འདུག་མང་ཆེ་སོ་སོས་ཀྱི་ད་མི་ཚེ་འདི་ནང་ལས་ཀ་བྱེད་དུས་ཙམ་པ་ནི་ཐོས་ཆོག་ཅིང་ཡོད་ར། འོ་དེ་བེད་སྤྱོད་བྱས། ཡ་ཡ། དེ་སྐད་ཆ་ཅིག་ཡོད་ས། དེ་ལས་ད་རྒྱལ་ནང་མི་ཆ་ཚང་ལོ་སྐད་ཆ་དྲིས་རེད། 你们那边玩手机少吗？书看得多吗？上车后、车上后等着车啥的都看书吗？ ཟེར་ཅིག་ལབ་ད། ད་འདི་ཟེར་བ་རེད། ཁོ་རང་གིས་ཟེར་ན་ང་ཚོའི་རྒྱལ་ནང་ད་ལྟ་བཤད་སྟངས་འགའ་ཤས་ཅིག་ཡོད་རེད་ད། ཁོ་ཚོས་ཟེར་ན་ཨ་ཡ་ཕྱི་རྒྱལ་གྱི་མི་གིས་ཁ་པར་རྩེ་གི་མ་རེད། ཁ་པར་རྩེ་ཡ་དགའ་པོ་ཡོད་མ་རེད་ལབ་དུས་རྐྱང་རྐྱང་བལྟས་བསྡད་ཀྱི་རེད་ས་ཆ་ག་པར་ཡིན་ནའི། ད་ང་ཚོའི་དེ་མི་ཆ་ཚང་མི་གཅིག་པོ་གིས་ཁ་པར་ལྟ་ཡ་དགའ་པོ་ཞེ་དྲག་ཡོད་རེད། དེ་འདྲ་ཅིག་བཤད་སྟངས་ཅིག་ཡོད་རེད་ད། དེ་དངོས་གནས་རེད་པས་ཟེར་བ་རེད། ངའི་གི་ཉམས་མྱོང་ཐོག་ནས་བཤད་ན་ད། སློབ་དེབ་ལྟ་མཁན་ཧང་སང་ཡ་མང་ཉུང་ངུ་ཉུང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 ་། ཕྱི་རྒྱལ་ཕྲུ་གུ་སློབ་དེབ་ལབ་ར་ཁོང་ཚོ་དཔེ་ཉོབ་འགྲོ་རེད་ཨ་མོ། ཅིག་དཔེ་དེབ་ལ་ཡ་དགའ་པོ་ཞེ་དྲག་ཡོད་མཁན་སློབ་གྲྭ་ཡིན་ན་མི་ལོ་བ་རེད་པ། ཡིན་ན་སྤྱིར་བཏང་ནས་བྱས་ན། ཁ་པར་རྩེ་མཁན་མང་པོ་ཞེ་དྲག་ཡོད་རེད། ད་ལྟ་དཔེ་དེབ་ཚང་མ་ལོ་དོ་ཡིན་ཏེ། ཨ་ནི་ཅིག་དྲ་རྒྱའི་སྒང་ལ་ང་ཚོ་ཅིག་འདྲ་པོ་འདྲ་པོ་རེད། ད་སློབ་གྲྭ་མང་ཆེ་ཡང་ཁ་ཤས་ཁ་ལོག་པའི་སློབ་གྲྭ་ཚར་སོང་ན་བྱེད་སྒོ་དང་འདྲ་མང་པོ་ཡོད་རེད་རེད་བ། ཡིན་ན་ལས་ཅིག་མིའི་བསམ་བློ་ཡ་ཨོ་ཁོང་ཚོ་ཁ་པར་རྩེ་མ་བསྡད་བྱས་པའི་ཕྱི་ལོགས་ལ་སྐྱིད་པོ་དང་བྱེད་སྒོ་མང་པོ་སྤེལ་ནི་འདྲ་འདྲ་ངས་བྱས་ན་ཁ་ལོག་པའི་ exaggerate བྱས་ཤག་ཡོད་མ་རེད་ཟེར་ཅིག་ད། ཡ་ཡ་ཡ་ཡ། ཅིག་འདུག་བ། སློབ་གྲྭ་ཚང་མ་འདྲ་པོ་འདྲ་པོ་རེད་ཤག་ར། ཚང་མ་ཁ་པར་བལྟས་ན་ལས་སོང་སློབ་གྲྭ་མིན་པ་བྱས། སློབ་གྲྭ་མིན་པ་བྱས་ཕྱི་ལོགས་ཀྱི་མི་དེ་ག་ག་འདྲ་རེད། སྤྱི་ཚོགས་སྒང་གི་མི་དེ་ག་ཁོང་ཚོ་ལས་དེ་འདྲ་རེད་པས། རང་དོ་སྣང་བྱུང་བས། སྤྱི་ཚོགས་ཀྱི་མི་བྱས་ན་ངས་བྱས་ན་ཁ་པར་དེ་ཨ་ཏིས་ཉུང་ང་། ཁོང་ཚོ་ལས་ཀ་དང་འབྲེལ་ཚར་སོང་ན་ནི་གཅིག་གི་ལས་རོགས་མཉམ་དུ་སྤོ་ལོ་རྒྱག་ག་ཕྱིན། ཡང་མིན་ན་རོགས་པ་རང་འབྲེལ་ཐུག་ཨ་ནི་དུས་ཚོད་དེ་གི་གཅིག་བྱེད་སྒོ་རང་འབྲེལ་བྱས་བྱས་སོ་སོ་དགའ་ཡག་གི་ལས་ཀ་རང་འབྲེལ་ཅིག་བྱས་བྱས་སྤོ་ལོ་རྒྱག་ཡིན་ན་རེད། ག་རེ་ཡིན་ན་ལས། ཏིས་ཉུང་གི་རེད། སློབ་གྲྭ་དང་ནང་ལོ་གཞོན་ནུ་དང་བསྡུར་ན། རེད། ཁོང་ཚོ་དེ་འདྲས་ང་ཚོ་དང་ག་རེ་གཅིག་ག་རེ་འདྲ་པོ་འདུག་ཟེར་ན། ཁོང་ཚོ་དེ་ང་དེ་མོ་ཨར་བན་ལ་འགྲོ་དུས་ཙམ་པ་དེ་ཁོང་ཚོ་སྤང་སྒང་དེ་ཉིན་མོ་འགྲོ་བསྡད་ཡ་དགའ་པོ་ཞེ་དྲག་འདུག་ག་རེ་ཟེར་ན། ཁོང་ཚོ་བི་གའི་གཟའ་མཇུག་བཟོ་ཅིག་དང་སོ་སོ་ངལ་གསོ་བརྒྱབ་པའི་དུས་དེ་སྤང་སྒང་དེ་མི་རྐྱང་རྐྱང་རེད་ཤག་དངོས་འབྲེལ་ང་ཚོ་བོད་ལ་སླེབས་པ་དང་བཟོ་ཅིག་འདུག་ང་ཚོ་བོད་ཡིན་ན་ད་བོད་རིགས་ས་དེ་སྤང་མཐོང་བ་རེད་བ། འགྲོ་ཐུབ་མ་རེད་བ། ཉི་མ་ཡག་པོ་ཅིག་དང་སྤང་ཅིག་ཡོད་ན་བི་གའི་བསྡད་བསྡད་པ་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད་ཤག་ཁོ་ཚོ་བི་གའི་བསྡད་ཡ་ ང་ལས་དགའ་པོ་ཞེ་དྲག་སྤང་སྒང་ལ་ཡ་ཉིན་མོ་སྤྲོད་ཡ་དགའ་པོ་ཞེ་དྲག་ཡོང་། ང་དང་ངའི་རོགས་པོ་ཕྱི་ལོགས་ཉིན་མོ་བསྟན་ར་ཨ་མོ་ལམ་སང་སྤང་སྒང་ཉལ་ག་ཕྱིན་ཉིན་མོ་སྤྲོད་བྱས་ཏེ། ངས་བྱས་ན་དེའི་གཞན་པའི་ཅིག་ག་རེ་ཟེར་ན་མི་རིགས་དཀར་པོ་དེ་ཚོ་པགས་པ་ནག་རུ་བཟོ་ཡ་ལ་ཡ་དགའ་པོ་ཞེ་དྲག་འདུག་བ། རེད་ཤག་རེད་ཤག་རེད་ཤག་གཅིག་འོ་དེ་ཡིན་གྱི་རེད། གཅིག་འོ་དེ་ཡིན་གྱི་རེད། ཁོང་ཚོ་ནག་པོ་ལ་དགའ་པོ་ཞེ་དྲག་ཡོད་རེད་ཟེར། ཁོང་ཚོ་ག་འདྲ་ལབ་དགོས་རེད། ཉི་མ་སྤྲོ་བསྡད་ཡ་དེ་སོ་སོ་ནག་རུ་བཟོ་ཡ་ཅིག་མེད་པས། ནག་རུ་བཏང་བྱས། ཨོ་ཨོ། ནག་རུ་བཏང་ཡ་ཆེད་དུ་རེད་ཟེར། དེ་ཐང་གི་པགས་པའི་ཚོན་ཁྲ་ལབ་བྱས། རེད་རེད་རེད། ཟེར་གི་ཟེར་གི་ཟེར་གི། སྤྱན་གང་ཁོང་ཚོ་ལོ་ཆུང་ཆུང་ལས་དེ་འདྲ་རེད་ཤག་རེད་པས། ལོ་ཆུང་ཆུང་ལས་དེ་ལ་དགའ་པོ་འདུག་རེད་པས། ནག་པོ་བཟོ་ཡ་ལ་དགའ་པོ་འདུག་ལོ་ཆུང་ཆུང་ནག་པོ་བཟོ་ཡ་དགའ་པོ་འདུག་ཁོང་ཚོ་ཉི་མས་བཟོད་མ་ཐུབ་ན། ཆ་ཚང་ལོ་དེ་འདྲ་རེད་ཤག་ག་རེ་ཕ་སི་ལི་ཊི་འདྲ་ཆེད་མངགས་ཁོང་ཚོས་གཟུགས་སྒང་ཅིག་ཚོན་ཁྲ་བཟོ་བཅུག་ཨ་ནི་ནང་ལོགས་གློག་གིས་སྤྲོད། ཨ་ནི་དེ་ནས་ནང་ལས་སོང་གཟུགས་པོ་བཀྲུས་པ་ཨ་ནི་ཅིག་པགས་པ་ནག་རུ་བཏང་བྱས། རེད། ཡིན་ད་ཡང་རྒྱལ་ནང་ལ་འདིར་ད་ག་རྒྱལ་ནང་ལ་དཀར་པོ་ལ་དགའ་ཅིག་རེད། རྒྱལ་ནང་དཀར་པོ་ལ་དགའ་ཅིག་རེད། དངོས་འབྲེལ། རྒྱལ་ནང་ལ་ཡང་དཀར་རྐྱང་དགོས་རེད། ནག་པོ་ནག་པོ་བྱས་ཙང་བྱུང་ཡོང་མ་རེད། དཀར་རྐྱང་དགོས་རེད་ཁོང་ཚོ། འདུག་ང་ལྷ་ས་ཚུར་ལོག་ཡོང་ར། གང་ཞིག་ཚང་མས་ང་དཀར་པོ་ར་མཐོང་གི་མེད་འགྲོ། ཨ་ནི་དཀར་པོ་རེད་ལབ་ན། བསྟོད་བསྔགས་བཏང་པའི་ཁོངས་གཏོགས་ཕྱིན་བྱས་ཚང་མས་ཨོ་དཀར་པོ་ཞེ་དྲག་འདུག་ལབ་ར། དུ་བ་སླེབས་ར་དཀར་པོ་ཞེ་དྲག་འདུག་ལབ་ར། སེམས་སྐྱོ་ཨ་འདྲ་ཞིག་གིས་ཨོ་དཀར་པོ་ཞེ་དྲག་འདུག་མིག་ཆུ་བཏང་ཡག་ཁོ་ར། ཐབས་སྐྱོ་ལ། ཐབས་སྐྱོ་ལ། ང་དཀར་པོ་ཡིན་ན་ཉི་མ་མ་བཏང་པའི་རྟགས་རེད་ལབ་བྱས། རེད། ད་འདི་ཁོང་ཚོ་གི་ལྟ་སྟངས་ཐོག་ནས་ཁྱད་པར་ཤུགས་ཆེན་པོ་ཅིག་རེད་བ། 那边工作卷吗 ཟེར། ད་ལས་ཀ་ཐོག་ལ་བཤད་འོ་མ་རེད་རེད་བ། སྤྱིར་བཏང་ལས་ཀ་ཐོག་ལ་ད་ཕ་གིར་ལྷོད་ལྷོད་རེད། དངུལ་ག་ཚོད་རག་གི་ཡོད་མེད་ད་ཧ་གོ་མེད། དེ་ལས་ལྷོད་ལྷོད་རེད། དངོས་གནས་རང་རེད། ལྷོད་ལྷོད་རང་རེད། ལས་ཀ་ཐོག་ལ་ཡིན་ན་ཆུ་ཚོད་8ལས་བྱེད་ཡ་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་བཤད་ན་ཁོང་ཚོ་ཕ་གིར་ཆུ་ཚོད་8རྐྱང་རྐྱང་རེད་བ། ཆུ་ཚོད་8གཟའ་མཇུག་གི་ངལ་གསོ་བྱེད། ལས་ཀ་ཐོག་ལ་དཀའ་ལས་ཁག་སུ་ཡོད་མ་རེད། ད་སོ་སོ་དངུལ་མང་ཉུང་གི་ཁྱད་པར་ཅིག་རེད་བ། དུ་ལས་ཀ་ཐོལ་པ་བྱེད་པ་ཆ་བཞག་ན་གླ་ཆ་ཐོལ་པ་སྤྲད་རེད། རེད་རེད་རེད། གླ་ཆ་མང་པོ་སྤྲད་ཀྱི་རེད་ཟེར། ཁོང་ཚོ་ཕ་གིར་ལས་ཀ་མང་པོ་བྱས་པ་རེད་བ། 是不是慢节奏生活 ཟེར། ད་རྟག་པར་སྤང་སྒང་དེ་ཉལ་བསྡད་བྱས་ཉི་མ་འགྲོ་ཡག་འདུག་ཟེར་ན་ད་100%ལྷོད་པོ་རེད་བ། དགའ་པོ་རེད་བ། ག་རེ་ཟེར་ན་རང་དེ་ནང་སར་སླེབས་དུས་ཙམ་པ་རང་མཐོང་གི་འདུག་བས། བི་ཀའི་སྤང་གང་དེ་ཉལ་ནས་དེ་འདྲ་མང་པོ་མཐོང་གི་འདུག་ཡོད་མ་རེད། མི་ཚང་མ་ལོ་བི་ཀའི་གཉེར་ལ་ཞོགས་ཀས་ལ་ལས་ཀ་ཕྱིན་དགོང་དག་མ་དཀའ་ལས་ཀྱི་ཉལ་དེ་འདྲ་རྐྱང་རྐྱང་རེད། 那么创业家那么多，原因不是看书吗？你们怎么理解呢？ ཟེར། རང་སྐད་ཅིག་ལ་ད། ཁོ་རང་གི་སྐད་ཅིག་དེ་ལ། 那么创业家那么多，原因不是 看书吗？你们怎么理解呢？ ཟེར། ད་ཨ་ལེ་ཅི་ཅོ་ནང་གི་ལན་རྒྱབ་ད། རང་གི་དྲི་བ་དེ་མོ་རང་གིས་གོ་བ་ལེན་ཐུབ་ཀྱི་རྒྱུ་མ་རེད། ག་རེ་ཟེར་ན་ད་ངས་གོ་བ་ལེན་ཐུབ་ཀྱི་རང་གི་ག་རེ་བཤད་ཀྱི་ཡོད་མེད། ལས་གཏོད་པ་མང་པོ་ཡོད་ཡ་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ཚོ་གི་ཁོར་ཡུག་དེ་ག་རེ་བསྐྲུན་དགོས་རེད་ཟེར་ན། ཨོ་རང་ལས་གཏོད་བྱེད་བཅུག་ཡ་ཅིག་དང་རང་ལས་གཏོད་ལ་རྒྱབ་སྐྱོར་ཡོད་ས་ཁོར་ཡུག་དེ་འདྲ་ཅིག་བསྐྲུན་བྱས་ལས་གཏོད་པ་མང་པོ་བྱུང་དགོས་རེད། ཁོ་བསླབ་དེབ་ལྟ་དང་འབྲེལ་བ་ཡོད་མ་རེད། དངོས་གནས་ཟེར་གི་ཡོད་ད། དཀའ་ལས་ཁག་པོ་རེད་གྲོགས་པོ། དངོས་འབྲེལ་ཟེར་གི་ཡོད། ངས་ང་ད་བར་དུ་ང་རེ་བ་ང་ལོ་23ཡིན། ང་རེ་ག་ཆོས་བཟང་ལོ་23ཡིན། ཆུང་དུས་ནས་བྱས་ད་བར་དུ་ལོ་དཔེ་ཀློག་མང་པོ་བྱས་ཡོད། མ་ས་ཆ་མ་སོང་རོ་ད་དུང་འདི་ཟེར། ད་ཡར་རྒྱས་འགྲོ་རེད། ཡར་རྒྱས་ལ་འགྲོ་རེད་བ། ཡར་འགྲོ་རེད། མི་ཚེ་དེ་སོ་སོའི་རིག་གནས་སྦྱང་དཔེ་ཀློག་བྱས་སོ་སོ་ཡར་རྒྱས་འགྲོ་རེད། ཡིན་ནའི་ལས་གཏོད་ཅིག་ཆགས་ཐུབ་རེད། བྱེད་ཡས་ཅིག་ཆགས་ཐུབ་རེད་ཟེར་ན་创业者ཅིག་ཆགས་ཐུབ་རེད་ཟེར་ན་དེ་ཤེས་ཀྱི་མ་རེད། ངོ་ཤེས་ཀྱི་མ་རེད། ཁོ་ཆ་རྐྱེན་མང་པོ་ཅིག་འཛོམས་དགོས་རེད། ཆ་རྐྱེན་དེ་གཅིག་པོ་མ་རེད། ཆ་རྐྱེན་དེ་གཅིག་པོ་མ་རེད། 对对。哦，墨尔本是上次那现在是什么样？墨尔本吧，墨尔本从之前的开始那里面， 哦，从最近 是对， 从最近那边点出去，点出去。 之前那里，你自然的可能比较可能先呢，平常你是开始是拉啥，然后可能要开始，这些平时这个没想啥来说，你这种天气了，我们不大会呢，所以呢，天气基本上是不是开始上呢，考现在的墨尔本说嘛，就是考现在的这个，其实这些呢，并不，你也去北，跟从那些呢，因为是不是好像是开始不是开始那个，哎呀，考起来。 这种看法了，对不对？这样的能力，能力那拉，那拉，说说，这个路上去了，大家讲的准备呢，拉，你这同行结果，你从那过了，谁让马出来的？三十块钱的，然后有一年，一年的，这个澳洲的，一年的，才放的，看他工大，才拿工的，谁拿马全部写，说说，拿给大家学，你们光给什么的，我们给什么的，说到西藏老师，啊，讲你看，啊，两年一，两年一，可是拿你们这种语言，我们那个 Gold Coast 黄金海岸的，注意什么的，那才拿不了，才拿我觉得中间这些，那边才拿那个些多，才拿那个些多，那个些多，我觉得这边我们这些，那你也不会。哦，对对对对对对对，对那对那对对对对，他清楚清楚，因为我们说，他们也不会说，他们都，你从哪里来的？我的才拿工嘛，全大，可是才拿工就行了。 当然对电脑里能做电价也不会了吧？对电脑去做，可以电价也不会了，那么是那我觉得怎么从哪用嘛？我这钱是那我条件的，但懂这个吧？是他那个咱们懂这个，你清楚对吧？是那我大把条件是吧？他你经济是我这样子去对吧？大把条件的，他条件啥条件不了的，你看到那个是那我忙条件不了，是小的，是吧？是那我大把那钱，这个企业是做这个，有那个可以的，然后的，对吧？有那个清楚，对，我那那是把罗的，捐钱出嘛的，就是， 是， 但你那边给起来了，给起来了，是不是？有什么人想租房子呢？一定要中介吗？我想帮他看看房子，也不知道怎么看。 但是我现在有点想要学一下，看看这个创业这样，我现在工作给自己，那个完全就有点 Airbnb 上去打，咱们这里，中介可就是让我赚钱嘛。 这个你跟我打的这种规矩了，我们都跟他说的。 中介我想吧。 是这样。你当他的年轻的个特别有的，让个车道的这个车道的工作，给你这有车车车里面车有了，工作忙不过，工作人家忙不过的，这个开始对了，这个嘛要是他去的，然后他。 可是我这个忙不没干这个，或者看不清印度，印度看不清印度的叫啥？ 对对对。 对对对，这个没点用用处，这个对对。啊，还有多，今天给大家介绍有，是的，介绍，可是杨来介绍那个前台来说，前台不电话上介绍。然后我们车间的这个人就先对吧？然后是谁现在我就买的，是他的，找过来就先对。 是是是，那我就知道我介绍我现在才送。然后我把做车就开始呢，他们上面已经有点这边那个是开始过来有我的事情。啊，来，那那之前我来了要去了，那个冲击，他们电视呢，现在来来不你说这个冲击车有质量。 甚至可以知道那些那些他的冲击的那个那个是他可可我们的， 这个这个给他们就去， 给他给给没讲这些，你用多少的事情？ 是是是，那叔叔可以吧？什么？叔叔什么可以？ 什么？他的可以去买个美女的。 那得三千块钱帮你处理啥了吧？我们现在你也考虑了没？你也考虑了的，可能什么工作价钱的钱不对？ 是，澳大利亚的落大钱，这地方可能有的地方两千多，有的地方两千多个这种东西，特别是你在那，有的地方你考虑了，好像嘛，这个这个嘛，不就上去。 真正都对吧？你那个做起来的，那个，抓不下多，他的地方是多少钱？你，那这个连同这下多，那个这个地方才是呢，那澳大利亚个开始有这个什么样的，都都，都是落样的了，是不是？ 是是是是。特别两个地方是吧？那那那那他们有的中国嘛，那有的地方去，可能就是有的地方去，应该这个嘛的。 你的年纪也这样。 看他有的地方，有的地方就是那多，有的地方就是，我都给打打打的统计，你你说这个些了，当然澳大利亚现在工作拉上去嘛，不同的吧，工作去嘛的，差点不多的，千不多的嘛，工作些了有的地方，工作个一些区路个缺乏的，讨论的 box 的，不需要自己的，有的人想到是我的，啊，对不起，大家来说，都有在三年，天早上你把电话，你这个上路家里的嘛， 你好，你好，我马上给个他们这里。 哦，是是是，那家里的。